ང་ཚོ་ཡང་འགོ་འཛིན། དེ་ནས་ད་གི་འཇིག་རྟེན་གྱི་ད་གི་ཕྱི་འཇིག་རྟེན་གྱི་ཆགས་ཚུལ། དེ་ནས་ནང་ཚེ་སྲོག་གི་བྱུང་ཚུལ། གསང་བ་སེམས་ཀྱི་གནས་ཚུལ་གསུམ་ཡོད་ནི་ནང་གི་དང་པོ་དེ་ཕྱི་འཇིག་རྟེན་གྱི་ཆགས་ཚུལ་ཟེར་གྱི་དེ་རེད། དེ་ནས་ཕྱི་འཇིག་རྟེན་གྱི་ཆགས་ཚུལ་གྱི་ནང་ནས་དེ་ཁ་སང་གོང་དུ་དེ་ནས་དེའི་ཁ་དོག་གི་སྐོར། འོ་དེ་བྱ་ཁ་ཚང་མ་ཁ་དོག་ཟེར་གྱི་དེ་མེད་པ་ཡིན་ཚུལ་གྱི་སྐོར་དུ་བཤད་ནི་རེད། དེ་ནས་ད་དེའི་འོག་ལ་སྒྲ་གི་སྐོར་བྲིས་འདུག་སྒྲ་སྐོར། སྒྲ་དེ་ནི་ད་ཡང་རྣ་བའི་ནང་ལ་གྲག་གི་འདུག་གི་སྒྲ་ཟེར་གྱི་འདི་གང་འདྲ་ཟིག་རེད་ཟེར་བཤད་ཡོང་དུས། ཡང་ད་དེའི་དོན་འདི་ད་ན་ནིང་ཆོས་ཁྲིད་ཀྱི་སྐབས་སུ་ད་ཡང་ཅིག་བཤད་བཤད་ད། ད་ཆི་རེད་ཟེར་ན་སྒྲ་ཟེར་གྱི་འདི་ད་ང་ཚོ་མངོན་པ་གི་ནང་ན་ཡིན་ན། སྒྲ་ཟེར་གྱི་འདི་དེ་ནི་དངོས་པོ་ཡོད་པ་བེམ་པོ། དེ་རྡུལ་དུ་གྲུབ་པ་དེ་མོ་ཟིག་ཡིན་གྱི་ད། དེ་འཕྲོ་དུ་སྒྲ་ལ་རྒྱུན་མེད། དེ་རྒྱུན་མེད་ཀྱི་དུ། དཔེར་ན་དྲིལ་བུ་ལ་སོགས་པ་ལས་སྐད་ཅིག་དང་པོ་རེ་རེ་རེ་མར་དུ་ཡོང་དགོས་ནི། དཔེར་ན་དྲིལ་བུ་ལ་སྒྲ་གྲགས་བཞིན་དུ། ལག་པ་གི་དྲིལ་བུ་དག་བསྡམས་བཞག་ན་སྒྲ་མེད་འགྱོ་འདྲི་དག་དེའི་རྒྱུ་མཚན་གྱིས་སྒྲ་ལ་རྒྱུན་མེད་དག་སྒྲ་ཟེར་གྱི་ཟིག་ཡོད་ཟིག་ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱི་བཤད་ལུགས་ལྟར་ན། དེ་འདྲའི་བཤད་གོ་ནས་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། དེ་ནས་དེ་ད་འོ་ན་ཚན་རིག་གི་སྒོ་ནས་བཤད་ན་སྒྲ་ཟེར་གྱི་ཡོད་ཁི་ད་མ་ཁི་ཟེར་ན། འོ་ཡ། ད་ཡང་སྒྲ་ཟེར་གྱི་ཡོད་ནི་མ་རེད་ཟེར་ཡང་དེ་བཤད་གོ་ནི་རེད། ད་ཕྱི་རོལ་ན་སྒྲ་ཟེར་གྱི་འཇིག་རྟེན་གྱི་ཁམས་ལ་དངོས་པོ་རྣམས་ཀྱི་ནང་ལ་སྒྲ་ཟེར་གྱི་དངོས་པོ་ཟིག་རྩ་བ་ནས་ཡོད་ནི་མ་རེད་ཟེར་འདྲི་ད། སྒྲ་ཟེར་གྱི་དངོས་པོ་ཟིག་དག་གཞི་ནས་དག་གྲུབ་ཡོད་ནི་མ་རེད་ཟེར། སྒྲ་ཟེར་གྱི་དག་དཔེར་ན་ཁ་སང་ཁ་ཉིན་དག་གོང་དུ་བཤད་པའི་དག་ཁ་དོག་དང་འདྲ་འདྲ་རེད། ཁ་དོག་ཡིན་ན་དག་ད་རང་རང་སོ་སོ་གི་དེ་ནས་མིག་བརྒྱུད་ནས་དེ་ནས་ཀླད་པའི་ནང་ལ་དག་ད་རི་མོ་ཟིག་དེ་ནས་ཤར་ནི་ཙམ་ཟིག་རེད་མ་གཏོགས་པ་ཕྱི་རོལ་ན་ཁ་དོག་ཟེར་གྱི་ཟིག་མེད་ཟེར་ནས་བཤད་པ་བཤད་ཚར་ནི་རེད་པ་གོང་ན། དེ་ནས་དེ་དང་འདྲ་བ་ཞིག་ནས་དེ་ནས་དག་ད་སྒྲ་ཟེར་གྱི་ཟིག་ཡང་དག་རྩ་བ་ནས་ཡོད་ནི་མ་རེད། དེ་བ་ད་ལོ་དེ་བརྒྱ་ཕྲག་ཁ་ཤས་ཀྱི་དེ་གོང་ལ་དེ་ནས་ནུབ་ཕྱོགས་ཀྱི་དེ་མཚན་ཉིད་རིག་པ་དངོས་གཙོ་སྨྲ་བ་དང་སེམས་གཙོ་སྨྲ་བ་གཉིས་ཀྱི་ནི་རྩོད་པ་བརྒྱབ་པ་ནི་རེད། ད་རྩོད་པ་བརྒྱབ་པ་དེ་ཆི་ཟིག་གི་དེ་རྩོད་པ་བརྒྱབ་ཟིག་ཟེར་ན། དཔེ་ཟིག་བཞག་ནི་ཡིན་ན་དེ་ད་ས་ཆ་དེ་ནས་ནགས་ཚལ་ཟིག་གི་དེ་ནང་ལ། འོ་དེ་ད་མི་རྩ་བ་ནས་མེད། མི་ཡང་མེད། རི་དྭགས་ཡང་མེད། སུ་གཅིག་ཀྱང་སེམས་ཅན་གཅིག་ཀྱང་མེད་ས། སྲོག་ཆགས་གཅིག་ཀྱང་མེད་ས་གི་དེ་འདྲའི་གི་དེ་ནས་ནགས་ཚལ་ཟིག་གི་ནང་ལ། དེ་ནས་ནགས་ཆེན་པོ་ཤིང་སྡོང་ཆེན་པོ་ཟིག་དེ་ལོག་སོང་ནས་ཐང་ལ་ཞིག་བརྒྱབ་བཞག་ན། འོ་ཡ། ད་སྒྲ་ཡོད་ཟེར་གྱི་རེད་མེད་ཟེར་གྱི་རེད། རྣམ་པ་ཆེ་གི་བསམ་ན། ཤིང་སྡོང་ཆེན་པོ་ཟིག་ལོག་གི་ཀྱང་ཐང་ཅིག་བརྒྱབ་བཞག་ན། ཡོད་ཟེར་གྱི་རེད་ཟེར། ལ་ལས་ཡོད་ཟེར་གྱི་རེད་ཟེར། ལ་ལས་མེད་ཟེར་གྱི་རེད་ཟེར། ཨ་ཡ། ད་ཡང་ན་དེ་བཞིན་དུ་དཔེར་ན། རེད་བ། དེ་བཞིན་དུ་དཔེར་ན་དེ་ནས་དེ་ང་ཆ་ག་ད་ལྟ་འདིའི་ནང་ལ་ཚང་མ་འདིའི་ནང་ལ་ཡོད་འདྲ། དེ་འཕྲོ་ཚང་མ་ནང་ནས་དེ་འདི་ཁང་པ་དེའི་ནང་ནས་ཚང་མ་ཕྱི་སོ་མ་རེད་དེ་བུད་སོང་ན། ང་ཆ་ག་མྱི་ཚང་མ་ཁང་པ་དེའི་ནང་ནས་ཕྱི་སོ་བུད་སོང་ན། འདིའི་ནང་ལ་མྱི་གཅིག་ཀྱང་མེད་པའི་སྐབས་སུ། ཡ་དེ་གློག་དེ་དག་ཆད་ཀྱང་འདི་ནས་ཐང་ལ་ཞིག་བརྒྱབ་བཞག་ན། དེ་དུས་སྒྲ་ཡོད་ཟེར་གྱི་མེད་ཟེར་གྱི་རེད། ཨ་ཧོ། ད་ནོར་གི་ཡོད་ནི་རེད་གོ། ད་སྒྲ་ཡོད་ནི་མ་རེད་ཟེར་ཡོད་ནི་རེད། དེ་དུས་སྒྲ་ཡོད་ནི་མ་རེད་ཟེར། ཨ་ཡ། དེ་ནི་དེ་དུས་སྒྲ་མེད་པའི་རྒྱུ་མཚན་དེ་ཆི་རེད་གོ། དེ་དུས་ཉན་མཁན་མེད་ནི་རེད་ནི་མ། ཉན་བྱའི་སྒྲ་ད་ལས་ཡོད། དེ་གི་དེ་ཉན་པ་པོ་ཡོད་ནི་མ་རེད། དེ་གི་ཟེར་ན་ཆོག་གི་མ་གཏོགས་པ་ཉན་བྱའི་སྒྲ་ཡོད་བ་ཟེར་ན། ཨོ་ཉན་བྱའི་སྒྲ་ཟེར་གྱི་དེ་ཉན་པ་པོ་ལ་དེ་གི་ལྟོས་ནས་བཞག་ནི་རེད་མ་གཏོགས་པ། དེ་ནས་དེ་གི་འདི་ཉན་བྱའི་སྒྲ་ཟེར་ཕྱི་རོལ་ན་དེ་ནས་དྲི་མ་ཟིག་དེ་རྩ་བ་ནས་ཡོད་ནི་མ་རེད་ཟེར་འདྲ་ཁར་སང་གི་ཟེར་ན། དེ་ནས་ད་ལྟ་ན་མེད་ན་ད་ཆི་ཟིག་རེད། དེ་གི་སྒྲ་ཟེར་རྒྱུ་ཆི་ཟིག་རེད་ཟེར་ན། ད་འདིའི་རི་མོ་འདི་ལ་དེ་གི་བལྟས་ན་གོ་ནི་རེད། དེ་གི་འདི། གཞི་དཀར་པོ་འདིའི་ཐོག་ལ་དེ་ནས་ནག་པོ་དེ་གི་ཚག་ཚག་དེ་འདྲ་མོ་ཟིག་ཡོད་ཀྱི་དེ་ཆི་རེད་ཟེར་ན། ནག་པོ་ཚག་ཚག་དེ་ཚོ་མཁའ་དབུགས་རེད། མཁའ་དབུགས་དབུགས་དེ་རེད། དེ་ནས་དེ་གི་ད་དེ་ན་སྒྲ་ཟེར་གྱི་དེ་ཆི་མོ་འདྲ་ཟིག་གི་སྒོ་ནས་དེ་གི་ཡོང་གི་ཡོད་ནི་རེད་ཟེར་དེ་ནས་བཤད་ན། ད་ཡང་དེ་ཡང་དེ་གི་ཁ་སང་གི་ཉིན་གཅིག་གོང་ལ་བཤད་པ་ལྟར་དེ་རེད། ཡང་འདི་ཡང་ཅིག་ཨེ་ཡིན་ན་མི་ཡིན་ན་དེ་མོ་བསམ་དགོས་ནི་མ་རེད། ད་དེ་གི་དེ་གི་ད་རེས་དེ་རིགས་པས་གཏན་ལ་ཕབ་ནས་ལག་ལེན་ན་བསྟར་བའི་ད་ལྟ་དེ་གི་ཁ་པར་ད་དེ་གི་བརྙན་འཕྲིན་ད་འདི་ཚོ་ཚང་མ་ཡོངས་སུ་རྫོགས་པ་རིགས་པའི་གཞུང་ལུགས་དེ་གི་ནི་ལག་ལེན་ན་བསྟར་བའི་འགྱོ་བོ་ནི་རེད། དེ་གི་ཐོག་མར་དེ་གི་རིགས་པའི་སྒོ་ནས་གཏན་ལ་ཕབ། དེ་ནས་ཚོད་ལྟ་བྱས། དེ་གི་ཚོད་ལྟ་བྱས་ནས་མ་ཚད་འཚོ་བའི་ནང་ལག་ལེན་ན་བཀོལ་ནས་འགྱོ་བོ་ནི་རེད། དེ་འདི་དེ་ང་ཞིག་གིས་རང་ཨ་ཀ་ཞིག་ཟེར་ན་ཅིག་དེ་རྟགས་གྲུབ་མ་གྲུབ། ཁྱབ་པ་གྲུབ་མ་གྲུབ། མྱི་གཉིས་ཀྱི་བསམ་བློ་ཟིག་བཏང་ན་འདྲ་དེ་ཡིན་ནི་མ། འཚོ་བའི་ནང་ལ་དངོས་སུ་བཀོལ་སྤྱོད་དེ་འགྱོ་བོ་འདྲ། དེ་ཟིག་གི་ད་གང་འདྲ་ཟིག་རེད་ཟེར་ནས་ན། དཔེར་ན་འདིའི་སྒྲ་འདི། ཧ་ད་ན་དག་ལྕགས་འདྲ་ར་དག་ཡོད་ཀྱི། དེ་དེའི་ཐོག་ནས་དག་སྒྲ་ཅིག་བཀྱག་ན་འདིའི་རི་མོ་འདིའི་ཐོག་ལ་ར། ཨོ་ཡ། ད་འདི་དཔེར་ན་ལྕགས་འདྲ་ཟིག་ཡོད་ཀྱི། དེའི་ཐོག་ལ་དག་རྡོ་འདྲ་ཤིང་འདྲ་ཅིག་བརྒྱབ་པའི་ཀྱང་རུང་དག་སྒྲ་སང་སང་དེ་མོ་ཟིག་གྲག་ན། དེ་ནས་དག་དེའི་སྒྲ་དེ་དག་ད་ཆི་འདྲ་རེད། དག་སྒྲ་ཟིག་སྐྱོ་བོ་ཆི་རིགས་ཡོད་ནི་རེད་ཟེར་ན། དོན་དངོས་པོ་གི་ཐོག་ལ་དག་དོན་དངོས་པོའི་ཐོག་ན་ཡོད་ནི་ངོ་མ་བོ་དེ་ཆི་ཟིག་རེད་ཟེར་ན། དག་ད་སྒྲ་དེ་གཅིག་བརྒྱབ་བཞག་དུས་དེ། དེའི་སྒྲ་གི་ཉེ་འཁོར་ན་མཁའ་དབུགས་དེ་ཡོད་ནི་རེད། མཁའ་དབུགས་དེ་ང་ཞིག་ཁ་སང་གི་ཉིན་བཤད་ནས་ན། གནམ་གྲུ་ཆེན་པོ་དེ་མོ་གནམ་མ་བཀྱག་འགྱོ་སྐྱིད་པོ་དེ་མཁའ་དབུགས་གི་བཀྱག་འགྱོ་ཡོད་ནི་རེད། ང་ཞིག་གི་འདི་ཉེ་འཁོར་དེ་ན་ཚང་མ་ལ་དག་མཁའ་དབུགས་དེ་ཧ་ར་ཁྱབ་བསྡད་ཡོད་ནི་རེད། ད་དེ་ཡིན་དུས་དེ། དཔེར་ན་པི་ཝང་གི་རྒྱུད་ལྟ་བུ་ཟིག་ཁ་ཅིག་ད་པི་ཝང་གི་རྒྱུད་ལ་ལག་པ་གི་མ་རེག་གི་དེ་ནས་ཁོ་རང་དེ་ནས་བསྡད་བསྡད་ཡོད་དུས་དེ། དེ་ནས་དེ་པི་ཝང་གི་རྒྱུད་དེ་དེ་ནས་གཡོ་འགུལ་ཡོད་ནི་མ་རེད། མ་ཡོད་དུས་པི་ཝང་གི་རྒྱུད་གི་དེ་ནས་ཉེ་འཁོར་ལ་ཡོད་པའི་དེ་མཁའ་དབུགས་དེ་ཚོ་ཚང་མ་འཇམ་པོ་ཡིས་དེ་བསྡད་བསྡད་ཡོད་ནི་རེད། དེ་ནས་ད་གལ་ཏེ་པི་ཝང་གི་རྒྱུད་ལ་ལག་པ་གཅིག་དེ་ནས་རེག་བཞག་ན་དེ་པི་ཝང་གི་རྒྱུད་དེ་འདར་ཡོང་ག་དེ། དེ་ནས་པི་ཝང་གི་རྒྱུད་དེ་འདར་ཡོང་དུས་ང་ཞིག་གིས་མྱིག་གིས་པི་ཝང་གི་རྒྱུད་འདར་གྱི་དེ་རིག་ནི་རེད། རྣ་བའི་ནང་ཅིག་གོ་སོང་རེད། དེ་ཡིན་དུས་འདིའི་སྒྲ་དེ་ཐ་དེ་འདར་གོ་ནི་དེ་ནས་བྱུང་ནི་རེད་བསམ་པའི་ང་ཞིག་གིས་དེ་བསམ་གོ་ནི་རེད། དེ་གི་ད་ངོ་མ་བོ་དོན་གི་ཐོག་ལ་ཆི་ཟིག་དེ་གི་འབྱུང་ནི་རེད་ཟེར་ན། དེ་གི་ད་ལག་པ་གི་དེ་ནས་པི་ཝང་གི་རྒྱུད་ལ་གཅིག་དེ་ནས་དེ་གི་འདི་རིགས་བརྒྱབ་པའི་ད་ནི་འདར་ག་བཞུགས་དུས་དེ། དོན་དངོས་པོའི་ཐོག་ལ་ཆི་ཟིག་འབྱུང་ནི་རེད་ཟེར་ན། འདི་རེད། འདི་ན་ནག་ནག་པོ་ཏག་ཏག་ཡོད་ཀྱི་དེ་དེ་གི་ད་ཧ་ར་འདི་རིགས་དེ་གི་འདི་རླབས་འགྱོ་རྒྱུ་རྡོ་ཆུ་ནང་རྡོ་འཕངས་དུས་དེ་གི་ད་འདི་རིགས་རླབས་ཧ་ར་ཧ་ར་འགྱོ་བ་དེ་འདྲ་ཟིག་འགྱོ་བ་ཁ། དེ་འདྲ་ཟིག་གི་དཔེར་ན་ཆུ་ནང་རྡོ་གཅིག་བརྒྱབ་བཞག་ན། དེ་ནས་རླབས་དེ་གི་ཧ་ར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 ་དེ་རིགས་འགྱོ་བ་དེ་དང་འདྲ་བོ་ཟིག་གི་ནི། ད་དཔེར་ན་དེ་གི་པི་ཝང་གི་རྒྱུད་ལ་དེ་གི་མཛུབ་གཅིག་ཁུག་བཞག་ན་ཆུ་ནང་རྡོ་བརྒྱབ་ནི་འདྲ་འདྲ། ད་རེས་ཀྱི་ཆུ་དག་མྱིག་གིས་རིག་ནི་རེད། མཁའ་དབུགས་དག་མྱིག་གིས་རིག་རྒྱུ་ནི་མ་ར། ཆུ་མྱིག་གིས་རིག་རྒྱུ་དེ་དེ་གི་ཆུ་ནང་རྡོ་འཕངས་བཞག་ན་རླབས་དེ་རིགས་ཧ་ར་ཧ་ར་འགྱོ་ནི་བོ་མྱིག་གིས་རིག་ནི་རེད། དེ་གི་དེ་མཁའ་དབུགས་ཡང་དེ་གི་ཆུ་དང་འདྲ་འདྲ་ཨ་ན་མ་ན་རེད། དེ་གི་འདི་ན་ཚང་མ་མཁའ་དབུགས་གང་ཡོད་བསྡད་ཡོད་ནི་རེད། དེ་གི་མྱིག་གིས་རིག་རྒྱུ་ནི་མ་རེད། ཡིན་ནའང་དེ་གི་ད་པི་ཝང་གི་སྒྲ་ལ་དེ་གི་མཛུབ་གཅིག་གི་རྒྱུད་ལ་མཛུབ་གཅིག་ཁུག་དུས་དེ་ནས་དེ་གི་ད་ཉིན་དེ་པི་ཝང་གི་སྒྲ་དེ་འདར་བཞག་ནི་རྒྱུ་མཚན་གི་དེ་ཉེ་འཁོར་ན་ཡོད་ནི། དེ་གི་ད་འདི་མཁའ་དབུགས་དེ་བྱ་ག་དེ་དཀྲུག་བཞག་དཀྲུག་དུས་དེ་གི་ཆུ་ནང་རྡོ་འཕངས་ན་ཨ་ན་མ་ན་འདི་རིགས་ཧ་ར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 ་སོང་ནས། དེ་ནས་ད་མཐའ་གཞུག་སྔ་མ་ལ་དེ་གི་མི་རྣམས་ཀྱི་དེ་གི་རྣ་བ་གི་ནང་ལ། དེ་ནས་དེ་གི་དེ་རྣ་བའི་རྣ་སྐྱི་ཟེར་ཨ་ན་མ་ན་རྔ་ཟེར་འདྲ་ཟིག་ཡོད་ཁ། ང་ཞིག་གི་རྣ་བའི་དབང་པོ་ཤིང་ཅོ་གི་མཛེ་རོ་སྐྱེས་པ་ལྟ་བུ་ཟིག་གི་དེ་འདྲ་བོ་ཅིག་ལས་ཡིན་བསམ་གྱི་ཟིག་དེ་གི་དེའི་ནང་ན་ཡོད་ཁ། དེ་ནས་དེའི་རྣ་བའི་སྐྱི་མོ་དེ། འདིའི་མཁའ་དབུགས་གི་ནི་དེ་གི་དེ་ཧ་ར་ཧ་ར་དེ་རིགས་སོང་དུས་དེ་དེ་གི་ཅིག་རྒས་ཡོང་རེད། དེ་གི་དེ་རྣ་བའི་སྐྱི་མོ་ཟེར་གྱི་དེ་ནང་ལ། དེ་རྣ་བའི་སྐྱི་མོ་དེ་དེ་གི་རྒས་ཀྱི་མེད་ཀྱི་རེད་སོང་ན་རྣ་བ་དབོན་འགྱོ་ནི་རེད། དེ་གི་དེ་རྔ་དང་འདྲ་རེད། རྔ་གི་ངོ་ལ་ཡོད་དེ་ཀོ་བ་དེ་ཀོ་བ་ཐེད་སོང་ན་རྔ་སྒྲ་མི་གྲག་ནི་དང་གཅིག་པ་རེད། དེ་གི་དེ་ཡིན་དུས་དེ་རྒས་ཡོང་ནི། དེ་གི་དེ་རྒས་ཡོང་དུས་ད་ང་ཞིག་གི་རྣ་ནང་ཅིག་དེ་གི་ཀྱག་ཀྱག་སྒྲ་ཟེར་གྱི་ཟིག་ཀྱག་ཀྱག་ཅན་པོ། ད་དེ་མོ་ཟིག་བསམ་དགོས་ནི་རེད། དོན་ངོ་མ་བོ་ཆི་རེད་ཟེར་ན། ད་དེ་མ་གཏོགས་པ་དེ་ཚན་རིག་གི་སྟེང་ནས་ན་འདིའི་མཁའ་དབུགས་དེ་མ་གཏོགས་པ་གཞན་པའི་སྒྲ་ཟེར་གྱི་དངོས་པོ་གཅིག་ཀྱང་མེད་གི་ཟེར། ལ་ཡིན་ན་འདི་ཡིན་དགོས་ཟེར། དེ་བས་ཁ་ཁ་ཡང་མེད་གི་ཟེར་འདྲ། མྱི་དེ་བཞིན་དུ་མྱི་ཟིག་གི་དེ་སྐད་ཆ་ཟིག་བཤད་ན། ངས་སྐད་ཆ་ཟིག་བཤད་ནས་ཡིན་ན་མི་ཚང་མ་གི་དེ་སྐད་ཆ་བཤད་བྱེད་ཀྱི་སྒྲ་དེ་འདིའི་མགྲིན་པ་ན་དེ་ཡོད་ནི་རེད། སྒྲ་ལམ་ཟིག་དེ་གཉིས་ཀ་འདར་ཡོང་དུས། ད་ལྟ་ང་ཞིག་གི་དེ་གི་འདི་སྣ་སྒོ་མཚོན་ཆ་ལྟ་བུའི་ནང་ལའང་དེ་གི་དེའི་འདར་སྐྱེད་ཀྱི་ནི་དེ་གི་རླུང་དང་དང་པོ་སེམས་ཡོད། དེ་ནས་རླུང་ཡོད། རླུང་ཡང་མང་མང་ཡོད། དེ་གི་རླུང་གི་མགྲིན་པ་གཡོ་ལ་སོགས་པ་བཤད་ཡོད་ད། འོ་དེ་འདྲ་བོ་ཡི་ཁྱེར་འོང་ད་ནི་དེ་གི་ད་དེའི་མགྲིན་པ་དེ་གི་འདར་ཡོང་དུས། མགྲིན་པ་འདར་ཡོང་དུས་མི་གི་ཁ་གི་ཉེ་འཁོར་ན་ཡང་ཚང་མ་དེ་གི་འདི་གི་གང་འོང་ནི་རེད། དེ་མཁའ་དབུགས་གི་དེ་ནས་ད་མིའི་ཁ་གི་ནང་ནས་དེ་གི་ཡོང་བའི་དབུགས་དེ་གི་དེ་ནས་ཕྱི་ཚོ་གི་མཁའ་དབུགས་དེ་ནི་དེ་གི་དེ། ནང་ཡང་དེ་དེ་ཆུའི་ནང་གོད་མའི་ཆུ་ནང་དུ་རྡོ་སྐྱུར་བ་ལྟ་བུ་ཟེར། རྡོ་འཕངས་ནི་འདྲ་ཡིས་དེ་ཁ་ཉེ་འཁོར་ན་ཡོད་ནི། དེ་ནས་དེ་དེ་མཁའ་དབུགས་དེ་དེ་རྒས་གི་ཟེར། དེ་དེ་མ་གཏོགས་པ་གཞན་པ་སྒྲ་ཟིག་ཁ་ནང་ནས་ཡོང་བའི་སྣ་ནང་བུད་འགྱོ་ནི་དངོས་པོ་ཟིག་ལྡིར་ཡོད་ནི་མ་རེད། འོད་ཡོད་ནི་མ་རེད། གཅིག་གཅིག་མེད་གི་ཟེར། གཞན་པ་ཅི་ཡང་མེད་གི། དེ་ཡོད་ཀྱི་དེ་ཆི་རེད་ཟེར་ན། འོ་དེ་ཁ་གི་ཉེ་འཁོར་ན་ཡོད་པའི་འོ་དེ་ནས་མཁའ་དབུགས་དེ་དེ་གི་ད་རྒས་གི་ཡོད་ནི་རེད། དེ་རྒས་ཧ་ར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 ་ཧུ་ན་ད་མིའི་རྣ་ནང་ཐོན་འགྱོ། དེ་རྣ་ནང་ཐོན་སོང་དུས་ད་མི་རྣམས་ཀྱི་རྣ་བ་རྒས་ཁྱེར་འོང་དུས་དེ་རྣ་བའི་དབང་པོ་རྒས་དུས་དེ་མི་རྣམས་ཀྱི་དེ་གི་སྒྲ་གྲགས་ཀྱི་དེ་མོ་བོ་དེ་སྣང་བ་ཤར་འདྲ། འོན་ཀྱང་དོན་གི་ཐོག་ན་སྒྲ་ཟེར་གྱི་དངོས་པོ་ཟིག་འདི་ནས་ཧ་ར་ཧོ་བུད་འགྱོ་ནི་གི་སྒྲ་ཟིག་རྩ་བ་ནས་མེད་གི་ཟེར་འོང་རེད། ད་དེ་མཁའ་དབུགས་དེ་དེ་གཅིག་པོ་དེ་རེད། མཁའ་དབུགས་གི་ནང་ལ་དེ་ལ་དེ་གི་འདི། འདིའི་མཁའ་དབུགས་ཀྱི་དག་རླབས་དེ་ལ་མཁའ་དབུགས་དེ་དག་རླབས་དང་མཁའ་དབུགས་དེ་ཆུ་ཨ་ན་མ་ན་རེད། མཁའ་དབུགས་དེ་ ཆུ་ཨ་ན་མ་ན་ཡིན་ནོ། དཔེར་ན་གནམ་གྲུ་ཆེ་བོ་ཆ་ག་གནམ་གྲུ་ཆེ་བོ་ཆ་ག་འདི་རིང་ཕར་སོང་དུས་ཆུང་ཆུང་ཆ་ག་དེའི་ཕུང་ཀ་སོང་དུས་དེ་གནམ་གྲུ་ཆུང་ཆུང་ཚང་མ་དེ་རྩ་བ་ནས་ལྡོག་མི་ཚུགས་ཡེ་དེ་ཤི་རུང་ད་ཐང་གཡུག་ཅིག་གཡུག་ཅིག་ཡིན་ནི་རེད། དེ་གཉིས་ཀྱི་དེ་བསྡད་ན་ཅིག་རིག་རྒྱུ་ནི་མ་ཡིན་ནའང་དེ་མཁའ་དབུགས་དེ་རིགས་དཔེར་ན་ཆུ་ནང་ད་གྲུ་སོང་ན་དེ་ཆུའི་རྗེས་ཀྱི་དེ་གྲུ་ཆུ་གི་ཁ་ལོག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 ་ཆུ་ཆ་ག་བཤག་གི་འགྱོ་བ། དེའི་ནང་གི་གྲུ་ཆུང་ཆུང་ཟིག་འགྱོ་ཁ་ཅིག་ད་གྲུ་ཆེན་པོ་རྗེས་སོང་ན་གྲུ་མགོ་མཇུག་བསྒྱུར་ནི་རེད། དེ་མཁའ་དབུགས་དེ་ད་ཨ་ན་མ་རེད། གནམ་གྲུ་དེ་མཁའ་དབུགས་ནང་བ་སོང་དུས་དེའི་རྗེས་ལ་དེ་གནམ་གྲུ་ཆུང་ཆུང་སོང་ན་དེ་གནམ་གྲུ་མགོ་རྐུབ་བསྒྱུར། དེ་ཕྱིར་ན་གནམ་གྲུ་གང་དང་གང་ན་སྐར་མ་ཆ་རེ་གི་རྗེས་ནས་མ་གཏོགས་ཕར་ཆོག་གོ་ནི་མ་རེད། གཅིག་གི་རྗེས་ཡ་གཅིག་ག་དྲིས་འགྱོ་འགྱོ་ཡིན། ཨོ། མྱིག་གིས་མ་རིག་ནའང་དེ་གི་མཁའ་དབུགས་དེ་རིགས་ཡོང་རེད་དམ། ད་དེ་དང་ཨ་ན་མ་ན་གི་ནི་དེ་གི་སྒྲ་མགྲིན་པའི་ལམ་གི་དེ་གི་མགྲིན་པ་འདར་ནས་ཁ་ནང་གི་དབུགས་དེ་ཡོང་དུས་ཁ་ཡི་ཉེ་འཁོར་གི་ནི་དེ་གི་མཁའ་དབུགས་དེ་ལ་དེ་ནི་དེ་གི་དེའི་ཆུ་ནང་རྡོ་སྐྱུར་བ་བཞིན་གྱི་རླབས་དེ་འབྱུང་། དེ་ནི་དེའི་རླབས་དེའི་མྱིང་ང་དེ་གི་གནོན་ཤུགས་རླབས་ཟེར་འདྲ། གནོན་ཤུགས་ད་གནོན་རླབས་ཟེར་ན་ཡང་གི་ཀ་ག་ན་ན་རོ་གནོ་ན་གནོན། གནོན་ཤུགས་ཟེར་གྱི་དེ་དེ་གི་ད་ཁ་ནང་གི་དེ་གི་བཀྱག་ད་འདི་དེའི་སྒྲ་གི་ནི་དེ་གི་དཔེར་ན་རྡོ་གཡུག་ད་འདི་དེ་ན་ཡང་མིན་ན་དེ་གི་ཆུ་འཁྱིལ་ཟིག་གི་ནང་ཐལ་མོ་ཞིག་བརྒྱབ་བཞག་ན་དེ་གི་ཆུ་འདི་རིགས་འགྱོ་བ། དེ་ལག་ཁ་མནན་ད་འདི་དེ་གནོན་ཤུགས་ཀྱི་སྟོབས་ཀྱིས་བྱུང་ནས། དེ་གི་དེའི་རླབས་དེ་མྱིང་གནོན་ཤུགས་ཀྱི་རླབས་ཟེར་འདྲ། གནོན་རླབས་ཟེར་ན་ཆོག་གི། དེའི་གནོན་ཤུགས་ཀྱི་རླབས་དེ་ཧར་སོང་ན་ནང་ང་ཅིག་སོང་ནི་ཟིག་མ་གཏོགས་པ་གཞན་པ་ཅིག་ཡོད་ནི་མ་རེད། ང་ཅིག་ཡོད་སྣང་འདྲ་སྐྱེ། སྒྲ་ཟིག་ཅིག་ཟིག་དེ་གི་ཡོང་རྒྱུ་ཡོད་སྣང་སྐྱེ། གྲགས་ཀྱི་ཡོད་སྣང་སྐྱེ་གོ་འདྲ། དེ་ཁ་ཁ་རྩ་བ་ནས་མ་ཁི་ཟེར་གོ་འདྲ། དེ་ནས་སྒྲ་སྙན་པ་དང་མི་སྙན་པ་དང་ད་དེ་བས་ཅིག་སྣ་མ་སྣ་ཚོགས་པ་དེ་མོ་ཟིག་མང་བོ་ཟིག་ཡོད་ཀྱི་དུ། དོན་གི་དེ་གི་སྒྲ་ཟིག་གི་ངོ་མ་བོ་དེ་གང་རེད་ཟེར་ན་ཚན་རིག་པ་གི་དེ་གི་ཁྱོད་རང་གི་དེ་གི་ཁྱོད་གི་ཀླད་པའི་ནང་ན་ཡོད་གི་ཟེར། ཁྱོད་གི་ཀླད་པའི་ནང་ན་ཡོད་ཀྱི་དུ་གང་གི་མྱི་གི་ཁ་འགི་ཡོང་དུས་གན་ནང་ནས་ཡོང་ག་གི་བསམ་གོ་འདྲ་ཡིན་གྱི་དུ་ཁྱོད་རང་རང་གི་ཀླད་པའི་ནང་ན་ཡོད་ནི་དེ་གི་ཚོར་བ་དེ་དེ་ཕྱི་ཚོ་ན་ཡོད་གི་བསམ་ཡི་སྒྲ་ཕྱི་ཚོ་ན་ཡོད་སྣང་སྐྱེ་ཡིན། དེ་གི་རེད་ཟེར་ནི། ད་དེ་རིགས་ཟེར་འོང་འདྲི། ད་ང་ཆ་ག་འདྲ་ཟིག་གི་བཤད་ན་ཀླད་པའི་ནང་ན་ཟེར་གྱི་མ་རེད། ཀླད་པ་དང་ཉེར་ལེན་གི་དེ་འདི་ལྷན་ཅིག་བྱེད་པའི་རྐྱེན་ཙམ་ཟིག་རེད། དོན་གི་དེ་ད་ཚོར་བ་དེ་གང་ལྟར་ང་ཆ་ག་དང་མདོ་སྡེ་པ་ཡན་ཆོད་གི་སྒྲ་ཟིག་གི་དེ་ཕྱི་དོན་ཟིག་ཡོད་མེད་དེ་དོན་དག་གཞན་པ་རེ་ཡོད་ཟེར་ནི་རེད། ད་ཡིན་ནའང་ཀྱག་ཀྱི་ངོ་མ་བོ་ཉམས་སུ་མྱོང་རྒྱུ་དེ་ཤེས་པ་ཡིན་ཟེར་འོང་། དེ་བས་ཁ་ཁ་མེད་ཟེར་འོང་འདྲ། དེ་ད་ཨ་ན་མ་ན་ཟིག་ཟེར་འོང་འདྲི། ད་ཨ་ན་མ་ན་ཟིག་ཟེར་འོང་འདྲི། འདི་ཞིག་གི་ཐོག་ཧ་ལས་པ་གི་ཞིབ་འཇུག་ཡོད་ནི་རེད་འོ། དངོས་པོ་གི་ཐོག་ཧ་ལས་པ་ཞིབ་འཇུག་ཡོད་ནི་རེད། ཚན་རིག་པ་རྣམས་ཀྱིས་རྒྱུ་མཚན་དེ་ཤེས་སོང་ནི་སྟོབས་ཀྱིས། ཨོ་ཡ། དེའི་དུས་འགྲོ་དེ་རིག་པའི་གཞུང་ལུགས་དེ་ཧ་གོ་སོང་ནི་སྟོབས་ཀྱིས་ནི། ད་མི་གི་ནི་དེ་གི་སྐད་ཆ་སྒྲ་མགྲིན་པ་ཆེ་རིགས་འདར་གི་ཡོད་དེ་ཀྱང་དེ་འདར་ལུགས་ཨ་ན་མ་ན་ལྟར་དུ་བྱས་ནས། དེ་ནས་དེ་གི་ད་རེས་དེའི་དཔེར་ན་ང་ཞིག་གིས་དེ་གི་འདི་ད་ལྟ་ཁ་པར་གི་འདི་ཚོ་ཁ་པར་འདི་ཞིག་གི་ནང་སྒྲ་བར་ན་དེ་ན་སྒྲ་རླབས་དེ་གི་སྒྲ་རི་མོ་འདི་རིགས་འགྱོ་གི་དེ་ཡོད་ཀ། ཨ་ན་མ་ན་དེ་འདྲ་བོ་ལས་ཡི་ཁྱེར་འོང་ད་ནི། དེ་ནས་མིའི་སྐད་དེ་དེ་གི་གློག་གི་དེ་གི་རླབས་གི་ཐོག་བསྒྱུར་རེ། དེ་གི་གློག་གི་རླབས་དེ་དེ་གི་ཧར་འོང་ན་འཛམ་བུ་གླིང་གི་ཧར་ས་ར་དེ་གི་གཏོང་ནི་རེད། དེ་གི་བཏང་ཚར་དུས་ཡང་དེའི་ཁ་པར་དེས་ཡང་དེའི་གློག་གི་རླབས་དེ་ཡང་ཕྱིར་མྱི་དེ་གི་ད་རེས་འདི་སྒྲ་གི་ཐོག་ཕྱིར་བསྒྱུར་ཐོན། ཕྱིར་བསྒྱུར་དུས་ནང་ནང་ཐོན་དུས་ད་སྒྲ་ངོ་མ་ལོག་དང་། ད་ངས་ཁ་ནང་ནས་བཤད་དུས་སྒྲ་ཡིན་ནི་ར། དེ་གི་ཁ་པར་གི་ནང་ནས་ཧར་འགྱོ་དགོས་དུས་སྒྲ་ཟེར་ཡི་དེ་མོ་སྒྲ་ད་རེས་གི་དེ་མཁའ་དབུགས་གི་དེ་གི་དེ་རླབས་དེ་རེད། འདི་མཁའ་དབུགས་གི་རླབས་དེ་འདི་ནས་འཛམ་བུ་གླིང་གི་ཧར་ཡེ་འགྱོ་ཁ་ཉན་དགོས་མ། དེ་ཡིན་ན་དེ་ནས་དེ་སྒྲ་གི་རླབས་དེ་དེ་གློག་རྡུལ་གི་རླབས་གི་ཐོག་ཧར་བསྒྱུར། དེ་ནས་གློག་རྡུལ་གི་རླབས་དེ་གློག་དེ་འགྱོ་ཁ་ཉན་དུས་ཧར་ཧོབ་བཏང་། ཧོབ་ཐོན་ཚར་དུས་ཡང་ཁ་པར་གི་ཡང་ཕྱིར་ར་དེ་གི་མྱིའི་སྒྲ་བསྒྱུར་རེ་རྣ་ནང་ཐོན་དུས་སྒྲ་གི་ལོག་ལྡོག་རེད། དེ་མོ་འདྲ་བོ་ཏག་ཏག་གི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་དེ་གི་དེ་འཛམ་བུ་གླིང་གི་ཧར་བསྐུར་སར་བསྐུར་དེ་མོ་ཏག་ཏག་ལས་འོང་འདྲི་འདྲ། ཨོ་ཡ། དེ་ནས་དེ་གི་དཔེར་ན་མྱི་དེ་ནས་མྱི་དཔེར་ན་ཕྱི་རྒྱལ་གི་དེ་གི་ད་རོལ་ཚོགས་དེ་མོ་དེ་གི་རོལ་མོ་ཚོགས་པ་ཆེན་པོ་གི་དེ་གི་ད་རོལ་མོ་འདྲ་མི་འདྲ་རོལ་མོ་བརྒྱ་ཕྲག་མང་བོ་མཉམ་དུ་དེ་གི་དཀྲོལ་ཡོང་ག། དེ་འདྲ་ཟིག་ན་དེ་གི་རོལ་མོ་བརྒྱ་ཕྲག་མང་པོ་དེ་གི་མཉམ་དུ་དཀྲོལ་བཞག་ན་རོལ་མོ་རེ་རེ་གི་ནི་དཔེར་ན་ང་ཅིག་གི་དེ་ཆུ་ཆུན་ཅི་ཟིག་གི་ནང་ལ་དེ་གི་ད་རྡོ་བརྒྱ་ཕྲག་མང་བོ་དེའི་ཐོག་ཞིག་ག་དེ་གི་བླུགས་བཞག་ན་རྡོ་རེ་རེ་དང་རྡོ་རེ་རེ་གི་རྗེས་ལ་རླབས་རེ་རེ་ཡོང་། དེ་རླབས་ཡོངས་སུ་རྫོགས་པའོ་དེ་གི་ད་མིའི་རྣ་བའི་ནང་ང་དེ་གི་ཐོན་འཇོག་དུས་ད་སྒྲ་སྣ་མ་སྣ་ཚོགས་པ་དེ་མོ་རེད། དེ་འདི་དེ་གི་སྒྲ་ཡོང་ནི་མ་རེད་ཟེར་འོང་ནི་རེད། དེ་གི་ད་དེ་ཡང་ང་ཞིག་གི་ད་དེ་ཡང་དེ་གི་ཆི་ཟིག་རེད་ཟེར་ན་ཡང་སྟོང་པ་ཉིད་བཤད་སྐྱེ་གི་དེ་གི་ལོག་འོང་ནི་རེད། དེ་སྒྲ་ནི་དེ་གི་སྣང་ནི་སྣང་ནི་རེད། དོན་གི་ནི་ཡོད་ནི་མ་རེད། ད་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཟེར་གྱི་དེ་དེ་རེད་ཀྱག་ག། འདི་དེ་གི་གཏིང་ཟབ་མོ་ད་རུང་ཡིན་ནི་མ་རེད། དེ་གི་ཅིག་ད་རུང་ཧ་ལས་པ་གཏིང་ཟབ་མོ་ཡིན་ནི་མ་རེད་ནི་མ། སྒྲ་ཁུར་གི་ཐོག་ནས་བཤད་ན། ཕལ་ཆེར་ངི་ཞིག་གི་ཚད་མ་གི་བཤད་ན་ཡིན་ན་འདི་དབུ་མ་གི་བཤད་ན་དེ་ལས་ལྷག་པ་ཞིག་བཤད་ཡོང་རྒྱུ་ཅང་མེད་བོ། ད་སྣང་ནི་སྣང་རེད། ཡོད་ནི་ཡོད་ནི་མ་རེད་ཟེར། དེ་མ་གཏོགས་པ་དེ་བས་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཟེར་འདྲ། དེ་འདྲ་བོ་ཟིག་བཤད་གོ་ནི་རེད། དེ་ཡིན་ན་དེ་གི་ཧ་ལས་པ་ཡག་པ་བཤད་གོ་ནི། གཅིག་ནས་སྒྲ། གཉིས་ནས་ད་རེས་དེ་གི་དེ་གི་ཁ་དོག། འོ་ཡ། ད་འོག་དེ་ནས་དེ་གི་གསུམ་ནས་དབྱིབས། དེ་ཚང་མ་མ་གྲུབ་པ་གི་ལོག་བསྡད་བསྡད་འོ་ནི་རེད། དེའི་རྒྱུ་མཚན་གྱིས་ད་དེ་གི་ ཚན་རིག་པ་ཚོ་ཡང་དེ་རིག་པ་གི་དཔྱད་པ་དེ་བལྟས་ཁྱེར་འོང་ད་ནི་ཁོ་རང་རང་ཚོ་དེ་གནད་འགག་ཆེ་ཤོས་ཟིག་ཐུག་གི་ཡོད་ནི་བོ་དེ་ཆི་ཟིག་ཐུག་གི་ཡོད་ནི་རེད་ཟེར་ན། རང་གི་རིག་པ་དེ་རང་མེད་པ་ཡིན་འགྱོ་ཡོད་ནི་རེད། ཆི་རེད་ཟེར་ན་ཚན་རིག་པ་ཟིག་གི་དེ་དངོས་གཙོ་པ་ཡིན་ཟེར་ཡོད་ནི་རེད། དངོས་གཙོ་དེ་དངོས་གཙོ་པ་ཡིན་དུས་ད་དངོས་པོ་ཟིག་ཅིག་ཡོད་དགོས་ནི་རེད། ད་དངོས་པོ་ཟིག་ཅིག་ད་གང་རེད་ཟེར་ཡོང་དུས། དེ་ནས་དངོས་པོ་ད་གང་ཡིན་ཧ་མི་གོ་ཡི་ཁྱེར་འོང་། གང་གི་ཐོག་འཇོག་དགོས་ཧ་མི་གོ་ཡི། དངོས་པོ་ཟིག་ཅིག་ཧ་ར་ཏེ་ཧ་ར་ཏེ་ཧ་ར་ཏེ་དེ་ང་ཅག་གི་མདོ་གི་ནང་ལ་ཆུ་ཤིང་གི་དེ་གི་སྡོང་པོ་བཞིན་དུ་དེ་གི་ད་དཔྲལ་བའི་ཁྲ་ཆ་མེད་ཟེར་ནི་འདྲ་ཟིག་གི་ཁོང་ཞིག་གིས་དེ་རེད་དཔྱད་པ་རྒྱབ་སོང་གི་ད་ན་བ་ལོང་འཇོག་ས་མི་ལག་གི། འཇོག་མཚམས་མི་ལག་གི་ཁྱེར་འོང་ད་ནི་དེ་དངོས་གཙོ་ཟིག་ཅིག་གང་གི་ཐོག་འཇོག་དགོས། དངོས་ཟིག་ཅིག་དངོས་པོ་ཟིག་ཅིག་གང་གི་ཐོག་ལ་འཇོག་དགོས་ཧ་མི་གོ་ཡི། འགྱོ་ཡོད་པའི་གནས་སྐབས་དེ་མོ་ཟིག་ཡིན། ཨོ་དེ་ཧ་གོ་དགོས་བོ་ཟེར་དང་། འདི་ཧ་གོ་ནི་མ་ཚད་དེ་གི་ད་རེས་ང་ཚོ་དེ་ནས་དེ་གི་ནང་ཆོས་གི་དེ་གི་བེད་སྤྱོད་ཡག་པོ་དེ་གི་བཏང་ཤེས་དགོས་བོ་ཟེར་དང་། བེད་སྤྱོད་གལ་ཏེ་སྟོང་པ་ཉིད་ལ་རྒོལ་ནི་ཟིག་ཡོད་ན། ཨོ་ཡ། ད་འདི་གི་ཅིག་བཤད་བཞག་ན་དེ་འདྲ་དེ་གི་ད་བཤད་རྒྱུ་ཅིག་ཅིག་ཁ་ཁ་ཡོད་ནི་མ་རེད། དེ་གི་ནང་ནི་སྣང་ནི་རེད། ཁ་སང་མེ་ཏོག་གི་ཁ་དོག་རེད། དེ་ནས་ད་ད་རེས་ང་ཞིག་གི་བཤད་ནི་ན། ད་དེ་རིང་དཔེར་ན་ང་ཞིག་གི་ཚང་མ་འདིའི་ནང་ལ་ཡོད་ད་དུས་དེ་ཐམ་དེ་གི་དེ་ད་རེས་འདི་གདོད་མའི་ནགས་གི་ནང་ནས་མར་ནགས་ཟིག་དེ་གི་ལོག་སོང་ན། ནགས་ཟིག་དེ་གི་ལོག་སོང་ནི་ཡིན་ན། དེ་ནས་དེའི་ཐ་ཚོད་ན་ད་དགྲ་ཡོད་ད་མེད་བརྫིས་དུས་དེ་དེ་གི་སྔ་མ་ཡིན་ན། དེ་སྔ་མ་དེ་དངོས་གཙོ་སྨྲ་བ་རྣམས་ཀྱིས་སྔ་མ་དགྲ་ཡོད་བརྫིས་ནི་རེད། དངོས་གཙོ་སྨྲ་བ་རྣམས་ཀྱིས། སེམས་གཙོ་སྨྲ་བ་རྣམས་ཀྱིས་དགྲ་མེད་བརྫིས་ནི་རེད། དེའི་ཐ་ཚོད་ན་དགྲ་ཡོད་ནི་མ་རེད་བརྫིས་ནི་རེད། ད་ཚན་རིག་གི་ཅིག་ད་གི་ཀྱང་དེ་དགྲ་མེད་ཀྱི་ལོག་ད་འོང་རེད། དེ་དགྲ་ཡོད་ནི་མ་རེད་ཟེར་གྱི་ཟིག་གི་ལོག་འོང་རེད། དགྲ་མེད་ཟེར། ད་དེ་བཞིན་དུ་དཔེར་ན་ང་ཅག་ག་ཁང་བ་འདིའི་ནང་ནས་ཚང་མ་སྒོ་རྩ་དེ་གི་སོང་ཚར་དུས་དེ་འདི་གློག་ཏུ་ཆད་ཀྱང་ཐང་གི་ཞིག་རྒྱབ་བཞག་དུས་ད་དགྲ་ཡོད་ད་མེད་བརྫིས་ན་ཚང་མས་དགྲ་ད་ད་དགྲ་ལས་ཡོད་བསམ་གོ་ནི་ར། དགྲ་མེད་ཟེར་དུ། དེ་དགྲ་མེད་སྐྱེ་ཆ་རོགས་ཟེར་ན་དགྲ་ཟེར་གྱི་རྣ་བ་མ་བོ་ཚིག་གི་དགྲ་ཡོད་ནི་མ་རེད་ཟེར་འདྲི་དུ། དེ་རང་རྣ་བ་གི་མ་གོ་ནི་རེད་ནི་མི་དུ། དཔེར་ན་འོན་པ་གི་ནི་དུ་ད་དུ་དེ་མ་གོ་ནི་ལྟ་བུ་འོན་པས་མ་གོ་ནི་ཙམ་ཟིག་གི་དགྲ་མེད་པས་མི་ཁྱབ་ཀ། དགྲ་ཡོད་ཀ་ད་འོན་པས་མ་གོ་ནི་རེད་ཟེར་ན་མ་རེད་ཟེར། དགྲ་ཁུར་གི་ངོ་བོ་དེ་རྣ་བ་གི་ལ་ལྟོས་ཡོད་ནི་ཟིག་རེད་ནི་མི། རྣ་བའི་དེ་འཕྲོ་དུ་ཚོར་བ་དེ་མིན་ནི་ཧ་ཟེར་ན་དགྲ་ཡོད་ཀྱི་ཅན་པོ་དབང་དུ་བྱས་ན། ཡོད་ནི་མ་རེད་ཟེར་གོ་འདྲི་དུ། ད་བདག་རྣམ་སྣང་གི་གློག་ཆ་དེ་ཁྱང་ཐང་གཅིག་རྒྱབ་ཡོད་དུ་འཐོར་སོང་དུས། ཨོ་ད་ང་ཅག་གི་དགྲ་དྲག་ནི་རེད་བསམ་ནི་རེད། ད་དུ་མྱི་འདྲ་ཡོད་ན་དེ་རླབས་དེ་སར་ཐོན་དུས་རྣ་ནང་ཐོན་དུས་དུ་རྣ་བའི་ནང་གི་ནི་རྣ་བའི་སྐྱི་མོ་དགུ་ཡི་ཁྱང་དུས་དེའི་རྒྱུ་མཚན་གི་ནི་ཚོར་བ་ཟིག་དུ་ད་ངོ་མ་དགྲ་བརྫིས་ན་དོན་གི་ཐོག་ན་ཚོར་བ་ཟིག་རེད། ང་ཅག་གི་རྣ་ཤེས་ཟིག་ནི་ར། ཚོར་བ་ཟིག་གོ་ནི་ད་མྱི་གཅིག་པ་མེད་ན་དེ་ཚོར་བ་འདི་ཆ་ག་ན་དངོས་པོ་འདི་སོང་ན་ཚོར་བ་མེད། ཚོར་བ་མེད་དེ་དགྲ་ཡོད་ག་ཉན་ནི་མ་རང་ང་དེ་མཁའ་དབུགས་གི་རླབས་དུ་འགྱོ་བོ་ནི་རེད། དེ་མཁའ་དབུགས་གི་རླབས་དུ་འགྱོ་བོ་ནི་རེད། ད་མཁའ་དབུགས་གི་རླབས་གི་དེ་ནི་དེ་རྣ་བ་རྣ་སྐྱི་རྣ་བའི་སྐྱི་མོ་མ་བགོས་ན། དེ་སྒུར་བྱས་དེ་འགྲོ་རྣ་བའི་སྐྱི་མོ་མེད་ན་རང་མཁའ་དབུགས་འདི་ནང་ན་ཡོད་ནི་ཟིག་གི་ཅིག་ཅིག་གོ་རྒྱུ་མ་ཞིག་ཨོ། དེ་དང་འདྲ་རེད། དགྲ་ཡོད་ནི་མ་རེད་ཟེར། དགྲ་ཁུར་གི་ངོ་བོ་ངོ་མ་དེ་ནི་དེ་རྣ་བའི་སྐྱི་མོ་དེ་བགོས་ནས། དེ་རྣ་བའི་སྐྱི་མོ་དེ་འགུལ་སྐྱོད་བྱས་པ་ལ་བརྟེན་ནས་བྱུང་བའི་དེ་ཚོར་བ་ཟིག་ཡིན་དགོས་རེད། ད་ང་ཅག་གི་འདི་ནང་ན་མྱི་གཅིག་པ་མེད་ན་ཚོར་བ་གང་ནས་ཡོང་བ། དེ་ཚོར་བ་ཡིན་ཁ་མི་ཉན་ག་ཡིན་ནི་མ་རེད་ཟེར་ཁྱེར་འོང་ད་ན་དེ་མོ་ཡིན་ནི་རེད། དེ་ད་ཧ་ལས་པ་གི་དེ་རིག་པ་ཡག་པ་རེད། ད་སྔ་མ་དེ་གི་དེ་འདི་སེམས་གཙོ་སྨྲ་བས་ད་རུང་ཡག་པ་བཤད་དོ་ཡོད་ནི་མ་རེད། ཆི་རེད་ཟེར་ན་ད་དེ་ཡིན་དུས་དེ་གི་མྱི་ཚང་མ་ལ་དེ་གི་མྱི་ལ་ལྟ་མ་གཏོགས་པ་མྱི་མེད་ནས་བཟུང་སྟེ་དེ་གི་ད་མ་ཡོད་ཀྱི་ཟིག་དེ་ཡིན་ན། ད་དཔེར་ན་ང་ཅག་གི་ཆར་པ་འབབ་གི་ཡོད་པའི་གནས་སྐབས་ད་ཤིང་སྡོང་ཟིག་གི་དེ་གི་ད་ཡོད་ན། དེ་ནས་དེ་གི་མི་ཐམས་ཅད་ཤིང་སྡོང་ད་ཁ་གྱེས་ད་ནི་དེ་གི་བུད་སོང་ན། དེ་ནས་ཕྱིར་ཡོང་བའི་གནས་སྐབས་ད་དོ་ནུབ་ཆར་པ་འབབ་བཞག་ན་སང་ཉིན་ཕྱིར་ཐོན་ཡོང་ན། རེད་ཡ། དེ་ཤིང་སྡོང་གི་དེ་གི་ཞབས་ན་དེ་གི་དེ་ཆར་པ་འབབ་མ་ཁ་ཟིག་དེ་གི་ཤིང་སྡོང་གི་ཞབས་ན་སྐམ་པོ་རེད་ད་ཁ་ཟིག་དེ་ཡིན། དེ་ན་ད་ཤིང་སྡོང་ཡོད་ནི་མིན་ན། ཤིང་སྡོང་མེད་ན་ཤིང་སྡོང་གི་ཞབས་པ་དེ་གི་སྐམ་པོ་ཧ་ཟེར་ཤ་ཀ་དེ་གི་རློན་པ་ཡིན། འདི་ན་སྐམ་པོ་ཡིན་ཁྱེད་ཀྱི་རྒྱུ་མཚན་ཆི་རེད་ཟེར་དེ་གི་བཤད་ཡོང་དུས། ད་དེ་དུས་ངོ་མའི་ངོ་མ་དེ་གི་བཤད་དོ་ན་དེ་དུས་དེ་གི་བཤད་ཀྱི་ཡོད་དགོས་ནི་རེད། ད་དེ་དུས་ནུབ་ཕྱོགས་གི་དེ་གི་འདི་མཚན་ཉིད་རིག་པ་བས་ཆི་ཟེར་འདྲ་ཟེར་ན། ད་དཔེར་ན་མྱི་ཟིག་ཡིན་ན་དེ་གི་ད་ང་ཤ་ཀ་འདིའི་ནང་ན་ཡོད་ནི་དེ་གི་ད་དེ་གི་ཅོག་ཙེ་ཤ་ཀ་ད་གམ་ཚོ་མྱི་ཅི་ང་ཤ་ཀ་སྒོ་བུད་དུས་ཅོག་ཙེ་ཤ་ཀ་མེད་འགྱོ། ཕྱིར་ཐོན་བཞག་དུས་ཅོག་ཙེ་ཤ་ཀ་ཡོད་ཡོང་ཟེར་གྱི་ད་དེ་མོ་ཟེར་གྱིན་ཡོད། དེ་མོ་ཟིག་ཟེར་དུས་དེ་འཇིག་རྟེན་འདི་ཐམས་ཅད་པོ་དེ་གི་ཧ་ལས་པ་མི་བརྟན་པ་དེ་མོ་གི་ལོག་འགྱོ་བོ་འདྲ། དེ་ནས་དེ་ལ་སྐྲག་ནས་དེ་གི་ད་ཆི་ཟེར་འདྲ་ཟེར་དུས་དེ་དེ་ཟེར་མ་ཐུབ་ནི་རེད། དེ་གི་དེའི་ནུབ་ཕྱོགས་གི་དེ་གི་འདི་སེམས་གཙོ་བ་རྣམས་ཀྱིས་དེ་ཟེར་མ་ཐུབ་དུས་ཆི་ཟེར་འདྲ་ཟེར་ན་ཁ་སང་གི་ཉིན་ཟེར། ཨོ་དེ་དུས་མྱི་ཤེས་ཅི་ཡ་ཡོད་ནི་མ་རེད། མྱི་ཚང་མ་སོང་ཚར་འདྲ། ད་ལྟ་ནི་བཟོ་ནི་མ་རེད། ད་འཇིག་རྟེན་བྱེད་པ་པོ་སྟེ་ཡི་ད་ཡོད་ནི་རེད་ཟེར་ད་འདྲ། ད་འཇིག་རྟེན་བྱེད་པ་པོ་སྟེ་ཡི་ད་ཡོད་འདྲ་ནི་དེ་གི་འདི་ཅོག་ཙེ་ཤ་ཀ་ད་ཡོད་ཀྱི་རེད། ཡང་ད་མེད་ཀྱི་རེད། དེ་མོ་ཡིན་ནི་མ་རེད། བརྟན་པོ་ཡིན་ནི་རེད་ཟེར། བརྟན་པོ་ཡིན་པའི་རྒྱུ་མཚན་ཆི་རེད་ཟེར་ན་འཇིག་རྟེན་བྱེད་པ་པོ་སྟེ་ཡོད་འདྲ་ཟེར། ད་དེ་སྡུག་ཐུག་ནི་སྐད་ཆ་ངོ་མ་བོ་ར་འཇིག་རྟེན་བྱེད་པ་ཁིར་གེ་མ་གྲུབ་པའི་ད་བོ་ན་ཆི་ཟིག་ལྟ་དགོས་ནི། ད་དེའི་ལན་ངོ་མ་འོ་དེ་དག་བླ་མ་མི་ཕམ་ཚང་གི་རྒྱལ་བ་ཀ་ཚད་མ་རིགས་གཏེར་གི་ནང་གང་ཞིག་ཁམས་ནས་བག་ཆགས་སད་མི་སད་ནང་པ་ར་ཟིག་གི་ན་ཐད་ཀར་དུ་དེ་ལན་རྒྱག་ཐུབ་ནི་རེད་དོ། ད་གི་ཨ་ཁུ་ཆ་གི་ནང་ན་དེ་ལན་རྒྱག་ཐུབ་ནི་ཟིག་མེད་གི། ད་གི་དེ་དངོས་གཙོ་རྣ་བའི་ནི་ཕྱིར་ན་ལ་གཞི་ནས་བ་འོ་ནི་མ་རེད། དེ་སེམས་གཙོ་རྣ་བའི་ཅིག་དེའི་ཐད་ཀི་ཅིག་ཁི་ཅིག་ཁྱད་ཆོས་བཞག་ནི་རེད། ད་ཧར་ཅར་རི་ཁྱེར་འོང་དུས་ད་ཟེར་གྱི་མ་ལོ་ནས་འཇིག་རྟེན་བྱེད་པ་པོ་སྟེ་ཡོང་ནི་རེད་ཅེས་ད་འདྲི། ད་གི་དེ་ད་གི་ད་མ་བ་འདྲི་དེ་མོ་རེད། ད་གི་དེ་འདི་ད་གི་དེ་ཚོའི་སྐོར་དེ་ཧ་ལས་པ་ཡག་ག་གོ་རྒྱུ་ཡོད་ནི་རེད། ད་གི་རེད། ད་གི་དཔེ་བཞག་ནས་ན་ང་ཞིག་གིས་ད་གི་བལྟས་ན་ད་ཇ་ཕོར་འདི་རེད་ཨ། འདི་རིགས་ང་ཆ་ག་ཚང་མས་ད་གི་ཡོད་པའི་ད་གི་གནས་སྐབས་ན་བལྟས་ན་ད་འདི་ཇ་ཕོར་ཟིག་ཡིན་ཟེར་ནས་ཚང་མ་གི་རེད་ཨ། ད་འདི་འདི་མཚམས་འདི་ཞོག་འོ་ཡ། དེ་ནས་ང་ཆ་ག་ཚང་མ་སྒོ་རྩ་བུད་སོང་ན་ད་འདི་ཇ་ཕོར་འདི་མོ་ཟིག་ཡིན་ཟེར་མིན་ཟེར་གྱི་རེད་ཆ་གི། ཡིན་ཟེར་གྱི་ར། ད་ནོར་འོང་ནི་རེད་ད་རེད། ཨ་ཙི་ད་དེ་ནོར་ཚར་ནི་རེད་ད། ཡིན་ཟེར་གྱི་མ་རོ། ཅོག་ཙེ་བཞི་ཁྲི་མ་འདི་མོ་ཟིག་ད་གི་འདི་ནང་ལ་ད་གི་བཞག་ཨེ། ང་ཆ་ག་ཚང་མས་བེད་སྤྱོད་བཏང་ཨེ། ད་གི་ད་ཚང་མ་སྒོ་རྩ་སོང་ཚར་དུས་ཡ། ཁྱོད་སྒོ་རྩ་སོང་ཚར་དུས་ཅོག་ཙེ་འདི་ད་གི་བཞི་ཁྲི་མ་ཟིག་ཡིན་ཟེར་མིན་ཟེར་ཟེར་ན་ད་ཡང་དེ་ཡིན་ཟེར་གྱི་རེད་མོ། འོ་ད་ཡང་ངེས་པ་མ་ད་རྩ་བ་ནས་ཡིན་དགོས་ནི་མ་རེད་འོ་ད། ཁར་སང་མེ་ཏོག་རི་མ་བསྡུས་ནི་ད་ཨ་ན་མ་ན་རེད། ད་ད་མིན་ལུགས་དེ་འོག་ཏུ་བཤད་ཀྱང་བ་འདི་ཐོག་ནས་རྟེན་འབྲེལ་གི་ད་གི་གོ་བ་ཡག་ཧ་ལས་པ་གོ་རྒྱུ་ནོར་བ་ད་ང་ཞིག་གི་དཔེ་ཆ་བ་ཟིག་གི་ད་ད་ཁྱེད་ཞིག་གི་ཞིབ་གི་འདང་མ་བརྒྱབ་འདྲེ་ནི་མ་ཞིབ་གི་འདང་ཟིག་བརྒྱབ་དུས་ད་མེད་ཟེར་གྱི་རེད། ད་ངོ་མ་བཤད་ན། མེད་ཟེར་གྱི་རེད། ད་ངོ་མ་བཤད་ན་སེམས་ཙམ་ཟིག་བཤད་ན་ད་མེད་ཟེར་གྱི་རེད། སེམས་ཙམ་པའི་གྲུབ་མཐའ་ལྟར་ན་མེད་ཟེར། ད་གང་མ་མཐོང་བ་ད་ཚང་མ་མེད་ཟེར་དགོས་རེད། མཛེས་ཡོད་ད། འོ་དེ་རེད། དེ་ཟིག་དེའི་ཐོག་ཡར་ཁ་ཅིག་མཐོ་ཡང་འཇུག་དགོས་འདྲ། མི་ཟག་མ་ཟ་གི་བྱེ་བྲག་སྨྲ་བའི་ཟེར་གི་ད་ད་དེ་དེ་ནས་སྐྱོན་མང་བོ་ཐོག་བ་བའི་ཁྱེར་འོང་དགོས་ཟེར། དེ་ཅི་ཟིག་མཐོ་བ་ཞིག་ན་སེམས་ཙམ་པ་འདྲ་ཟིག་གི་ཟར་སོང་ཞིག་བལྟས་ན་ད་མེད་ཟེར་གྱི་རེད། ཅི་མེད་ཟེར་ནི་རེད། དཔེར་ན་ཁོང་རང་རང་གི་མཐོང་རྒྱུ་དེ་གང་མཐོང་ན་ད་གི་དེ་ཡོད་ཟེར། མ་མཐོང་བ་དེ་མེད་ཟེར། སེམས་ཙམ་གི་སྨྲ་བའི་ཟེར་ནི་ན་དཔེར་ན་ངས་འདི་ཧ་ར་ད་གི་ད་རེད་དེ་གི་འདི་ཅི་གོ་དར་འཕེན་ན་བལྟས་ན་དར་མ་ཟེར་འགིར་ག་བལྟས་ན་ཡ། འགིར་ག་གི་ཁོག་གི་ནང་ན་དེ་ནི་ད་གི་ད་གློ་བ་སྙིང་ཆ་ག་ཡོད་ཟེར་གྱི་རེད་མེད་ཟེར་གྱི་རེད་ཟེར་ན་ད་སེམས་ཙམ་པས་ན་མེད་ཟེར་གྱི་རེད་ཟེར་གྱི་རེད། ར། རྒྱབ་ཏུ་ཡོད་ཟེར་གྱི་རེད་ད་མེད་ཟེར་གྱི་རེད་ཟེར་ན་རྒྱབ་མེད་ཟེར་གྱི་རེད་ཟེར་གྱི་རེད། ད་ཟེར་གྱི་རེད། ཁིར་གི་གྲུབ་མཐའ་ངོ་མ་གཏིང་ཟབ་མོ་ཡིས་བཤད་ཡོང་ན་ཟེར། འོན་ཀྱང་སེམས་ཙམ་པའི་སྣང་ཚུལ་གི་དབང་ནས་བཤད་ཡོང་ན་ད་ལས་ཡོད་ཟེར་གྱི་རེད་ར། འོ་དེ་འཇམ་པོ་འདྲ་བའི་བཤད་པ་ཞིབ་མོ་རྒྱབ་པའི་ཁྱེར་འོང་དུས་ད་མེད་ཟེར་གྱི། དེ་མེད་ན་ད་ང་ཆ་གི་ད་ལྟ་བལྟས་ན་ད་གི་ཅོག་ཙེ་འདི་ནི་རིགས་བཞི་ཁྲི་མ་ཟིག་ཡིན་ཟེར་དང་། ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་ད་གི་བཞི་ཁྲི་མ་དེ་ཡིན་ཀྱི་ང་ཆ་གི་མིག་ཤེས་གི་བཤད་ཀྱི་དགོས་ནི་རེད་ཟེར་འདི་ར། ངས་ད་རེས་སེམས་ཙམ་བཤད་གོ་ནི་མ་རོ། ཚན་རིག་གི་ཟེར་ལུགས་བཤད་གོ་འགྲོ། འོ་ཡ། ད་སྒོ་རྩ་མར་སོང་ཚར་བའི་ཐ་ཚོད་ན་ལྟ་ནི་ཟིག་མྱིག་གཅིག་ག་མིག་ཤེས་གཅིག་གི་མིག་ཤེས་གཅིག་ག་ཤེས་ན་ལྷག་མ་ཁ། མིག་ཤེས་གཅིག་ཀྱང་མ་ཁ། མིག་ཤེས་མ་བོ་དེ་འདི་ཁོ་རང་དེ་མོ་ཟིག་རྩ་བ་ནས་ཡིན་ནི་མ་རེད་ཟེར་འགྲོ་གོ། དེ་ཡིན་ཡང་ཡིན་ནི་མ་རེད། ད་མིན་ལུགས་དེ་འོག་ནས་ལྟ་ད་གོ་ནི་རེད། དེ་ཚོའི་སྐོར་བ་དེ་གི་ངས་བལྟས་ན་དེ་གི་ཧ་ལས་པ་དེ་གི་ཡག་ཧ་ཟིག་རེད་བསམ་གི། དེ་གི་སྟོང་ཉིད་ཟེར་གྱི་དེ་ཡང་དེ་གི་ད་མྱི་སྤྱིར་བཏང་ལ་ཟིག་ལ་དེ་གི་དཔེར་ན་དེ་གི་ད་ཤེས་ཡོན་པ་དེ་མོ་ཟིག་ལ་སྟོང་ཉིད་ཟིག་དེ་གི་བཤད་དགོས་ན། དེ་ད་ལམ་སང་སྟོང་ཉིད་བཤད་དེ་བཞག་འདྲི་དེ་ཅང་མ་ད་འདི་ཅོག་ཙེ་འདི་རེད་རེད་ཨ་ཟེར་སྣང་བ་རེད་ཟེར། ད་དེ་འཕྲོས་དེ་གི་ཕྱིར་སོང་ས་དེ་འདི་དོན་གི་ཐོག་ང་ཆེ་གི་མིག་ཤེས་གི་བཤད་གོ་འདྲི་ནི་མ་དོན་གི་ཐོག་ལ་འདི་འདི་མོ་ཟིག་འདི་མ་རེད། དེ་དེ་ཟིག་གི་དེ་རྟོག་པས་བཏགས་པ་ཟིག་གི་དེ་མོ་རེད་ཟེར་དུས། སྟོང་ཉིད་དེ་ཤེས་ཚར་ནི་རེད། དེ་ད་སྔ་ཡན་ཆོད་ལ་དེ་གོ་ཚར་གྱི་ཟིག་མང་བོ་ཟིག་དེ་དཔེར་ན་གཅིག་ནས་དེ་མདོག་དང་དབྱིབས་མ་ཟད། གཅིག་ནས་དེ་ཁ་དོག་གཉིས་ནས་སྒྲ། དེ་ནས་དེ་གསུམ་ནས་དེ་དབྱིབས། དེ་ཚོ་ཚང་མ་དེ་ནི་དེ་ད་རེས་མིག་གི་ནི་མིག་པ་མིག་དང་མིག་དང་རྣ་བ་ཆ་ག་གི་བཟོས་ནི་རེད་ཟེར་བཤད་ཚར་དུས་ཕྱི་སོང་ན་ཞིག་གི་མ་ཁ་ཟེར། མེ་སྐྱིད་པོ་ངོ་མའི་ངོ་མ་བོ་ཚན་རིག་པ་གི་ན་དེ་གི་ད་རེས་བརྟག་དཔྱད་གི་ནི་དེ་གི་བརྟག་གི་ཁྱེར་འོང་ན་ད་དེ་གོ་བོ་ནི་རེད། དེ་ཁར་སང་གི་ཉིན་བཤད་ད་ཁ་དོག་ཟེར་ནའང་དོན་གི་ཐོག་ན་རང་ང་ཞིག་གི་མྱིག་ན་སྣང་ན་མ་གཏོགས་པ་ཁ་དོག་ཟེར་ན་དོན་གི་ཐོག་ལ་གློག་རྡུལ་གི་རླབས་རེད་ཟེར། དེ་གློག་རྡུལ་གི་རླབས་ལ་ནི་ཁ་དོག་ཟིག་ཞིག་ཡོད་ནི་མ་རེད། དེ་ཟིག་གི་མིག་ཁུར་གི་ཤེས་ཡོང་ནི་ཟིག་རེད་ཟེར་བོ། དེ་འདྲ་བ་ཟིག་གི་སྒྲ་ཟེར་ན་སྒྲ་ཟེར་གྱི་ཁ་ཁ་ཟིག་གཅིག་གཅིག་ཟིག་གཞན་པ་གཞན་པ་གཅིག་ཀྱང་མ་ཁ། རང་ཨ་དང་མི་གི་སྐད་ཡིན་ན་རོལ་མོ་གི་སྐད་ཡིན་ན་དེའི་གནས་སྐབས་ན་འདིའི་མཁའ་དབུགས་གི་ནང་དེ་ལ་ཆུ་ནང་ང་དེ་གི་རྡོ་འཕངས་ན་ཨ་ན་མ་ན་ཡིན་ནི་རེད། འདི་རིགས་རིམ་པ་བཞིན་དུ་འགྱོ་བོ་ནི་རེད། དེ་མོ་ཟིག་འདིའི་ནང་ལ་ཡོད་ཁི་ནི་མི་དེ་གི་དེ་བས་ཧ་ན་སྒྲ་ཟིག་གཅིག་གཅིག་གཅིག་མ་གི། དེ་གི་དེ་ཟིག་གི་དེར་རྣ་བ་ནང་སོང་བའི་སྟོབས་གི་རྣ་བའི་ནང་ཅིག་ཚོར་བ་ཀྱག་ནོ་ལ་སྒྲ་རེད། འོ་ད་དེ་ཟིག་གི་སྒྲ་ཡང་ཕྱི་ཚོ་ན་མ་གི་ཟེར་བོ་རེད། འོ་དེ་མོ་ཡི་ཟེར་བོ་རེད། ཡིན་ན་ཡང་ཁར་སང་གི་ཉིན་དེ་གི་བཤད་རྒྱུ་བོ་དེ་རེད། དེ་གི་ད་ནང་པ་གི་འདྲ་ཟིག་ན་དེ་གི་དེ་ལྟ་བུའི་རིགས་པ་དེ་ཚོ་ཐམས་ཅད་པོ་ནི་དེ་གི་བདེན་འཛིན་མེད་པ་བྱེད་ཀྱི་ཞེས་ཁྱེར་འོང་དུས་དེ་རང་རང་གི་འཛིན་པ་མེད་པ་བྱེད་དམ། ཚན་རིག་པ་ཡིན་ན་བདེན་འཛིན་མེད་པ་བྱེད་ཀྱི་གི་ཐོག་འདང་རྒྱག་གོ་ནི་མ་རང་དེ་ཟིག་གོ་ནི་རེད། ད་བདེན་འཛིན་མེད་པ་བྱེད་ཀྱི་གི་ཐོག་འགྱོ་བོ་ནི་མ་རེད། དེ་མ་འོ་དུས་ཚན་རིག་པ་རྣམས་དེ་གི་ཁ་དོག་ལ་ཞེན་པ་ཨེ་ཡོད་ཟེར་ན་རིགས་པའི་གཞུང་ལུགས་ཀྱི་བཤད་ཡོང་ན་ཁ་དོག་མ་གི་ཟེར་འདྲི། ད་ཡིན་ན་ཁོ་རང་ཚོ་ཁ་དོག་ལ་དེ་གི་ཞེན་པ་ཡོད་གོ་ནི་རེད། འཛིན་པ་ཕྱི་རྩེ་མོ་ཙམ་བ་མེད་པ་སོང་བ་མ། སྒྲ་དོན་གི་ཐོག་ན་མ་གི་ཟེར་གོ་ནི་རེད། ད་འོན་ཀྱང་སྒྲ་ལ་སྙན་པ་དང་མི་སྙན་པ་ལ་སོགས་པ་ཞེན་པ་ཨ་ན་མ་ན་དེ་ཡོད་གོ་ནི་རེད། འོ་དེ་མོ་རེད། དེ་ཟིག་གི་དེ་ཚོའི་སྐོར་བ་དེ་ཡག་པོ་ཤེས་དགོས་ཟེར། དེ་གི་དེ་ཡག་པོ་ཤེས་དགོས། དེ་ང་ཞིག་གི་ད་རེས་སྒྲ་ཨ་ཡོད་དེ་གི་ཆ་ག་ཟིག་དེ་དེ་གི་ཁྱེད་རྣམ་པས་དེ་གི་ཡོད་ཟེར་འདུག་གི། དེ་ཚོའི་སྐོར་བ་ད་ཁི་ཅི་ཟིག་ཞིག་གི་དམ་བཅའ་འཛིན་ཚ་དེ་ཁི་ཅི་ཟིག་མ་ཤེས་སོང་། བྱེ་བྲག་སྣ་བའི་ད་མདོ་སྡེ་བ་ཞིག་གི་བསམ་བློ་བཏང་དེ་གི་ཡོད་ཟེར་ད་ནི་རེད་མ་གཏོགས་པ། དེ་མིན་ན་ད་སེམས་ཙམ་པ་གི་ཐོག་སོང་ཞིག་བཤད་ན་ད་སེམས་ཙམ་དེ་གི་རྣམ་རྫུན་པ་ལྟ་བུ་ཡིན་ན་ད་ཅི་ཡོད། ད་སེམས་ཙམ་རྣམ་བདེན་པའི་དབང་དུ་བྱས་ན་དེ་ཡོད་ནི་མ་རེད། དེ་ཉི་མར་སོང་ཚར་དུས་ཤི་ན་ཅང་མེད་དེ། འོ་ཡ། དཔེར་ན་ང་ཚོས་དེ་གི་རྨི་ལམ་གི་ནང་ལ་དེ་ནས་དེ་གི་སེམས་ཅན་ཟིག་ལ་དེ་གི་ཁབ་གི་གཅིག་བཙུགས་ནས། དེ་ནས་དེ་གི་སེམས་ཅན་དེའི་ལུས་ནས་དེ་གི་ཁྲག་ཟིག་དེ་གི་ཐོན་སོང་ན། དེ་ནས་དེ་གི་རྨི་ལམ་གི་སེམས་ཅན་དེའི་དེ་གི་ཁབ་གི་མ་བཙུགས་པའི་སྔོན་དུ་དེ་ལ་ཁྲག་ཡོད་ཀྱི་རེད་ཟེར་ན་དེ་ཡོད་མ་རེད། ཡོད་ནི་མ་རེད་ཟེར་གོ་བ། འོ་དེ་ནས་དེ་གི་ཁྲག་དེ་གི་བཙུགས་པའི་དེ་གི་ཁབ་གི་བཙུགས་ན་འོ་ན་དེ་ཁྲག་མེད་ན་དེ་གང་ནས་ཐོན་ཡོང་ནི་རེད་ཟེར་ན། དེ་ནས་དེ་གི་ད་རེས་དེ་གི་ཁབ་དང་ནི་དེ་གི་ཁྲག་དང་ནི་དེ་ཚང་ཐམས་ཅད་པོ་ནི་དེ་གི་སྣང་སྐྱེད་ཀྱི་དེ་ནས་བག་ཆགས་གང་ཞིག་ཁ་མ་མ་ར་བསྒྲིགས་བཞག་ཡོང་ནི་རེད། གང་ཞིག་ཁབ་ཀྱི་བག་ཆགས་ཚང་མ་ཚང་མ་ཚང་མ་སར་ས་ཡོང་ནི་རྒྱུ་མཚན་གྱི་ཕྱི་རོལ་སྣང་ནི་ཡིན་ནི་མ་དོན་གི་མེད་ཟེར། ཚད་མ་ད་རེས་དེ་གི་རྣམ་འགྲེལ་ལ་སོགས་པའི་ནང་ལ་ད་ལས་ཡོད། ད་ཚད་མ་རིགས་གཏེར་ནང་ལ་གསལ་བོ་བཤད་བཞག་ཡོད། འོ་དེ་རེད། ཁི་ཇི་ཟིག་དེ་གི་འདང་མ་རྒྱུ་བའི་ང་ཞིག་གི་གློ་བུར་དུ་བརྫིས་བཞག་རེད་ནི་མ། ཁྱེད་རྣམ་པས་ད་དེ་ལས་གོ་ད་ལས་གོ་རེད། དེ་གོ་ནི་ཞིག་དཔེ་ཆ་བ་ཟིག་གོ། འོ་ད་བཤད་བཤད་གི་འདུག་རྒྱུན་དུ་བཤད་གོ་ཅི་དེ་རེད་བསམ་གྱི་ཟིག་ནི་རེད། དེ་ཡིན་དུས། དེ་ཚོ་ཚང་མ་དེ་ཚན་རིག་པ་ཡིན་ན་དེ་གི་དེང་སང་གི་དེ་གི་རིག་གནས་དེ་ཁུར་གི་བཤད་ལུགས་དེ་དེ་གཞི་བཞག་བྱས་ཁྱེར་འོང་དེ་ནས་ཧ་ར་འོ་དེ་གི་གོ་བརྡ་དེ་གི་སྤྲད་དགོས་ནི་རེད་ཟེར་གྱི་རྒྱུ་མཚན་འདི་དེ་རེད། དེ་རྣམ་པ་ཚོ་ཡག་པོ་ཟིག་དེ་གི་ཧ་གོ་བ་ཞིག་ད་དེ་ནས་འདི་ཡན་ཆད་སྟེང་ཞིག་གི་དེ་གི་འདི་རགས་པའི་འཇིག་རྟེན་ཟེར་གྱི་དེ་གི་བཤད་ཚར་ནི་རེད། དེ་གི་རང་མདོར་བསྡུས་མདོར་བསྡུས་ཟིག་དེ་གི་ཕྱོགས་མགོ་ཕྱོགས་མགོ་ཟིག་རགས་པའི་འཇིག་རྟེན་ཟེར་གྱི་དེའི་ནང་ན་ཆི་ཟིག་གི་ད་རུང་དེ་ཆ་ག་སྤྱིར་བཏང་ཞིབ་མོ་ཡིས་དེ་གི་འདང་རྒྱབ་པའི་དེ་ཡིན་ན་དེ་གི་ཧ་ལས་པ་གི་དེ་གི་ཡག་ནི་རེད། སྟོང་ཉིད་ད་ནི་དེ་ཚོ་དེ་གི་བཤད་པའི་གནས་སྐབས་ན་ཡིན་ན་སྤྱིར་དེ་གི་རགས་པའི་དངོས་པོ་ཙམ་ཟིག་དེ་གི་བདེན་མེད་དུ་དེ་གི་ཤེས་པ་དང་ནི་དེ་གི་དེ་ཚོའི་སྐོར་དེ་ད་ཅིག་རིགས་པ་གཅིག་ཏུ་དྲིལ་ལ་སོགས་པ་འདི་ཚོ་རྩ་བ་ནས་མི་དགོས་གི། ད་རེས་དེ་ཚོ་གི་དེ་གི་བཤད་ད་འདི་དེ་གི་དོན་གི་ཐོག་ན་ཐོན་ཚག་གཅིག་ལ་དེ་གི་ཐོན་ཡོང་ནི་དེ་མོ་རེད། ཧ་ལས་པ་ཡག་པོ་ཟིག་རེད་བསམ་གི། ཁྱེད་རྣམ་པ་ཆེད་ཀྱི་ཞིབ་གི་བསམ་བློ་གཏོང་དང་ངར་ཆེ་ག་འདྲ་ཟིག་ཡིན་ན་དེ་ལ་དེ་གི་གོ་བ་མང་བོ་ཟིག་དེ་གི་ད་ལེན་གྱི་ཡོད་ནི་རེད། དེ་གི་ད་དེ་ངར་ཆེ་འདྲ་ཟིག་ན་ད་དེ་གི་སྤྱིར་བཏང་གི་ཞིབ་གི་འདང་ཟིག་བརྒྱབ་ན་ད་དེ་སེམས་ཙམ་པའི་ནང་ན་ཡོད་པ་དེ་འདང་ཟིག་བརྒྱབ་དུས་དེ་གི་དེ་གོ་ཡི་ད་ཡོད་ནི་རེད། ད་རུང་ཡར་ཚན་རིག་དང་ནུབ་ཕྱོགས་ཀྱི་སེམས་ཁམས་སེམས་ཙམ་རིག་མ་ཟད་དེ་སེམས་འདི་སེམས་གཙོ་བ་གཉིས་ཀ་ལས་དེ་སྔོན་ལ་བརྒལ་རེ་བཞག་ནི་ཟིག་བཤད་བཞག་ནི་རེད། རྣམ་པ་ཆེ་གི་དེ་གོ་དགོས་ནི་རེད། ཡིན་ནའང་བཤད་ཡོང་ནི་དེ་གོ་དགོས་ནི་མ་བཤད་ཡོང་ནི་དེ་མ་གོ་ན་དེ་རང་མ་ཡིད་ཆེས་གི་ཅིག་དེ་དེང་སང་དེ་གི་ཅིག་དེ་ཚན་རིག་དེ་དངོས་གནས་དྲང་གནས་གི་དེ་སློབ་གྲྭ་ཆེན་པོའི་དེ་ཚན་རིག་དེ་ཚོའི་ནང་ལ་སྤྱིར་དེ་སློབ་གྲྭ་ཆེན་པོ་སློབ་འབྲིང་གི་ནང་ལ་ཚན་རིག་གི་སྐོར་དེ་མང་བོ་ཁྲིད་ཁྲིད་གི་ཡོད་ནི་རེད། ཡིན་ནའང་དེ་མང་བོ་ཟིག་དེ་རྩིས་བརྡ་རྒྱག་ལུགས་རྩིས་རྒྱག་ལུགས་འདྲ་འདི་མོ་མང་བོ་སྒོ་ནས་དེ་ཁྲིད་ཀྱི་མ་གཏོགས་པ་གཏིང་ཟབ་མོའི་སྒོ་ནས་མང་བོ་ཟིག་ཁྲིད་ནི་མ་རེད། དེ་མི་ཁྲིད་པའི་དེ་རྒྱུ་མཚན་ཆི་ག་རེད་ཟེར་ཁྱོང་དུས་དེ་ད་སློབ་གྲྭ་ཆེན་པོ་བ་ཟིག་ཡིན་ན་ཁིར་གེ་ཚན་རིག་གི་ཆེད་ལས་ཡིན་མ་རང་ཞོར་དུ་སྦྱང་དགོས་འདྲ། ཞོར་ར་སྦྱང་ནི་ཟིག་དེ་མོ་གཏིང་ཟབ་ཟིག་བཤད་ད་ན་ད་ལྟ་ཞིག་གི་འཛིན་ས་འཛིན་མཚམས་འདྲ་བོ་ད་འཇིག་རྟེན་འདིའི་འཛིན་ས་འཇོག་མཚམས་འདྲ་བོ་གང་ཡིན་ཞིག་གི་གོ་ནི་མ་རེད། ཧ་ར་དེ་ཧ་ར་དེ་ཧ་ར་ཧ་ར་བཤད་དུས་དེ་བར་ལུང་འཇིག་རྟེན་འདི་ནི་དེ་གཞི་འདྲ་བོ་གང་ཡིན་འཇོག་ས་མ་ལག་གི་ཁྱེར་འོང་དུས་དེ། དེ་མི་རྣམས་ཀྱི་བསམ་བློ་ལ་མི་རྣམས་ལ་འཇིགས་སྐྲག་སྐྱེ་ཡི་ད་ནི་མི་རྣམས་ཀྱི་སེམས་ནང་ལ་རྙོག་དྲ་གི་ལོག་རྙོག་དར་གི་ལོག་ཅང་འཛིན་ས་འཛིན་མཚམས་མེད་དེ་བུད་འགྱོ་བོ། དེའི་ཕྱིར་ནས་དེའི་རྒྱུ་མཚན་གྱིས་སློབ་གྲྭ་ཆེན་མོ་ནང་ནས་དེ་མོ་རིག་པ་གཅིག་དེ་རིགས་གཏིང་ཟབ་མོ་ཡིས་དེ་བཤད་གོ་ནི་མ་རེད། དེ་མོ་རེད། དེ་གི་ད་རྩིས་རྒྱག་ལུགས་ད་ཨང་ཀི་གི་ཐོག་ནས་འདི་བྱ་ག་རྩིས་རྒྱག་ལུགས་ད་དེ་མོ་སྐོར་དེ་མོ་དེ་གི་ཁོང་བྱ་གི་བཤད་དཀའ་གི། ཨོ་དེ་ནི་དེ་གི་དེ་ཡག་པོ་ཟིག་རྣམ་པ་ཚོ་དེ་ནི་ཧ་གོ་དགོས་ནི་རེད་ཟེར་འདྲི། དེ་གི་ད་དེ་འདང་རྒྱག་འོང་ན་དེ་གི་ང་ཤ་ཀ་ན་སེམས་ཙམ་པ་གི་དེ་གི་རིག་པ་དེ་ལས་ལྷག་པོ་ཟིག་གསར་བ་ཅང་མ་གི། ད་ཡིན་རུང་ནི་དེ་གི་ཚན་རིག་ཚོ་འདི་རིགས་རྫས་ཁྱེར་འོང་འདི་སེམས་མི་ཁྱེར་འོང་ཞིབ་གི་ཟིག་བལྟ་གི་ཁྱེར་འོང་ན། ད་རུང་ཡང་ནི་དེ་གི་ང་ཞིག་གི་དཔེར་ན་དེ་གི་ཁ་དོག་ད་དེ་ནི་དེ་གི་དབྱིབས་ད་འདི་ཚོ་གི་ཞེན་པ་དེ་ད་རུང་ཡང་ནི་དེ་གི་ད་དེ་གི་སྤྱིར་སངས་རྒྱས་བཅོམ་ལྡན་འདས་གི་རིག་པ་གི་མེད་ནི་ཟིག་ཡིས་བཞག་ནི་ཐོག་དེ་འདི་ཚོ་ལ་འདང་ཟིག་བརྒྱབ་ན་དེ་ལས་ཀྱང་མེད་པ་ཟིག་དེ་གི་ཡོད་ད་རྩ་བ་ནས་མེད་ཤག་ཤག་རེད་བསམ་གྱི་འདྲ་བོ་ངེས་པ་ཟིག་སྐྱེ་ཡོང་གི་འདྲ་བོ་དེ་མོ་ཟིག་རེད། ད་ཁྱེད་རྣམ་པ་ཡང་དེ་མྱི་རང་རང་སོ་སོ་ལ་དེ་ཡང་ཆི་ཧྲིག་ཡིན་མི་ཤེས། དེ་གི་ད་རུང་ཡང་འདི་ཞིག་གི་འགྲོ་ལུགས་དེ་ཡང་དེ་མོ་ཟིག་མ་ཤེས་ན་ཡང་ཅིག་དེའི་ནང་ནས་དེ་གི་ད་རུང་ཐེ་ཚོམ་དང་དོགས་པ་ཡང་མང་པོ་ཡོད་ཀྱི་རེད། དེ་ཡག་པོ་ཟིག་ཧ་གོ་དགོས་གི་ཟེར་ཞོ། ཡ་ད་དེ་ནས་ཡན་ཆོད་དེའི་ད་ང་ཅིག་གི་འདི་རགས་པའི་འཇིག་རྟེན་འདི་དག་དེ་ཡན་ཆོད་བཤད་ཚར་སོང་རེད། ཨོ་ཡ། དེ་ནས་ད་ཕྲ་བའི་འཇིག་རྟེན་ཡིན་ཟེར། དག་ཕྲ་བའི་འཇིག་རྟེན་གྱི་ཆགས་ཚུལ་བཤད་དགོས་རེད་དག་རེད། དེ་ནས་ཕྲ་བའི་འཇིག་རྟེན་ཟེར་གྱི་དེ་དག་ད་ཆི་མོ་ཟིག་ག་ངོས་འཛིན་དགོས་ནི་རེད་ཟེར་ནི་ཡིན་ན། དག་མྱིག་གིས་མི་རིག་གི་ཟིག་དག་དེ་ཉིན་པར་ང་ཞིག་གི་བཤད་ད་དག་མྱིག་གིས་རིག་གི་ཟིག་ཡིན་ཚར་དུས་དེ་ དཔེར་ན་རྡུལ་ཆུང་ཆུང་ཉི་ཟེར་གྱི་རྡུལ་ལྟ་བུ་ཟིག་དེ་ཡིན་ན་ཡང་ནི་དེ་གི་ད་དེ་མྱིག་གིས་རིག་རིག་ནི་ར། མྱིག་གིས་རིག་ཚར་དུས་དེ་གང་ལྟར་ཡང་དེ་རགས་པའི་འཇིག་རྟེན་གྱི་ནང་ང་བརྩི་དགོས་རེད། དེ་གི་དེ་ནས་དེ་འཇིག་རྟེན་འདིའི་དེ་གི་གྲུབ་ཆ་ཟིག་ཡིན་ནི་ཡིན་ལ། དེ་གི་དེ་མི་ཡི་ཤ་གི་མིག་གིས་མི་མཐོང་རྒྱུ་ཟིག་ཡིན་ཚར་དུས་དེ། འོ་དེ་ནས་དེ་ལ་ཆི་ཟེར་གྱི་རེད་ཟེར་ན། དེ་གི་དེ་ནས་དེ་ལ་དེ་གི་ཕྲ་བའི་འཇིག་རྟེན་ཟེར་གྱི་རུང་དེ་རུ་ཟེར་བ་འདྲ། རགས་པའི་འཇིག་རྟེན་དང་ཕྲ་བའི་འཇིག་རྟེན་ཟེར་གཉིས་ཡོད་ཟེར། ད་འོ་ན་དེ་གི་ཕྲ་བའི་འཇིག་རྟེན་ཟེར་གྱི་བོ་དེ་གྲུབ་ལུགས་དེ་ཆི་མོ་ཟིག་རེད་ཟེར་ན། དེ་གི་ད་རྡུལ་ཕྲ་རབ་དང་གཞི་རྡུལ་གྱི་སྐོར་ཟེར་ག་རྡུལ་ཕྲ་རབ་ཟེར་དུས་དེ་ང་ཅག་གི་དེ་གི་ད་དབུ་མ་དང་མངོན་པ་ལ་སོགས་པའི་དེ་གི་བཤད་ལུགས་ང་ཅག་གི་ནང་པའི་ཆོས་སྐད་ཙིག་རེད། དེ་གི་རྡུལ་ཕྲ་རབ་ཟེར་ན་དེ་རྣམ་པ་ཐམས་ཅད་པོ་མཁྱེན་གི། དེ་ནས་གཞི་རྡུལ་ཟེར་གྱི་དེ་ང་ཅག་གི་ནང་པའི་ཆོས་སྐད་མ་རེད། དེ་གི་དེ་འདི་ཚན་རིག་གི་ནི་དེ་དངོས་ཁམས་རིག་པ་པ་གི་དེ་གི་ཆོས་སྐད་ཙིག་རེད། དེ་གི་ད་གཞི་རྡུལ་ཟེར་ན། གཞི་རྡུལ་ཟེར་ན་ཆི་ཟེར་གྱི་རེད་ཟེར་ན། དེ་གི་ཐམས་ཅད་ཀྱི་རྩོལ་གཞིར་གྱུར་པའི་རྡུལ་ཟེར་གྱི་རེད། དེ་གི་ད་རགས་པ་ཐམས་ཅད་ཀྱི་རྩོལ་གཞི་དེ་བས་ཆུང་ངུ་ཆུང་གི་མེད་ནི་དེ་གི་རྩོལ་གཞིའི་དེ་གི་རྡུལ་དེ་ལ་གཞི་རྡུལ་དེ་གི་ཟེར་ནི་རེད། དེ་ནས་དེ་གི་དེའི་གཞི་རྡུལ་དེ་ལ་ནི་དེ་གི་ད་རིགས་ཡིན་ན་ཁ་སང་དེ་རིང་དེ་གི་བརྒྱ་ཕྲག་ཁ་ཤས་ཟིག་དེ་གི་དེ་དབྱེ་བཞག་ནི་རེད། དེ་གི་རིགས་འདྲ་མི་འདྲ་ཡིན་ན། དེ་གི་དེ་མོ་རེད། དེ་གི་ད་རྩ་བའི་རྨང་གཞིའི་དེ་གི་རྡུལ་ཟེར་ན། དེ་གི་རྩ་བའི་རྡུལ་ཟེར་ན། གཞི་རྡུལ་ཟེར་ན་གཅིག་པ་རེད། མདོར་ན་དེ་གི་དེ་བས་མ་ན་ཆུང་ནི་མེད་ནི་ཟིག་དེ་མོ་ཟིག་རེད། ད་འདི་ལ་དེ་གི་བསམ་བློ་བཏང་ཁྱེར་འོང་ནས་ན་དེ་གི་ཆི་མོ་རེད་ཟེར་ན། རྣམ་པ་ཚོ་གོ་ཟིག་ད་དེ་གི་འདིའི་མདང་དགོང་དུ་འགྱོ་ཡག་འགྱོ་མེད་ག་ཨོ་ཡ། ད་དྲག་གི། དེ་ནས་ད་ཀླད་ན་སེར་བོ་སྒོར་སྒོར་ཟིག་གི་ནང་ལ་ཡ་ཁ་སེར་བོ་སྒོར་སྒོར་ཟིག་གོ་ཀྱི་དེ་ཅན་པོ་དེ་དེ་རྡུལ་ཕྲན་རེད་ཟེར། རྡུལ་ཕྲན། རྡུལ་ཕྲན་ཟེར་དུས་དེ་གི་ད་སྤྱིར་བཏང་དེ་གི་རྡུལ་ཕྲན་ཟེར་ན་སྤྱི་མིང་ཟིག་རེད། དེ་གི་སྤྱིའི་མིང་ཟིག་རེད། ད་ནི་དེ་གི་ད་སྔ་མ་ཟིག་གི་དེ་གི་གྲགས་སོང་ནས་སྟོད་གི་སྤྱི་མིང་བྱེ་བྲག་ལ་འཇུག་རྒྱུའི་དབང་དུ་བྱས་ནས། དེ་གི་འདི་ཐོག་མ་དེ་ལ་ནི་དེ་གི་རྡུལ་ཕྲན་ཟེར། ད་རྡུལ་ཕྲན་ཟེར་རྒྱ་原子ཟེར་ནི་རེད། རེད། རྡུལ་ཕྲན་ཟེར་ནི། ད་འདི་སྤྱིར་ན་དང་པོ་འདི་རིགས་གོ་དགོས་འདྲ། དཔེར་ན་དེ་གི་ཐོག་མར་དེ་གི་ཅ་ཕོར་ལྟ་བུ་ཟིག་ན་འདི་དངོས་པོ་ཟེར་ནི་རེད། དེ་གི་མྱིག་གིས་རིག་རྒྱུ་དེ་རེད། དེ་ནས་དངོས་པོ་གི་ད་རུང་མར་ཇེ་ཆུང་ཧ་ཅང་གི་དེ་ད་རུང་དེའི་བར་དུ་ན་འདིའི་རྡུལ་ཕྲན་གི་གོང་དུ་ན་ཆ་རྡུལ་ཟེར་གྱི་བཟོ་འདྲ། ཆ་ཤས་གི་རྡུལ་ཟེར་གྱི། ཆ་རྡུལ་ཟེར་གྱི་དེ་ཡང་ཁི་ཅི་ཟིག་རགས་པ་ཟིག་ཡིན་ནི་རེད། དེ་གི་དངོས་པོ་ལས་དེ་གི་ཞིབ། དེ་གི་ད་རེས་དེ་གི་འདིའི་རྡུལ་ཕྲན་ལས་དེ་གི་ཅུང་ཟད་ཙིག་རགས་ཟིག་དེ་ཆ་རྡུལ་ཟེར། དེ་ནས་ཆ་རྡུལ་ལས་མར་སོང་དུས་ད་གཟོད་དེ་གི་འདིའི་རྡུལ་ཕྲན་ཟེར་གྱི་འདི་ཐོན་འགྱོ་ནི་རེད། རྡུལ་ཕྲན་ཟེར། དེ་གི་ད་འདིའི་རྡུལ་ཕྲན་གི་ཕྱི་གི་དེ་གི་ཚིག་མཛོད་དེ་ཚང་མ་གི་ནང་ལ་རྒྱ་གི་原子ཟེར་ཡོད་ས་འདི་ལ་དེ་གི་རྡུལ་ཕྲན་ཟེར་བཞག་སྤྱི་མིང་བྱེ་བྲག་ལ་སྔ་མ་ཟིག་གི་གྲགས་སོང་ཟིག་ད་དེ་རིགས་བཞག་བཞག་ནི་རེད། དེ་གི་སྤྱི་མིང་བྱེ་བྲག་ལ་འཇུག་གི་དབང་དུ་བྱས་ནས་རྡུལ་ཕྲན་ཟེར། ད་འདི་དངོས་པོ་རྣམས་ཀྱི་དེ་གི་ད་ལྟ་ང་ཅག་གི་དེ་གི་རིག་གནས་དེ་གི་ཅོག་ཙེ་འདི་ལ་དེ་གི་བསམ་བློ་བཏང་ན། ཆི་ཟིག་གི་དེ་གི་ད་རེས་གྲུབ་ཡོད་ནི་རེད་ཟེར་ནི་ཡིན་ན། འདིའི་དེ་གི་གྲུབ་རྒྱུ་དེ་ཆི་ཟིག་རེད་ཟེར་ན། དེ་ང་ཅག་གི་མངོན་པ་གི་ནང་བཤད་ན་ཨ་ན་མ་ན་རེད། ཁྱད་པར་ཅིག་མ། མངོན་པ་དང་ནི་དེ་གི་དུས་འཁོར་གི་བཤད་ལུགས་དང་གཅིག་པ་རེད། དེ་གི་ད་ཅོག་ཙེ་དེ་གི་གྲུབ་རྒྱུ་གི་དེ་གི་འདིའི་རྡུལ་དེ་ནི་ཆི་ཟིག་རེད། ཆི་ཟིག་གི་གྲུབ་ཡོད་ནི་རེད་ཟེར་ན། རྡུལ་ཕྲན་གི་གྲུབ་ཡོད་ནི་རེད་ཟེར། འདིའི་རྡུལ་ཕྲན་འདིའི་ཐོག་ལ་སྤྱིར་རྡུལ་ཕྲན་ཟེར་གྱི་དེ་གི་སངས་རྒྱས་ཀྱི་ཆོས་ཀྱི་ནང་མིན་ན། གཞན་གྱི་དེ་གི་རིག་གནས་ཀྱི་ནང་ན་དེ་གི་ལོ་2000 དང་ལྷག་ཟིག་གི་གོང་ནས་རྡུལ་ཕྲན་གྱི་ལོ་རྒྱུས་དེ་བཤད་བཤད་གི་བསྡད་ཟིག་དེ་གི་ཡིན་ན་རྗེས་ནས་དེ་གི་ཚན་རིག་པ་རྣམས་ཀྱིས་མང་བོ་བཤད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 ་གི། སྔ་མ་ཚན་རིག་པ་མང་བོ་ཟིག་གིས་རྡུལ་ཕྲན་ཟེར་གྱི་ཟིག་དོན་གྱི་ཐོག་ན་ཡོད་ཡོད་ནི་མ་རེད། ཡོད་ཡོད་ནི་མ་རེད། ད་ནི་དེ་གི་ཡིན་ན་དེ་གི་ད་ལྟ་ཡོད་ཀྱི་དབང་དུ་བྱས་ཁྱེར་འོང་ད་ནི་དེ་ལག་ལེན་ན་བཏབ་ན་ཅིག་ལག་ལེན་ལ་གི་ཐོག་འདེབས་ཀྱི་ཡོད་འདྲ་ནི་མོ། ཁིར་གེ་དོན་དངོས་པོའི་ཐོག་ན་ཡོད་ནི་ཟིག་མ་རེད་ཟེར། དེ་རིགས་བཤད་དེ་ད་ནི་བཤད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 ་གི། སྔ་མ་ལ་1955་རེད། ད་ད་རུང་ལོ་100་ཐམ་པ་སོང་ནི་མ་རེད། 1955་གི་ལོ་ལ་དེ་གཟོད་དེ་གི་ད་རྡུལ་ཕྲན་ཟེར་གྱི་འདི་དེ་གི་དེ་ཕྲ་མཐོང་ཆེ་ཤེལ་ཟེར་དེ་གི་དེ་ཆུང་ཆུང་བ་ལྟ་སྐྱེ་ཆེ་བོ་སྐྱེ་སྐྱེ་ཟེར་གི་དེ་གི་གཟོད་རིག་ཡི་ད་ནི། དེ་ནས་ད་གཟོད་རྩོད་པ་མེད་ཀྱི་ལགས། འོ་རྡུལ་ཕྲན་ཟེར་གྱི་དོན་གི་ཐོག་ན་ཡོད་ཁི་ཟེར་ཁྱེར་འོང་ད་ནི། དེ་ཐམས་ཅད་ཡོངས་རྫོགས་ཀྱི་ཁས་བླངས། དེ་ཡན་ཆོད་ལ་རྡུལ་ཕྲན་ཟེར་གྱི་ཟིག་ངོ་མའི་ངོ་མ་ད་ལྟ་རང་དེ་ཡོད་པའི་དབང་དུ་བྱས་ནས་ལག་ལེན་གྱི་ཐོག་དེ་རིགས་ལག་ལེན་བཏབ་ན་ཅིག་ལག་ལེན་ལ་འདེབས་གི་འདུག་ཀྱི་འོ་འདྲ་ནི་མོ། ཁིར་གེ་ངོ་མའི་ངོ་མ་དོན་ལ་ཡོད་ནི་མ་རེད་ཟེར། དེ་རིགས་མང་བོ་བཤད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 ། རྩོད་པ་མང་བོ་བརྒྱབ། ད་དེ་ཚོ་དེ་གི་དེ་འཛམ་གླིང་ཤར་ནུབ་ཀྱི་དེ་གི་རིག་པའི་རྣམ་གཞག་དེའི་ནང་ལ་དེ་གི་དེ་ཆ་ག་སར་གནད་བསྡུས་ད་ནི་དེ་གི་ངས་བྲིས་བཞག་དེ་མྱི་ལ་ལ་གི་དེ་གི་དཔྱད་རྩོམ་ཀྱག་ཀྱག་གི་བརྒྱ་ཕྲག་མང་བོ་དེ་གི་བྲིས་ཁྱེར་འོང་། འདི་རྡུལ་ཕྲན་ཡོད་ནི་མ་རེད་ཟེར་ཁྱེར་འོང་དེ་རིགས་བཤད་ནི་རེད་དང་། ད་ནི་དེ་གི་དེ་ནས་རྗེས་ནས་དེ་གི་ད་རྡུལ་ཕྲན་དེ་ཡོད་རེད། ད་རྡུལ་ཕྲན་དེ་ཡོད་སོང་དུས་ར། འདི་རྡུལ་ཕྲན་ཟེར་གྱི་དེ་དེ་གི་ད་འདི་ཅོག་ཙེ་འདི་དེ་གི་ད་རེས་གྲུབ་རྒྱུ་དེ་དེ་གི་ཆ་ཤས་དེ་རྡུལ་ཕྲན་རེད་ཟེར་ནས། འོན་ཀྱང་རྡུལ་ཕྲན་དེ་སྟོང་བ་ཡིན་འདི་དང་རེད། དེ་སྟོང་བ། སྟོང་པ་རེད། རྡུལ་ཕྲན་དེ་དེ་གི་སྟོང་པ་ཡིན་འདི་དང་སྟོང་པ། རྡུལ་ཕྲན་གི་ནང་དུ་ན་དོན་དངོས་པོའི་ཐོག་ན་ཅིག་ཁི་ཅིག་ཟིག་དེ་གི་སྙིང་པོ་ཁི་ཅིག་ཟིག་ཡོད་ཀྱི་ཟིག་ག་ད་ཧ་ལས་པ་གི་ཆུང་ཆུང་ཟིག་ཡོད་ནི་མ་རེད། དེ་གི་འདི་བརྒྱ་ཆ་99་ཟེར། དེ་གི་བརྒྱ་ཆ་99་ད་ཚེག་ཟེར། དེ་འཕྲོ་དེའི་མར་དགུ་རྡོག་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འཇོག་དགོས་རེད། དགུ་བདུན། འོ་ཡ། དེ་ནས་དེ་ཚང་མ་སྟོང་བ་ཡིན་ནི་རེད། ད་སྟོང་བ་ཞིག་མེད་ནི་ཟིག་ཡིན་ནི་རེད། བརྒྱ་ཆ་99ད་ཚེག་ཟེར། དེ་ནས་དགུ་དགུ་དགུ་ཟེར་བདུན། དེ་བརྒྱ་ཆ་99ད་ཨ་ཏོ་དེ་བརྒྱ་ཆ་100བོ་ལོག་ད་ག་ད་བརྒྱ་ཆ་100ངོ་མ་ཅིག་ཁ་ཚང་སྟོང་བ་ངོ་མ་ཡིན་ནི། བརྒྱ་ཆ་99དེ་སྟོང་བ་ཡིན་ནི་ལ་མེད་ནི་ཟིག་ཡིན་ནི་རེད་ད། ཨོ། ད་འདི་རེད། འདི་ན་སེར་བོ་ཟིག་ཡོད་ཀ། འདི་དེ་མཚོན་པའི་ཕྱིར་དུ་འདི་སེར་བོའི་ཆ་དེ་སྟོང་བ་མ་གྲུབ་པའི་ཆ་རེད་ད། མེད་པ་ཡིན་ནི་རེད་སེར་བོ་དེ། དེ་ནས་དེ་གི་ད་སྟོང་བ་དེ་དེ་གི་དེའི་ནང་ན་དེ་གི་སྟོང་བ་དེ་རེད། དེ་གི་དེའི་ནང་ལ་དེ་གི་ད་ལྗང་ཁུ་ཟིག་ཡོད་ཀ། ལྗང་ཁུ་ཟིག་ཡོད་ཀྱི་དེའི་ནང་དུ་ན་དེ་གི་ཅིག་རི་ལི་འདྲ་འདྲ་ཅིག་ཟིག་ཡོད་ཀ། ལྗང་ཁུའི་ནང་དུ་ན། འོ་ཡ། དེ་ལ་རྡུལ་ཕྲན་སྙིང་པོ་ཟེར་ནི་རེད། དེ་གི་རྡུལ་ཕྲན་སྙིང་པོ། འཛམ་བུ་གླིང་དེ་གི་རྩ་མེད་གཏོང་བྱེད་ཀྱི་རྡུལ་ཕྲན་མཚོན་ཆ་དེ་དེ་གི་ལས་ཡོང་ནི་རེད། དེ་རྡུལ་ཕྲན་སྙིང་པོ་ཉིང་རྡུལ་ཡང་ཟེར་ནི་རེད། ཉིང་རྡུལ། དེ་ཡིན་དུས་དེ་གི་ད་དེའི་ཟུར་གི་སེར་བོའི་ནང་དུ་ན་རི་ལི་འདྲ་འདྲ་ཆུང་ཆུང་དེ་གི་རྡོག་མ་ལྔ་ཡོད་ཀ། སེར་བོའི་ནང་དུ་ལ། འོ་ཡ། དེ་ནས་དེ་ལ་གློག་རྡུལ་ཟེར་ནི་རེད། གློག་རྡུལ། ད་དེ་ཆི་ཟིག་རེད་ཟེར་ན། སྔ་མ་ཟིག་ག་དེ་གི་ཟེར་ན་ཆི་རེད་ཟེར་ན། དཔེར་ན་ནི་དེ་ང་ཅག་གི་ཉི་མ་དེ་ལ་ནི་དེ་གི་ད་ཉི་མ་དེ་དབུས། དེ་འཕྲོ་དེ་གི་ད་རེས་ཟླ་བ་དང་ས་གོ་ལ་ལ་སོགས་པ་གཟའ་ཆ་ག་གི་ཉི་མ་ལ་སྐོར་ར་བོར་ར་ཡེ་དེ་གི་འདི་རིགས་སྐོར་ར་ཡེ་འགྱོ་བ་ཀ། རགས་པའི་དབང་དུ་བྱས་ན། ཕྲ་བའི་དབང་དུ་བྱས་ན་དེ་དང་འདྲ་རེ་ཡེ་ཁྱེར་འོང་ད་ནི་དེ་གི་འདིའི་རྡུལ་ཕྲན་སྙིང་པོ་དེ་ལ་འདི་གློག་རྡུལ་དེ་ཆ་ག་སྐོར་རེ་འགྱོ་གོ་ནི་རེད་ཟེར། ཕྲ་བའི་དབང་དུ་བྱས་ན་གློག་རྡུལ་གི་སྐོར་གོ་ནི་རེད་ད། གློག་རྡུལ་གི་སྐོར་ར་རྒྱབ་བས་དེ་རིང་འགྱོ་ནི་དེ་གློག་རྡུལ་དེ་ཧ་ལས་པ་གི་དེ་མགྱོགས་པ་ཡིན་ཟེར་འདྲ། མགྱོགས་པ་ཡིན། དཔེར་ན་དེ་སྐར་ཆ་གཅིག་གི་ནང་ན་དེ་ལེ་བར་900དང་ལྷག་རེད། དེ་མོ་མགྱོགས་པ་ཅན་དེ་མོ་གི་དེ་དེ་རིང་སྐོར་གོ་ནི་ཟིག་ནི་རེད་ཟེར། དེ་གི་ད་སྐོར་རེ་ཁྱེར་འོང་དུས་ར་འདི་སེར་བོ་དེ་ནི་དེ་གི་ད་རེས་ཟེར་ང་ཅག་གི་དེ་གི་བརྒྱ་ཆ་99གི་ནི་དེ་99དེ་སྟོང་བ་རེད་ཟེར་ནི་ན། 99། དེ་ལྟ་ཡིན་ན་དེ་སྟོང་བ་དེ་དེ་གི་ད་ཧར་བལྟས་ད་ན་དེ་གི་ད་རྡུལ་ངོ་མ་འདྲ་བོ་ཡིན་ནི་རེད། དེ་གི་རྡུལ་འདྲ་ཟིག་ཡིན་ནི་རེད། དེ་གི་མྱི་གི་མྱིག་གིས་དེ་རྩ་བ་ནས་རིག་རྒྱུ་ཡོད་ནི་མ་རེད། ད་དེ་ཕྲ་མཐོང་གི་དེ་གི་བལྟས་ཁྱེར་འོང་ནི་ཡིན་ན་དེ་གི་ནུབ་མོ་སྐར་མ་ལ་བལྟས་ནི་འདྲ་ར་ཁྱ་རིག་རིག་ཆུང་ཆུང་ཟིག་དེ་གི་སྣང་རྒྱུ་ཡོད་ནི་རེད། དེ་རྡུལ་དེ་ལ་ཁྱ་རིག་རིག་ཆུང་ཆུང་སྣང་རྒྱུ་ཡོད་རེད། དེ་ནི། ད་དེ་དེ་བརྒྱ་ཆ་99རེད། དེ་ནི་ཚེག་རེད། དེ་ནི་དགུ་དགུ་དགུ་རེད་ཨ། ཨོ་དེ་ཟིག་གི་དེ་དེ་སྟོང་བ་རེད་ཟེར། དེ་སྟོང་བ་ཡིན་ན་དེ་སྟོང་བ་ཡིན་གཅིག་པོ་ཆི་རེད་ཟེར་ནི་ན། ད་ང་ཅག་གི་མགར་མའི་འཁོར་ལོ་དེ་གི་རྣམ་པ་ཐམས་ཅད་པོ་གི་དེ་གི་ཧ་གོ་བ། མགར་མའི་འཁོར་ལོ་འོག་ན་ཡོད་ནི་རེད། ཨོ་ཡ། འོག་ན་ང་ཅག་གི་མགར་མའི་འཁོར་ལོ་འོག་དེ་ནི་དཔེ་བཞག་བྱ་བ་དེ་མཚམས་དེ་བལྟས་ན་ཆོག་གི། དེ་གི་རགས་པ་རྩོམ་པའི་སྐབས་སུ། དེ་དཔེ་བཞག་ནས་ན་ད་འདི་གི་བལྟས་ན་གོ། དཔེ་བཞག་ན་དེ་གི་འདི་རིགས་བཞག་གོ་དུས་དེ། ཨོ་ཡ། ད་འདི་ཁིར་གེ་དེ་དམར་བོ་དེ་གི་ཐིགས་པ་གཅིག་མ་གཏོགས་པ་ཅང་ཡོད་ནི་མ་རེད། དེ་ནས་ཅུང་ཟད་ཙི་དེ་གི་མགྱོགས་མགྱོགས་ཡིན་ན་ཡང་དེ་གི་ཁིར་གེ་གཅིག་འགྱོ་བ་གི་བསམ་རྒྱུ་ཡོད་ནི་མ་རེད། ད་འདི་ཁི་གཅིག་མགྱོགས་བཞག་ན། དེ་ནས་དེ་གི་ད་འདི་རེད། འདི་ཚང་མ་སྒོར་སྒོར་ཟིག་རེད་ཨ། འདི་ཐབས་སུ་སྒོར་སྒོར་རེད། ཡིན་ནའང་དེ་སྒོར་སྒོར་ཡིན་ན་ད་འདི་དཔེར་ན་དེང་སང་གི་ཟིག་ལ་གང་འདུ་བྱས་ན་འདི་རིགས་སྒོར་སྒོར་ཡིན། འདི་རིགས་གཅིག་བསྐོར་བཞག་ན་སྒོར་དེ་རེ་ཟིག་བསྐོར་བཞག་ན་དེ་དགུ་བཞག་ན། དཔེར་ན་འདི་ཁ་འདྲ་ཟིག་དེ་ཡིན་ན་དེ་གི་དུས་ཅན་པོ་ཆེ་བོ་འདྲ་ཟེར་ན་360ཐམ་པ་ཡོད་ནི་རེད། དེ་གི་འདི་རིགས་དགུ་བཞག་དེ་360། དེ་ནས་ད་འདི་རིགས་སྐོར་ར་ཞིག་རྒྱག་གཏོང་དགོས་ནི་ཡིན་ན། དོན་དངོས་པོའི་ཐོག་ན་འདི་དམར་བོ་དེ་གི་ཐིགས་པ་ཆུང་ཆུང་གཅིག་ཡོད་ནི་མ་རེད། དེ་ན་འདི་སྐོར་ར་འདི་རིགས་རྒྱག་འོང་དུས་དེ་དོན་གི་ཐོག་ན་ཁིར་གེ་དེ་གི་དུས་གཅིག་གི་ཐོག་ན་ཡོད་ནི་རེད། ད་འདི་དམར་ཐིག་དེ་མ་འཕྲོ་དེ་དེ་གི་ད་360ཡོད་ན། དེ་གི་359དེ་མིག་ཤེས་འཁྲུལ་སོང་ནི་བོ་ཡིན་ནི་ར། དེ་དཔེ་ཆ་བ་ཟིག་གི་མི་གོ་སྤྲི་ནི་མ་རེད། དེ་ཚང་མ་མིག་ཤེས་འཁྲུལ་སོང་རེད། དེ་ཡིན་དུས་དེ་ངོ་མའི་ངོ་མ་བོ་དེ་ད་འཇིག་རྟེན་འདི་ང་ཞིག་ཁ་སང་གི་འདི་ཐོག་ནས་ཧ་ལས་པ་ཡི་ཧ་ཟིག་གོ་བ་ལེན་རྒྱུ་བོ་ནོ་ཆི་རེད་ཟེར་ན། འོ་ཡ། ད་དེ་ཚན་རིག་པ་ཆ་ག་མང་བོ་ཟིག་གི་དེ་རྡུལ་ཕྲན་ལ་དཔྱད་པ་རྒྱབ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 ་གི་རྔ་མ་དེ་མང་བོ་ཟིག་དེ་དཔེར་ན་དེ་འདི་རྒྱ་ནག་ག་དེ་ཡང་ཀྲིན་ལིན་ཟེར་ནི་དེ་ད་ཚན་རིག་པ་སྐད་གྲགས་ཅན་ཟིག་ཡོད་ནི་རེད། ནོ་བེལ་གི་དེ་འདི་ཐོབ་ནི་རེད། དེ་དཔའ་དར་ཐོབ་ནི། གཟེངས་རྟགས་ཐོབ་ནི་རེད། ལོ་82། ལོ་82ཡིན་པའི་ཐ་ཚོད་ན་ཞི་མོ་ལོ་28པ་ཟིག་བླངས་ཁྱེར་འོང་ད་ནི་དེ་གཉེན་སྟོན་ཡིན་ནི་རེད། དེ་མོ་དགའ་བོ་ཟིག་ཡོད་ནི་རེད། འོ་ཡ། དེ་ཅན་པོ་དེ་གི་ད་རེས་འདི། དེ་ཅན་པོ་དེ་ཧ་ལས་པ་གི་དེ་གི་ཚན་རིག་པ་དེ་མོ་དེ་གི་མཁས་པ་ཟིག་ར། ཧ་ལས་པ་གི་དེ་གི་ཁིར་གེ་དེ་གི་ཡིན་ན་མཁས་པ་ཆེན་པོ་ཟིག་ནི་རེད། དེ་གི་ཚན་རིག་གི་དེ་གི་ཐོག་ནས་ཧ་ལས་པ་མཁས་པ་ཆེན་པོ་ཡིན་ནི་རེད། དངོས་ཁམས་རིག་པ་གི་དེ་གི་སྐོར་ལ། འོ་དེ་ཟིག་གི་དེ་ཟེར་ན་ཆི་ཟེར་ནི་རེད་ཟེར་ན། ད་དེའི་ཡི་གེ་གི་ནང་ལ་ཆི་ཟེར་ཡག་གི་ཟེར་ན། ད་འདིའི་རྡུལ་ཕྲན་གི་སྐོར་དེ་དེ་གི་ཞིབ་འཇུག་ཡེ་ཡེ་སྔ་མ་མྱི་མང་བོ་ཟིག་གི་དེ་གི་ད་ཐ་མར་སྔ་མ་འཇིག་རྟེན་བྱེད་པ་པོ་དེ་ཡེ་ཤུ་ཆོས་ལུགས་གི་ཟེར་གི་འདུག་ཅི་དེ་ཡིད་ཆེས་འགྱོ་གི་ཟེར་ཡག་གི་དེ་གི། ད་ཆི་ག་རོགས་ཟེར་ནས་ན་ད་གི་ད་འདི་རྡུལ་དུ་འདི་མོ་ཟིག་ལས་བཞག་གོ་ཀྱི། འདི་གཅིག་གི་ལས་ཡོང་ནི་ཟིག་མིན་ན་ད་ཞིག་གི་ཐབས་ཟིག་བདེ་གི་མ་གི་ད་གི་བསམ་མི་ཁྱེར་འོང་ད་གི་ད་དེ་དེ་ན་ཡ་སི་ལས་ཟེར་ན་ཚན་རིག་པ་ཁིར་གེ་ནི་ཅང་ཟེར་གྱི་ཡོད་མ། ད་ཡེ་ཤེས་དེ་འཇིག་རྟེན་འཇམ་པོ་ད་གི་ལྷ་གི་ལས་ནི་ཡིན་ས་གི་ཟེར་མོ་དེ་ཡིད་ཆེས་འགྱོ་འདྲི་ཟེར་ཡ་གི་ད་གི་དེ། དེ་འདྲ་བོ་རེད། ད་གི་རྡུལ་ཕྲན་དེའི་ནང་དེ་ཧ་ར་དེ་ཚོང་ན་ད་གི་དངོས་གནས་ད་གི་ང་ཞིག་གི་མྱིག་གི་ཅང་རིག་ནི་མ་རེད་མ་གཏོགས་པ་ད་ཧ་ལས་པ་གི་ཡ་མཚན་པ་དེ་མོ་ཟིག་ད་གི་ཡིན་ཡོད་གི། ད་གི་ཞིབ་གི་དེ་རིགས་ད་གི་ལྟ་གི་ཁྱེར་འོང་ན། ད་དེར་ཡིན་དུས་ད་གི་ད་རེས་གི་དེ་ངས་ཆི་ཟིག་ཟེར་འོང་ནི་རེད་ཟེར་ན་གོ་བ་རྣམ་པ་ཚོ། ང་ཞིག་གི་མྱིག་འདི་རེད། གལ་ཏེ་དེ་འཕྲོ་ད་གི་ད་འདི་ང་ཞིག་གི་མྱིག་འདི་ད་གི་ད་འདི་དཔེར་ན་འདི་རིགས་སྐོར་བཞག་ནི་ཡིན་ན་འདི་ཧོར་ཧོར་གི་ལོག་འགྱོ་ནི་ཟིག་རེད། འདི་རིགས་བཞག་བཞག་ནི་ན་ཐིགས་པ་གཅིག་འདུག་འདུག་ནི་ཟིག་རེད། ད་ད་རུང་འདི་མོ་འདྲ་ཟིག་སོང་ན་ད་རུང་ད་གི་ཐིགས་པ་ཟིག་རིག་འདུག་ནི་ར། མྱིག་འདི་དེ་མོ་ཟིག་རེད་ཡ་ཁ། གལ་ཏེ་ང་ཞིག་གི་ད་གི་མྱིག་འདི་ད་རུང་དེ་བས་ཀྱང་ཁ་ཅིག་ཟིག་སྟུར་ཟིག་ཡིན་ཁ་ཅིག་གོ་བ། དེ་བས་ཀྱང་ཁ་ཅིག་ཟིག་སྟུར་ཟིག་ཡིན་ཟེར་ན། ད་འདི་རིགས་འཁོར་ཡོང་དུས་དག་མགྱོགས་འཁོར་ནི་དེ་མི་རིག་ནི་ཟིག་ཡིན་ཁ་ཅིག་ཞོག་ད། ད་འདི་མོ་ཟིག་བསྐོར་ན་ད་ཧོར་ཧོར་གི་ལོག་འགྱོ་ནི་མྱིག་ནང་ང་། འདི་མོ་ཟིག་བསྐོར་ན་ཧོར་ཧོར་གི་ལོག་འགྱོ་ནི་འདི་མོ་ཟིག་དེ་ནས་གལ་ཏེ་ང་ཞིག་གི་མྱིག་འདི་ནི་ད་རུང་དེ་བས་རྣོ་ཟིག་ཡིན་ཁ་ཅིག་དག་ཀྱག་ཀྱག་གི་ནི་དག་མགྱོགས་པ་རིག་སྐྱེ་ཙིན་ཁ་ཅིག་ད། ད་འདི་མོ་ཟིག་བསྐོར་ན་ང་ཞིག་གི་མྱིག་ནང་ང་འགར་མི་འཁོར་ལོག་ལོག་གཏོང་ནི་མ་རེད། འདི་རིགས་འགྱོ་བོ་ནོ་ད་ཨ་ན་མ་ནེ་རོ། མྱིག་དེ་དེ་མོ་ཟིག་ཡིན་པའི་རྒྱུ་མཚན་གི་དེ་དག་ཧ་དེ་ཕྱི་སོ་གི་དག་ཕྱི་དངོས་པོ་འདི་ཚོ་དག་འདི་དབྱིབས་དེ་ཨ་ན་མ་ན་དེ་མོ་ཟིག་གི་ལོག་འོང་གོ་འདྲ་ཡང་མྱིག་དེ་དེ་མོ་ཟིག་ཡིན་པའི་རྒྱུ་མཚན། དེ་དེ་ན་མྱིག་དེ་དང་ཧ་ད་གཉིས་ཀ་དེ་མོ་ཟིག་སུས་སྒྲིག་གི་ད་ནི་རེད་ཟེར་ན་དེ་གཉིས་ཀ་ཨ་ན་མ་ན་རྩིབ་ད་རྒྱབ་འཕྲུལ་ཆས་ཟིག་སྒྲིག་སྒྲིག་གི་བཞག་དེ་གཉིས་སྒྲིག་གི་བཞག་ཨ་ན་མ་ན་ང་ཞིག་གི་མྱིག་དེ་བལྟས་དུས་དེ་འདི་ཁིར་གེ་དག་འདི་རིགས་ཁ་ཉན་ནི་ཟིག་དག་ཨོ་ཡ། ད་ང་ཞིག་གི་གལ་ཏེ་མྱིག་དེ་ཁ་ཅིག་ཟིག་དེ་བས་རྣོ་ཟིག་ཡིན་ན། འདི་ཞིག་བལྟས་ད་ཞིག་གི་འདི་མོ་ཟིག་ད་ཅ་ཕོར་གི་ཁ་ལེབ་ཟིག་ཞིག་གི་འཚོ་བའི་ནང་བེད་སྤྱོད་ཡེ་ཁ་མི་ཉན་གྱི་ཟིག་གི་ལོག་ཁྱེར་འོང་འདི་ཞིག་བལྟས་ན། ད་ཡང་ན་འདི་རིགས་ཟེར་ན་ཆོག་གི། ང་ཞིག་གི་མྱིག་དེ་གལ་ཏེ་དེ་བས་ཀྱང་ཁ་ཅིག་ཟིག་དག་སྟུར་ཟིག་ཡིན་ན། འགར་མིའི་འཁོར་ལོ་དེ་ཡང་དག་དོན་དངོས་པོའི་ཐོག་ན་ཡོད་པ་ཟིག་གི་ལོག་འགྱོ་གོ་ཟེར། འགར་མིའི་འཁོར་ལོ་དེ་འཁྲུལ་བ་ཟིག་གི་མི་ལོག་གི། འགར་མིའི་འཁོར་ལོ་འཁྲུལ་བ་ཡིན་ཟེར་ང་ཞིག་གི་དཔེ་འཇོག་གོ་ནི་ར། འགར་མིའི་འཁོར་ལོ་ད་ནི་དག་ད་རེས་དག་ད། འདིའི་ཐིགས་པ་འདི་གཉིས་ཀ་ནི་དོན་གི་ཐོག་ན་འཁྲུལ་མ་འཁྲུལ་ཅང་མ་གི་ཟེར་དག་འཁྲུལ་མ་འཁྲུལ་ཅང་ཡོད་གོ་མ་ཆི་རེད་ཟེར་ན། འགར་མིའི་འཁོར་ལོ་དག་མྱིག་མགྱོགས་མི་མགྱོགས་གི་རྒྱུ་མཚན་གྱིས་རེད་ཟེར། མྱིག་དེ་གལ་ཏེ་ང་ཞིག་གི་མྱིག་དེ་ནི་ད་དེ་དཔེར་ན་བུ་གི་མདའ་ལྟ་བུ་ཟིག་དག་འཕངས་འོང་ན་དག་རིག་ནི་གི་དེ་མོ་གི་མྱིག་དེ་གལ་ཏེ་རྣོན་པོ་ཟིག་ཁ་ཅིག་ཡོད་ད། དག་འགར་མིའི་འཁོར་ལོ་མ་ཟིག་འདི་ཆ་ག་རྫུན་པ་གི་ལོག་འགྱོ། འདི་ཆ་ག་རྫུན་པ་གི་ལོག་གི་རེད། ཨོ་ཡ། འདི་སུ་ཚང་མ་རྫུན་པ་གི་ལོག་གི་རེད། དག་ང་ཞིག་གི་མྱིག་དེ་དེ་མོ་ཟིག་རྣོ་ན། གལ་ཏེ་ང་ཞིག་གི་མྱིག་དེ་ནི་དག་ཁ་ཅིག་ཟིག་དག་ད་ད་ལྟའི་མྱིག་དེ་ལས་ཀྱང་གི་ཅུང་སྟུར་ཟིག་ཡིན་ན་ནི། འདི་ཆ་ག་ད་བདེན་གྲུབ་ལན་ཡིན་ད་འགར་མིའི་འཁོར་ལོ་ཡང་བདེན་གྲུབ་གི་ལོག་གི་རེད་དག་ཨོ་ཡ། དེ་ཡིན་ཟིག་གི་དག་དངོས་པོ་བདེན་དང་མི་བདེན་ཟིག་གི་དག་ང་ཞིག་གི་མིག་གི་མྱིག་ལ་དག་ཐུག་བསྡད་གི། དེ་བས་ཀྱང་ཁ་ཁ་ཅིག་ཅིག་ག་ཐུག་ཡོད་ནི་མ་རེད་ཟེར། དངོས་པོ་བདེན་གྲུབ་རེད་དང་མ་རེད། བདེན་དང་མི་བདེན་ཟེར་གྱི་དེ་མིག་གཉིས་ལ་དག་ཐུག་བསྡད་རེད། ད་དེ་དེའི་ཐོག་ལ་འདང་ཟིག་བརྒྱབ་ན་ཧ་ལས་པ་གི་དག་ཡག་པ་ཟིག་དག་ད་རེས་སྣང་རྒྱུ་ཡོད་ནི་རེད། ངས་ཁེ་དེ་བཤད་ནས་ང་ཤ་གི་དག་ཚ་འདི་རིག་པ་གི་དག་བཤད་དེ་ཀྱང་འདི་དོན་དཔྱོད་རིག་པ་གི་སྣང་བ་ཙམ་པོ་དགག་མི་དགག་ཟེར། དོན་དམ་དཔྱོད་བྱེད་ཀྱི་རིག་པ་གི་བདེན་གྲུབ་དགག་ཚར་ནས་ཤེས་ན་སྣང་བ་ཟེར་གྱི་ཟིག་ལྷག་གི་ཡོད་མེད། རིག་པའི་གཞུང་ལུགས་ཀྱི་དག་བཤད་ན་ཅིག་བཤད་ཤིང་བཤད་གི་ཇེ་དཀའ་ཇེ་དཀའ་ཇེ་དཀའ་ཐེངས་རེ་ཡོད་ནི་རེད། ཐེངས་རེ་མེད་ནི་རེད། ལོག་འོང་ནི་རེད། དག་འདི་ཚོ་བལྟས་ཁྱེར་འོང་ནས་ན། ཨོ་ད་ལྟ་ཁིར་གེ་མ་གཏོགས་པ་གཞན་པའི་སྣང་བ་ཟིག་གི་ལྷག་འོང་རྒྱུ་ཟིག་ཅིག་ཅིག་ཁྱོད་ཙིག་དག་མེད་ནོ། དག་ད་རེས་གསར་བོ་དག་ཁིར་གི་མིག་གི་དེ་མོ་ཟིག་ལས་འོང་ནི་མ་གཏོགས་པ་གཞན་མེད་ཀྱི། གསར་བོ་གསར་རྐྱང་གོ་འོང་ནི་དེ་མོ་ཟིག་རེད། དེ་རིགས་ཡིན་དུས་དེ་དག་དེ་དེའི་ཐོག་ལ་དག་རྣམ་པ་ཚོ་འདང་ཟིག་ཡག་པ་ཟིག་དག་རྒྱག་རྒྱག་གི། ང་ཞིག་གི་དག་ད་དཔེར་ན་དག་གནའ་གི་དག་རིགས་ལམ། ཚད་མ་གི་དག་འདི་དབུ་མའི་རིགས་ལམ་དེ་ཆ་ག་གི་དག་སྟོང་ཉིད་བཤད་ཀྱང་ན་སྟོང་ཉིད་ཁིར་གི་བཤད་ཐུབ་ནི་རེད། ད་ལྟ་གི་དག་བཤད་ལུགས་དག་བཤད་ཀྱང་ན་དེ་བས་ཀྱང་གསལ་བོ་ཟིག་སྐབས་སྐབས་སུ་དག་སྟོང་ཉིད་བཤད་ཐུབ་ཀྱི་དག་དེ་མོ་ཟིག་རེད། འོ་ཡ། ད་ཆི་མོ་ཟིག་རེད་ཟེར་ནི་ཡིན་ན། དེ་གློག་བརྙན་ཟིག་ཡོད་ནི་རེད། དེའི་ནང་ལ་དེ་བཤད་ཡོད་ནི་རེད། དེ་དཔེར་ན་ང་ཞིག་གི་དག་མྱིག་གི་འདི་རིགས་དག་བལྟས་བསྡད་བསྡད་ནི་ཡིན་ན་ཟེར། ད་ང་ཞིག་གི་སྔུན་འདི་ཧ་ར་དག་གཟུངས་འཁོར་ཆེ་བོ་ཟིག་དག་བུད་འགྱོ་རྒྱུ་ཡིན་ན། དག་ད་ང་ཞིག་གི་མྱིག་དག་གསལ་བོ་རིག་འདུག་འདྲ། འོ་གཟུངས་འཁོར་ཟིག་དེ་ཧ་ར་ད་བསམ་རྒྱུ་དག་ད་གཟུངས་འཁོར་དེ་ནི་དག་ད་གཟུངས་འཁོར་གི་དག་དེའི་འགྲོས་དེ་ཇེ་མགྱོགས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 ་ཀྱི་ཁྱེར་རུང་ཧ་ལས་པ་གི་དག་མགྱོགས་པ་ཟིག་གི་ལོག་དུས་དེ་གཟུངས་འཁོར་དེ་བ་ལོང་ཆེན་པོ་གི་ལོག་འགྱོ་རེད་ཟེར་ན། འདི་ཧ་ར་བུད་སོང་ན། ང་ཞིག་གི་མྱིག་ནང་སྐྱ་ཤར་ཤར་ཟིག་དག་སྣང་ནི་རེད། དེ་བས་གཟུངས་འཁོར་ཟིག་སྣང་རྒྱུ་ཡོད་ནི་མ་རེད་ཟེར། གཟུངས་འཁོར་སྣང་རྒྱུ་ཡོད་ནི་མ་རེད། འོ་ཡ། ད་འདི་གོར་གོར་གི་ལོག་ཐལ། དེ་ད་ཨ་ན་མ་ན་རེད། དཔེར་ན་འདི་འདྲ་ཟིག་ཡིན་སོང་ན་གཟུངས་འཁོར་བྲིས་ཟེར། ད་འདི་དམར་བྲིས་བྲིས་གཟུངས་འཁོར་ཡིན་ཁ་ཅིག་འདི་རིགས་སོང་ན་དེ་ཨ་ཙི་མི་མགྱོགས་ནི་རེད། ང་ཞིག་གི་མྱིག་གི་རིག་གོ་ནི་རེད། དེ་གཟུངས་འཁོར་ཟིག་མགྱོགས་པ་གི་སོང་། ད་འདི་ཐུན་མོང་ཟིག་མགྱོགས་སོང་འགའ་ཞིག་ད། འོ་ད་འདི་མོ་གོར་གོར་ལོག་སོང་དུས། འོ་ད་སྐྱ་ཤར་ཤར་ཟིག་མ་གཏོགས་པ་ཅི་ག་རིག་རྒྱུ་ཡོད་ནི་མ་རེད། འོ་དེ་མོ་རེད། ད་ད་རུང་ཡང་ཡར་དག་ཇེ་མགྱོགས་མང་གི་དེའི་འགྲོས་དེ་ཧ་ལས་པ་ཟིག་མགྱོགས་གོ་རེད། དེ་ དེ་སྐྱ་ཁར་ཁར་དེ་དག་སྣེ་མོ་གཉིས་ཀ་ཇེ་ཐུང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 ་གི་སོང་བས་བར་ལོང་ང་ཅིག་གི་གཉིས་ན་གཅིག་གཅིག་མེད་ཀྱིར་འགྱོ། ང་ཅག་གཉིས་ཀྱི་འདི་རིགས་བལྟས་བསྡད་ན་འདི་ཨར་དག་གཟུང་ཁོར་ཟིག་བུད་སོང་རེད། ད་རྩ་བ་ནས་གཅིག་གཅིག་ཨ་སོང་ལ་གོ་རྒྱུ་ཡོད་མ་རེད། དེ་མོ་རེད། དཔེར་ན་བུ་ཟིག་གི་མདའ་ཟིག་འདི་ཨར་སོང་ན་ང་ཅག་གཉིས་ཀྱི་རྩ་བ་ནས་མི་རིག་ག་གཟུང་འཁོར་ཟིག་ན་དེ་དང་འདྲ་འདྲ། དེའི་རྒྱུ་མཚན་གྱིས་དེ་འཇིག་རྟེན་གྱི་སྤྱི་ཚོགས་ཀྱི་འཇིག་རྟེན་འདི་དང་ང་ཅག་གི་མྱིག་དེ་གཉིས་ཀ་གཅིག་གི་རྩིབ་ད་རྒྱབ་བས་དེ་གཉིས་ཀ་ཆབ་ཁྲིད་ད་ནི་འདྲ་འདྲ་ཨ་ན་མ་ན་ཟིག་དེ་ཡིས་བཞག་བཞག་ནི་རེད། དེ་ཡོད་པའི་རྒྱུ་མཚན་གྱིས་དེ་ཚན་རིག་པ་མང་བོ་ཟིག་ག་འཇིག་རྟེན་བྱེད་པ་པོ་ཟིག་ཅིག་ད་ཡོད་ད་དགོ་ནི་མེད་ན་འདི་གཉིས་འདི་མོ་ཟིག་ཆི་ཡིན་ཁ་ཉན་ནི་རེད། རྡུལ་གྱི་ཁ་ཕྱེ་ཁ་ཕྱེ་ཁ་ཕྱེ་བལྟས་ཡི་ཁྱེར་འོང་དུས་དེ་འདི་མོ་གི་ཡ་མཚན་ཅན་ཟིག་ཅིག་གི་མ་ལས་ན་འདི་རང་རང་ཟིག་ད་ཡོང་ཁ་ཉན་ནི་མ་རེད་བསམ་མི་ཁྱེར་འོང་ད་ནི་དེ་གི། འདི་ཡིད་ཆེས་འགྱོ་བའི་རྒྱུ་མཚན་དེ་གི་རེད་ཟེར། དེ་གི་མོ་ཡིད་ཆེས་འགྱོ་བ་རེད་ཟེར་ཡ་གི་དེ་གི་དེ། ཨོ་དེ་འདྲ་རེད། ད་ཡ་མཚན་པ་ཟིག་ཆི་ཟིག་རེད་ཟེར་ནས་ན་ནི་དེ་གི་ཨོ་ད་ངོ་མའི་ངོ་མ་འོ་དེ་གི་འཇིག་རྟེན་འདི་འདི་མོ་ཟིག་སྣང་འདུག་སྐྱིད་པོ་དེ་ད་ང་ཞིག་གི་དེ་གི་མྱིག་གི་རེད་ཨ་ཁུ་དེ་བས་ཅི་ག་རེད་མ་གི་ཟེར། ཨོ་ད་དེ་ཡིན་དུས་ད་ད་རེས་བཤད་ཡོད་འདྲ། དེ་གི་ད་ང་ཞིག་གི་དེ་གི་འདི་ཅོག་ཙེ་འདི་བལྟས་ན། འདི་རེ་ཅོག་ཙེ་བཞི་ཁྲི་མ་ཟིག་རེད་ཨ་ཟེར་ཡ། ད་ང་ཅག་ག་འདི་བཞི་ཁྲི་མ་ཡིན་གྱི་པོ་ང་ཅག་གི་མྱིག་གི་དག་ལས་བཞག་འདྲེ་དག་ད། ད་ང་ཅག་མ་ལུས་ཡོངས་སུ་རྫོགས་པ་སྒོ་རྩ་མ་རེ་བུད་དེ་ཕྱིར་འདང་ཟིག་བརྒྱབ་ན། ཁྱིམ་གྱི་ཅོག་ཙེ་བཞི་ཁྲི་མ་ཡིན་ཟེར་ན་ཁྱིམ་གྱི་ཅོག་ཙེ་བཞི་ཁྲི་མ་ཡིན་ཟེར་ན་ར་ཆ་གི་རྩ་བ་ནས་ཡིན་ནི་མ་རེད་ཟེར་དག་བཞི་ཁྲི་མ་སྣང་རྐྱེན་མིག་གི་ཤེས་པ་རེད། མིག་ཤེས་སོང་ཚར་དུས་ཅོག་ཙེ་བཞི་ཁྲི་མ་རྩ་བ་ནས་ཡིན་ཁ་ཉན་ནི་མ་རེད། ཡིན་དོན་ཞིག་གི་འོ་ནི་མ་རེད། ལམ་སང་དེ་གི་ད་རེས་དེ་གི་ཅང་ཧ་ལས་པ་གི་ནི་དེ་གི་འགྱུར་བ་ཆེན་པོ་བཟོ་འགྱོ་འདྲ། ཡང་ལ་ལ་ཟིག་གི་ཅིག་ཁྲ་ཁྲ་ཡི་ཁྱེར་འོང་དེ་ང་ཞིག་གི་དཔེར་ན་ཡ་གློག་མིག་ཟིག་གི་དེ་གི་བར་རེ་བཞག་ན་མྱི་ཚང་མ་ཕྱིར་ཐོན་ན་དེ་གློག་མིག་གི་བར་རེ་བརྙན་ལེན་གི་བར་རེ་ཞིག་བལྟས་བཞག་ན་བརྙན་ལེན་གི་ཨ་ན་མ་ན་བར་ར་བཀབ་ཀྱི་ན་བརྙན་ལེན་གི་གཉིས་ང་ཞིག་གི་དེ་གི་ཨ་ན་མ་ན་རྩིས་ད་རྒྱག་བཞག་འདྲ། གན་ཆི་རེད་ཟེར་ན་གན་མྱིས་ལྟ་དགོས་ནི་མིན། མྱིས་ལྟ་དགོས་དུས་དེ་གི་འདིའི་དེ་གི་མགྱོགས་ད་མི་མགྱོགས་ཟེར་གྱི་འདིའི་སྐར་ཆ་གཅིག་གི་ནང་གློག་བརྙན། གློག་བརྙན་གི་དག་འདི་དེ་ཁྱེད་རྣམ་པ་ཅག་གིས་ཀྱང་དག་དོ་སྣང་ཡོད་མི་ཤེས། དག་གློག་བརྙན་བལྟས་ན་དག་གློག་བརྙན་གི་ནང་ན་དག་འདི་མཇུག་གི་དེ་མོ་བྱིན་ཤོག་བྱིན་ཤོག་ཡོད་ག་ཨོ་ཡ། བྱིན་ཤོག་གི་ཐོག་ན་མྱི་གི་ལག་ཁ་གཏོད་རྒྱུ་འདྲ། དཔེར་ན་ང་འདི་རིགས་བསྡད་ཡོད་ན་དེ་ནས་འདི་ནས་ཡར་ལག་ཁ་འདི་རིགས་བཀྱག་གཏོང་དགོས་ན། ད་དེ་བྱིན་ཤོག་གི་འདི་མོ་ཕྲ་ཁང་འདྲ་བོ་ཆུང་ཆུང་ཏག་ཏག་གི་འདྲ། དང་པོ་ནང་ལག་ཁ་འདི་རིགས་བཞག་རྒྱུ་རེད་དག་གཉིས་པའི་ནང་འདི་མོ་ཟིག་གཏོད་རྒྱུ་རེད། གསུམ་པའི་འདི་མོ་ཟིག་གཏོད་རྒྱུ་རེད། བཞི་པ་འདི་མོ་གཏོད་རྒྱུ་རེད། ལྔ་པ་འདི་རིགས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 ་གཏོད། ཐ་མ་ཅན་པོ་དེ་འདི་མོ་གཏོད་རྒྱུ་རེད་དོ། འོ་ཡ། དེ་རིགས་ཡིན་དུས་དེ། དེ་ཚང་མ་དེ་གི་ཕན་ཚུན་དེ་གི་དེ་ཅང་འབྲེལ་མེད་ཏག་ཏག་ཡིན་ནི་རེད། དེ་བཞི་ཁྲི་མ་ཆ་ག་རང་འདྲ་པར་མི་འདྲ་བ་ཏག་ཏག་ཡིན་རེད་དོ། དེ་ནས་དེ་ང་ཞིག་གི་དེ་གི་སྐར་མ་ཆུང་ཆུང་དེ་གི་དེ་སྐར་མ་གཅིག་གི་དེ་གི་ད་གེ་མ་60་མང་ན་སྐར་ཆ་1་རེད། སྐར་ཆ་1་གི་ནང་ལ། སྐར་ཆ་1་གི་ནང་ལ་དེའི་འདྲ་པར་ཆུང་ཆུང་དེ་དག་24་འདི་ནས་དག་ད་དཔེར་ན་འདིའི་ཁོང་བོ་འདིའི་ནང་ནས་མར་འདིའི་ད་འདིའི་ཕྱི་གི་ཐད་དེ་མར་འགྱོ་དགོས་ཁ་ཆེ། སྐར་ཆ་1་གི་ནང་ལ་24་ཤར་དེ་རེ་མར་རྒྱུག་བཞག་ན། དག་མྱི་གཉིས་ཀ་དབྱེ་བ་ཕྱེ་ཐུབ་མ། ཚང་མ་འདི་རེད་ལ་ཁ་འདི་རེད་ག་ཁུ་བསམ་གྱི་མ་གཏོགས་ལ་ཁ་གི་ཅིག་ཁ་ཁ་ཟིག་རྩ་བ་ནས་རིག་ནི་མ། གལ་ཏེ་དེ་དུས་ཚོད་དུ་ཧར་ཇེ་རིང་ཟིག་མངགས་ན། དེ་དུས་མྱི་གི་གློག་བརྙན་འདི་བལྟས་ན་ཅི་མི་འགྱུར་རེད། འདི་མོ་ཟིག་འགྱུར་རེད། འདི་མོ་འདི་མོ་འདི་མོ་ཟིག་འགྱུར་རེད་ནོ། མྱི་ལ་ཁ་འདི་རིགས་འགྱོ་རྒྱུ་འདི་རིགས་འགྱོ་རྒྱུ་རྩ་བ་ནས་ཡོང་དང་ཁ་བཤད་ན་ཁ་གི་སྐད་ཆ་བཤད་ན་བཤད་ཐུབ་ནི་མ་རེད། ད་གི་དེ་འདི་དེ་རྩིབ་ད་ཁྲིག་སེ་རྒྱབ་མྱི་གཉིས་ཆི་རིགས་ཡང་ཧ་གོ་འོང་ནི་རེད། ད་གི་ད་སྐར་ཆ་1་གི་ནང་ལ་འདྲ་པར་ཆུང་ཆུང་མ་24་སྐར་ཆ་1་གི་ནང་ན་ཤར་སེ་མར་རྒྱུག་དོན་འདི་དེ་མྱི་གི་མྱིག་འཁྲུལ་འགྱོ་འདྲི། ད་གི་མྱི་གི་མྱིག་འཁྲུལ་འོ་ལ་ཁ་ཡ་ར་མ་ར་ཡོང་དེའི་བར་ན་ད་གི་ཅིག་ད་རེས་བར་24་ཡོད་ནི་རེད། ད་དེའི་བར་གི་བར་མཚམས་དེ་རྩ་བ་ནས་མྱི་གི་མྱིག་གིས་ཕྱེ་ཐུབ་ནི་མ། མྱི་ཀ་ཧ་ར་ལེབ་ལེབ་གཅིག་གི་ལོག་འདི་འདི་རེད། ང་ཞིག་གི་ད་གི་ད་ཕྱེ་མི་ཐུབ་བ། ད་གི་ཅིག་ཤར་ཤར་གཅིག་གི་ལོག་འགྱོ་བ་ད་ཨ་ན་མ་ན་བ་ཡི་དེ་དེ་འདི་གི་དེ་རྩིབ་ད་བརྒྱབ་བཞག་འདི་ད་གི་ད་གི་ཅི་ཡང་ད་གི་དེ་ད་གི་གོ་ཐུབ་ནི་མ་རེད། ད་གི་དེ་མོ་ཟིག་རེད། དེ་ཡིན་དུས་ད་གི་ད་དེ་ཆི་ཟིག་སྟོན་གི་ཡོད་ནི་རེད་ཟེར་དུས་དེ་ད་གི་ད། འདི་ད་ང་ཞིག་ག་ཚང་མ་སྒོ་རྩ་བུད་སོང་དུས་དེ་དེ་འདི་ད་འདི་ཅོག་ཙེ་འདི་ཚང་མ་ད་ས་ས་ཞིག་གི་ད་གི་ད་འགྱུར་བ་ཆེ་བོ་ཟིག་ལོག་གི་ཁ་ཁ་ལོག་སོང་ཡོད་རེད། ཡང་ལ་ལས་དུ་ཟེར་དུས་ད་གི་དེ་ནང་སྙིགས་ཙམ་མི་ལ་ཧ་འདི་རིགས་ད་གི་ཧྲག་ན་ད་གི་འདྲ་འདྲ་རེད་ཡ་ཟེར་དེ་རིགས་ཟེར་ནི་ཡོད་ནི་རེད། ད་གི་ར་དེ་ཡོད་པའི་རྒྱུ་མཚན་ཆི་རེད་ཟེར་ན་ད་གི་དེ་ཡོད་ནི་རེད་ཟེར། ད་གི་སྙིགས་ཙམ་མི་ལ་ཧ་ཧྲག་ན་ཅང་འགྱུར་བ་བུད་ཐབས་བསམ་གྱི་སྙིགས་ཤེས་ཡིག་ད་ཡོད་དུས་ད་གི་འདི། འདི་མོ་ཟིག་རེད། ད་སྙིགས་ཙམ་ད་འདི་འགྱུར་བ་བུད་ཐབས་བསམ་གྱི་མི་གོ་བ་ཟེར་དེ་གོ་ནི་མ་རེད། ཆི་རེད་ཟེར་ན་སྙིགས་ཙམ་དེ་ལ་ཧ་རག་ན་ལ་ཧ་ཡང་འདྲ་འདྲ་རེད། དེ་བསྡུར་དུ་གི་ལ་ཧ་ལ་ལག་ཤེས་ལ་འཁྲུལ་བ་སྐྱེ་གོ་ནི་རེད། ཨ་ན་མ་ན་ཡིན་ནི་རེད་ད། འོ་ཡ། དེ་རེད་བསམ་བྱེད་གི་དེ་ན། ཅིག་རིག་པའི་གཞུང་ལུགས་ཟིག་ཅིག་ཨ་འདྲ་གི་ཅིག་ཚད་མའི་རིག་པ་ཟིག་རེད་ད། ཡིན་ནི་རེད་བོ། རིག་པ་ཧ་ལས་པ་གི་རིགས་ལམ་མི་ཧ་ཡིན་རེད་ད། ཁྱེད་ཅག་གི་ད་འདང་ཟིག་རྒྱོབ་ད། ང་ཞིག་གི་ནང་པའི་ཡང་ངོ་མའི་ངོ་མ་སུ་བཤད་བཤད་གི་ཡོད་ནི་རེད་ད། ཚང་མ་ག་རེ་མགར་མིའི་འཁོར་ལོ་གཅིག་པ་རེད་ད། མགར་མིའི་འཁོར་ལོ་འཁྲུལ་བའི་རྒྱུ་མཚན་ཅི་རེད་ཟེར་ན། མགར་མིའི་འཁོར་ལོ་གི་བརྒྱ་ཆ་100་དུ་འཁྲུལ་བ་ཡིན་ཟེར་ན་མིན་ཟེར་དགོས་ནི་རེད། དེའི་ནང་ནས་ད་གི་ད་རེས་ཟེར་ཡ་འོར་འོར་གཅིག་ག་ད་གི་ད་རེས་ད་དུས་ཅན་པོ་ད་གི་360་ཡོད་ན་དེ་གཅིག་ཏུ་ཁུར་གི་འདི་ཉེམ་ཆུང་ངོ་མ་བོ་ཡིན་རེད། ད་གི་འདི་དམར་བོ་ཡིན་རེད། འདི་རེད། འདི་གཅིག་གི་ཐོག་ན་འོ་ནོ་དུ། གཞན་པ་གི་ཐོག་ན་འོ་ནོ་དེ་ང་ཅག་གི་མིག་འཕྲུལ་སོང་རེད་དག་མིག་འཕྲུལ་རེད་དག་འོར་འོར་གི་ལོག་སོང་། དག་དེ་འཇིག་རྟེན་འདི་ཚང་མ་དེ་རིགས་གྲུབ་ནི་ཏག་ཏག་རེད་ཟེར། འདིར་གི་འདི་དུ་ཡོངས་སུ་རྫོགས་པའོ་དག་ཚང་མ་དེ་རིགས་གྲུབ་པས་ཀྱང་དེ་ཡིན་དུས་ད་དོན་གི་ཐོག་ན་དག་འདི་ཚང་མ་འཁྲུལ་ཤེས་རེད་ཟེར་བ་རེད། ད་དོན་ལ་འོ་ཡ། དཔེར་ན་མགར་མེ་གི་འཁོར་ལོ་རེད། ད་མགར་མེ་གི་འཁོར་ལོ་འདི་མོ་གཅིག་ཡོད་ན། དེ་ནས་དག་དེ་མགར་མེ་འཁོར་ལོ་གཅིག་རེད། ད་དཔེར་ན་འདིའི་ཁང་བ་འདི་ལྟ་བས་ན་མགར་མེ་འཁོར་ལོ་དག་ད་བྱེ་བ་མང་བོ་ཕྱོགས་གཅིག་ཏུ་དག་སོང་ད་འདི་དེ་ནས་དག་ད་ཁང་བ་འདྲ་འདྲ་འདི་མོ་ཆེ་བོ་དབྱིབས་འདྲ་མི་འདྲ་སྣ་མ་སྣ་ཚོགས་ཀྱི་ལོག་བྱུང་འདྲ། ད་མགར་མེ་འཁོར་ལོ་དེ་མྱི་གཉིས་ཀྱི་བསྟུན་རེད་ནི་མིན། མྱི་གཉིས་མེད་ན་མགར་མེ་འཁོར་ལོ་མེད་ཁ། དེ་ཡོད་ཁ་ཉན་གི། མྱི་གཉིས་མེད་ན་མགར་མེ་འཁོར་ལོ་ཡོད། ཨེ་ཡོད། དེ་ལས་ཡོད། དཔེ་ཆ་བ་ཟིག་གི་དེ་མོ་གོ་གི་ཀ། མྱིག་མེད་ན་མགར་མེ་འཁོར་ལོ་ག་ལོ་འཁྲུལ་ཤེས་ཡིན་ཟེར་བ་མེད། མིག་ཤེས་མེད་ན་སུ་འཁྲུལ་དགོས་ནི་དག་མྱིག་མེད་ན་དག་མགར་མེ་འཁོར་ལོ་མ། ད་དེ་ཟིག་གི་མྱིག་མེད་ན་འདི་ཧོར་ཧོར་དུ་ཡོད་ནི་མ་རེད་མོ། ཨོ་ཡ། ད་དེ་མ་འོ་ཙིག་གི་དག་ད་ལྟ་འདི་ཅོག་ཙེ་བཞི་ཁྲི་མ་དེ་དེ་ཧོར་ཧོར་ཏག་ཏག་གི་གྲུབ་ནི་ཡིན་ནི་རེད་འདོད། ད་ང་ཞིག་གི་མར་འགོ་ཨ་ལྟ་ད་གོ་ནི་རེད། འདི་རེད། ཨོ་ཡ། འདི་དག་འདི་སྔོན་པོ་འདྲ་ཏག་ཏག་འོ་ཀྱི་དུ་ཆི་རེད་ཟེར་ན། ད་རེས་མགར་མེ་འཁོར་ལོ་དང་གཅིག་པ་རེད། དག་འདི་དཀྱིལ་ན་ཅིག་དམར་ཁྲིག་ཁྲིག་ཟིག་འོ་ཀྱི་དུ་གློག་རྡུལ་གི་སྙིང་པོ་རེད། གློག་རྡུལ་སྙིང་པོ། ཨོ་ཡ། གློག་རྡུལ་སྙིང་པོ་རེད། དེ་དཀྱིལ་ན་འོ་ཀྱི་དུ། དེ་ནས་མཐའ་ཁ་ན་སྔོ་རིལ་རིལ་ཟིག་འོ་ཀྱི་ཅན་པོ་དུ་ཐམ་ཡ་དུ་ན་གློག་རྡུལ་ཟེར་གྱི་ཟ་ག་དུ་རེད། དུ་དེ་སྔོ་ཤུར་ཏག་ཏག་འོ་ཀྱི་འོ་དུ་ད་རེས་འདི་གློག་རྡུལ་རྒྱུག་གི་ད་ནོ་དེ་དག་འདི་དང་འདྲ་འདྲ་རེད། ཨོ། དེའི་རྗེས་འདྲ་བོ་རེད། དེ་རྒྱུག་གི་དང་། ད་འདི་རེད། འདི་དཀྱིལ་ན་དེ་གི་ད་དམར་ཁྲིག་ཁྲིག་ཆུང་ཆུང་མཐའ་ཁ་ན་དེ་གི་གློག་རྡུལ་དེ་རིགས་རྒྱུག་གི་ད་ནོ་དེ་རྒྱུག་གི་དེ་ད་དེ་དེ་ནས་དེ་གི་ད་འདི་རྒྱང་གི་ཟུར་གི་དེ་རིགས་བལྟས་ན་དེ་གི་ཤར་ཤར་ཏག་ཏག་དེ་གི་ད་སྐུད་པ་འདྲ་བོ་དེ་ཤེད་དུ་རིག་ནི་ར། འོན་ཀྱང་དེ་གི་དེ་ད་རྒྱང་གི་ཟེར་དགོས་ན་འདྲ་གི་དེ་གི་འདི་ཕྲ་མཐོང་ཆེ་ཤེལ་དེ་གི་བཟང་ང་མིན་ན་འདི་དེ་མོ་འདི་མོ་ཞིབ་ཆ་ཟིག་རྒྱུ་མ། འདི་ཁྱ་རི་རི་ལོག་ལོག་རྡུལ་ལྟ་བུ་གཅིག་ཡིན་རེད། རྡུལ་ཟིག་ཨ་ན་མ་ན་ཟིག་ནི་རེད་དེ། དེ་རྡུལ་དེ་དེ་རིགས་ཕྲ་མཐོང་ཆེ་ཤེལ་གི་ཅིག་བལྟས་ཀྱང་དེ་དོན་གི་ཐོག་ན་རྡུལ་ཟིག་ག་ལ་ཡོད། འདི་མོ་ཏག་ཏག་རྒྱུག་གི་ཏག་ཏག་འོ་ནི་ཟིག་ནི་རེད་དེ། སྐོར་ར་བརྒྱབ་པས། དེ་ཕྲ་མཐོང་ཆེ་ཤེལ་ཧར་མེད་ཀྱིས་བཞག་དུས་དེ་མྱིག་གིས་རིག་ནི་མ་རེད། འདི་རིག་ནི་མ་རེད། ད་གལ་ཏེ་རིག་གི་དབང་དུ་བྱས་ན་དེ་རྡུལ་ཕྲ་རྡུལ་ཆུང་ཆུང་ཟིག་ནི་རེད་དེ། དཔེར་ན་ཉི་ཟེར་གི་རྡུལ་ཟིག་འདྲ་ཡིན། དཔེར་ན་དེ་ང་ཅག་གི་རྡུལ་ཕྲན་ཟིག་མྱིག་གིས་རིག་ཁ་ཅིག་རིག་ནི་མ་རེད། འདིའི་ཐོག་གི་འཇོག་ཁ་ཅིག་ད་འདི་ན་ཤིག་ཟིག་གི་ཕྲུ་གུ་ཧྲོ་ཤེ་ཟིག་བཞག་འོ་ནི་འདྲ་ཟིག་ཡིན་ནི་རེད་དེ། ཁིར་གེ་མིག་ཡོར་བ་བརྟན་པོ་དེ་མོ་ཟིག་ཡིན་རེད་དེ། ད་ལྟ་མིག་ཡོར་བ་བརྟན་པོ་ད་རྡུལ་ཟིག་ཡིན་ཚ་ག་བསམ་ན་ཆི་ཡིན། གན་སྟོང་བ་ཡིན་ནི་རེད། གན་གི་99%དུ་སྟོང་བ་ཡིན་ནི་རེད་ཟེར་འདི་དང་། དུ་སྟོང་བ་ཡིན་གྱི་ཆི་རེད་ཟེར་ན་དེར་འདི་ཁྱ་རབ་རིབ་ཏག་ཏག་ད་ཁྱེད་རྣམ་པས་འདིར་འདི་ན་བལྟས་དང་འདིའི་ནང་ན་བདེན་པ་ཟིག་ཡོད་ཀྱི་དབང་དུ་བྱས་ན་འདི་རེད། དམར་བོ་དུ་བདེན་པ་ཡིན་དགོས་ནི་རེད། དེ་ཅི། དེ་ནས་འདི་དེ་ན་སྔོན་པོ་གཅིག་གཅིག་རི་ལོ་འདྲ་ར་གཅིག་རེ་གཉིས་རེད་ཨ་ཁ། དེ་ཆ་ག་བདེན་པ་ཡིན། མ་འཕྲོ་འདིའི་ར་བ་ར་བ་དེ་ཚང་མ་དེ་གི་རྫུན་པ་ཏག་ཏག་འདི་ཁིར་གེ་འཁོར་བཞག་ནས་སྟོབས་གི་ནོ་སྙིང་ནང་དེ་གི་ད་འདི་འཁྲུལ་སྣང་སྐྱེ་ཡོང་ནི་རེད། དེ་བས་ཅི་ཡོང་ནི་མ་རེད་འདི་ཆ་ག་དེ་ཡིན་དུས་ད་ད་རིང་ང་ཅག་གི་99%དང་ཚེག་དེ་དགུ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 ་ཟེར་གྱི་དེ་ཚང་མ་སྟོང་བ་ཡིན་འདྲ་ཟེར་གྱི་འདི་ཡིན་ནི་རེད། དེ་རེད་འདི་རེད། འཁྲུལ་ཤེས་ཏག་ཏག་ད་བལྟས་ན་འདི་རེད། འདི་བལྟས་ན། ཨོ་ད་འདི་རིགས་བལྟས་ཁྱོང་ན་འདི་འདི་ནས་ཧོར་ཧོར་ཡིད་དུ་སོང་ནི་ཡིན་ན། འདི་365 360ཐམ་པ་གི་ཐོག་གཅིག་ཏུ་བདེན་པ་རེད་ཟེར་དུ་འདི་ཁིར་གི་འོད་ངོ་མ་བོ་རེད། ད་མ་འཕྲོ་འདིར་བཤད་བཞག་ད་ཚང་མ་འདི་ཨ་ཁི་འདི་མོ་ཆེ་བོ་ཟིག་ཨ་ཁ་ཚང་མ་རྫུན་པ་རེད། སྙིགས་ཤིང་འཁྲུལ་ནི་རེད་ཟེར་བ་འདི་ཧོར་ཧོར་ཆེ་བོ་དུ་ཚང་མ་འདི་མོ་ཧོར་ཧོར་ཆེ་བོ་དུ་རྫུན་པ་རེད་ཟེར་དགོས་བ། འདི་དུ་ད་གཅིག་པ་ཡིན་རེད། དེ་ནས་ད་འདིར་རྡུལ་ཕྲན་གཅིག་རེད། ད་རྡུལ་ཕྲན་མང་བོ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 ་དག་འདི་ཡར་གྲུབ་འོང་ནི་མིན། དེ་འདི་རྫུན་པའི་དངོས་པོ་ཏག་ཏག་གི་གྲུབ་པའི་རྫུན་པའི་དངོས་པོ་ཡིན་ནི་རེད་ད་འདི། ད་དེའི་འོག་ལ་བཤད་ཡོད་འདྲི་འདི་འདི་རེད། འདི་འདི་ཆ་ག་འདི་ངར་ཆིག་གི་རང་གི་པར་རྒྱབ་ནོ་རེད་དག་རེད། འོ་ཡ། ཆི་རེད་ཟེར་ནས་ན་དག་ད་འདི་མགལ་མེ་ཟེར། ཐོག་མར་དུ་ད་འདི་རིགས་ཟེར་དགོས་འོང་ཅིག་གི་མགལ་མེ་འདི་རིགས་ཟེར་དགོས་བ་འདི་རིགས་ཅིག་གོ། ཐོག་མར་འདི་ན་ཅིག་དུ་འདི་ན་ཉག་གི་ཉོག་ག་མང་བོ་ཟིག་ཅན་པོ་དུ་ཆི་རེད་ཟེར་ན། དེ་པར་ཆས་གི་རེད། ང་ཅག་གི་པར་རྒྱག་ཅིག་གི་པར་ཆས་གི་དུ་དེ་སྒོ། པར་ཆས་གི་དུ་སྒོ་དུ་སྐར་མ་དུ་སྐར་ཆ་བཞི། སྐར་ཆ་བཞི་ཟེར་ཅིག་ཚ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 ག་ཟེར་གྱི་དེ་མོ་ཟིག་འདྲ་ཟིག་གི་ཚེ་ཁ་ཕྱེ་ཡིན་འཇོག་འཇོག་གི་ད་མོ་ཡེ་གི་བ་གམ་ཚ་ན་པར་རྒྱག་གི་དེ་རིགས་བཞག་གི་དེའི་ཚེ་འདི་རིགས་འདི་འདི་རིགས་བཞག་ན་ད་འདི་མོ་ཟིག་དོད་འཇོག་ནི་རེད། དེ་སྐོར་ར་འདི་ནང་གྲངས་ང་ཡིན་ན་ཅིག་ཡོད་ཀྱི་ཟིན་དེ་འདི་ནང་ལ་དེ་མོ་ཟིག་དོད་འཇོག་ནི་རེད། འོ་ཡ། ད་དེ་ནས་སུ་རུ་ཤོག་ད་ནི་འདི་ཟུར་དུ་ན་ཧོར་ཧོར་གཅིག་ཡོད་མ་གང་འདི་ཨུར་གི་འདི། འོ་ཡ། ད་དུ་དུ་དེ་པར་ཆས་གི་ནི་དུ་འདི་པར་ཆས་གི་ནི་སྒོ་དེ་བས་ཁི་ཅིག་མགྱོགས་ཀ་བཞག་བཞག་ནི་རེད། དུ་སྒོ་མགྱོགས་བཞག་དུས་ འཇིག་ཁ་ཟིག་དག་མགྱོགས་བཞག་དུས་དེ་དུས་དག་པར་ཆས་གི་པར་རྒྱབ་བཞག་དུས་དེ་དུས་ཧོར་ཧོར་གཅིག་གི་དོ་ཡོད་མ་རེད། ཐམ་གི་དུ་དག་ཁི་ཅིག་ཡིན་རང་ནི་མི་སྐོར་ར་མང་བོ་ཟིག་རྒྱབ་བཞག་འདྲ། སྐོར་ར་མང་བོ་པར་ཆས་གི་པར་བཞག་ནི་རེད་དག་པར་ཆས་གི་དག་ལེན་ཤེས་རང་མིག་གི་འདྲ་འདྲ་ཨ་ན་མ་ན་དེ་ཆ་ག་འཛིན་མི་དོ་ཡིན་ཁྲར་འགྱོ་འོང་འདྲི་དག་དེ་ནས། ད་དེ་བས་པར་ཆས་གི་དག་འདི་སར་དེ་བས་གཅིག་དག་མགྱོགས་སྟོན་དུས། དེ་ནས་དག་ད་ཧོར་ཧོར་འདི་རེད། ཧོར་ཧོར་གཅིག་དག་ཡག་གི་དེ་མ་ཀ་དེ་རེད། ད་ད་རུང་འདིར་ཡོང་དུས་དེ་ཨ། འོ་ཡ། ད་པར་ཆས་དེ་ལས་ཀྱང་གཅིག་དག་མགྱོགས་པ་བཞུགས་ཡག་དེ་ཧ་ཅང་དེ་ལས་ཀྱང་གཅིག་མགྱོགས་པ་བཞུགས་དེ་འདིར་འདི་ན། དམར་ཤར་ཟིག་ཁི་ཅི་ཟིག་བཏོན་མ་ཀ་ཧོར་ཧོར་རྩ་བ་ནས་རེད་བཏོན་མ་རེད། ཁི་ཅི་ཟིག་བཏོན་མ་རེད། ད་དག་པར་ཆས་དེ་བས་ཀྱང་དག་མགྱོགས་པ་ཧ་ལས་པ་ཟིག་མགྱོགས་པ་བཞུགས་ནི་འདིར་དམར་ཐིག་གཅིག་ར། འོ་ད་དུ་འདིར་འདི་དམར་ཐིག་ད་ཨ་ན་མ་ན་འདི་འདི་རང་ཁྲིར་བ་རྩ་བ་ནས་ཡོད་མ་རེད། ཁིར་གེ་དོན་ངོ་མ་བོ་བར་བཞག་ནི་རེད། ད་དེ་ཟིག་གི་པར་ཆས་གི་དག་སྙིང་ནང་ན་དག་འདི་པར་ཆས་གི་སྙིང་ནང་ང་དག་ཆི་ཟིག་བཏོད་ནི་འགྲེང་ཆགས་འདྲ་བོ་བཏོད་གི་ད། ཡང་ན་ཤར་ཤར་ཟིག་བཏོད་གི་ད། འདི་མོ་གཅིག་བཏོད་གི་ཟེར་ན་ཆི་ཟིག་ལ་རག་ལས་ཡག་གི་ཁྱེད་རྣམ་པ་གི་བལྟས་ན། ཨོ་ཡ། མགྱོགས་མགྱོགས་དུས་ཚོད་ལ་རག་ལས་ཡོད་ནི་རེད། རེད། དུས་ཚོད་ལ་རག་ལས་ཡོད་རེད། དུས་ཚོད་ཏག་ཏག་ལ་རག་ལས་ཡོད། དུས་ཚོད་ཧར་ཁི་ཅིག་རིང་སོང་དུས། ཨོ་དེ་གི་ད་དུས་ཚོད་རིང་བོ་ཟིག་ག་དེ་གི་དེ་རིགས་དེ་ད་དུས་དེ་གི་ད་ཧོར་ཧོར་མང་བོ་མང་བོ་ལོག་དུས་ཚོད་སར་དུས་ཚོད་ཆུང་ཆུང་ཟིག་དེ་ད་འདི་དེ་གི་ད་འདི་ཡོད་མ། ད་དོན་དངོས་པོའི་ཐོག་ན་ཡོད་ཀྱི་ངོ་མ་བོ་དེ་དེར་འདི་ན་དམར་ཐིག་ཟིག་ཡོད་ཀྱི་དེ་ཡིན་ནི་རེད། ཨ་ཁི་ཚང་མ་དུས་ཚོད་རིང་སོང་ནས་སྟོབས་གི་འཁྲིར་རེ་ཁྱེར་འོང་རེད། དེ་གི་འཁྲིར་ནས་དེ་གི་ད་མིག་ཤེས་གི་དེ་གི་འཛིན་མ་ཐུབ་ཡིས་འཁྲིར་སོང་ནོ་རེད། དེ་གི་དེ་མོ་ཟིག་རེད་ཟེར་རྣམ་པ་ཚོ་རེད། དེ་ནས་ད་ཡར་བལྟས་ད་དེ་གི་ད་འདི་ཞིག་བལྟས་ཡོང་ན་ད་གོ་རྒྱུ་ནི་འདི་རེད། འདི་ཚང་མ་མགར་མའི་འཁོར་ལོ་རེད། དེ་གི་བཅོམ་ལྡན་འདས་གི་དེ་གི་སྣང་བ་ཐམས་མགར་མའི་འཁོར་ལོ་ལྟ་བུ་ཡང་གསུང་རྒྱུ། རྡུལ་ཕྲན་ཚང་མ་འདི་མགར་མའི་འཁོར་ལོ་ཡིན་ཟེར་བ་རེད། མགར་མའི་འཁོར་ལོ་ངོ་མ་བོ་རེད་འདི། མགར་མའི་འཁོར་ལོ། ཡིན་ནའང་དེ་གི་ད་འདི་གནའ་རབས་དེ་གི་ད་རེས་དེ་སྔ་རབས་ཀྱི་དེ་གི་དངོས་ཁམས་རིག་པ་པ་དང་དེང་རབས་དངོས་ཁམས་རིག་པ་པ་ལ་ཁི་ཅིག་ཟིག་ཁྱད་པར་ཡོད་ཟེར་དགོས་རེད། དེ་གི་སྔ་རབས་དེ་སྔ་རབས་དང་དེང་རབས་ཀྱི་ཁྱད་པར་དེ་གཅིག་གི་90ཐམ་པ་མ་རེད། གཅིག་གི་ཐིག་ཐིག་གཅིག་གི་ཐིག་ཐིག་ཡན་ཆོད་ཀྱི་དེ་གི་དེ་དངོས་ཁམས་རིག་པ་པ་དེ་ཆ་ག་གནའ་རབས་ཀྱི་དངོས་ཁམས་རིག་པ་པ་ཟེར་ནི་རེད། དེ་གི་གཅིག་གི་ཐིག་ཐིག་ཡན་ཆོད་དེ་1900། དེ་ནས་1900ཚུན་ཆོད་ཀྱི་དེ་གི་ཚན་རིག་པ་དེ་ཚང་མ་ལ་དེ་དངོས་ཁམས་རིག་པ་པ་དེ་ལ་དེ་ནས་དེང་རབས་ཀྱི་དེ་གི་དངོས་ཁམས་རིག་པ་པ་ཟེར། དེ་ནས་དེའི་རྗེས་སུ་དེ་གི་བྱུང་བའི་དེ་གི་ད་རུང་གཅིག་དེ་གི་ཚད་ལྟ་བཞག་ཚད་རྡུལ་རིག་པ་ཟེར་རྒྱུ་དེ་དེའི་བཤད་ནོ་དེ་དེ་བས་ཀྱང་ནི་དེ་གི་ད་ང་ཞིག་གི་དེ་གི་འདི་ང་ཞིག་གི་དེ་གི་ད་རྡུལ་ཕྲན་སྐད་ཅིག་སྐྱེ་འགག་ཅན་པོ་དེ་དེ་བས་དང་མཐུན་ཡོད་ནི་རེད། ད་ང་ཞིག་གི་ནང་ཆོས་ཀྱི་ནང་ལ་རྡུལ་ཕྲན་སྐྱེ་འགག་བྱེད་ད་ཟེར་གྱི་མ་གཏོགས་རྡུལ་ཕྲན་གྱི་སྐོར་ར་རྒྱག་ཟེར་གྱི་ཟིག་མེད་ཁ། འོ་ད་གནའ་རབས་ཀྱི་དེ་གི་ད་རེས་དེ་1900ཡན་ཆོད་ཅན་པོ་དེ་སྐོར་ར་རྒྱག་ཟེར་གོ་ནི་འདི་རེད། ད་རུང་ང་སྐོར་ར་རྒྱག་ཟེར་ཟེར་ནི་རེད། ད་ཡིན་ནའང་སྐོར་ར་རྒྱག་རྒྱུ་དེ་ད་རུང་ཞིབ་མོ་ཟིག་བརྟག་མ་ཐུབ་ནི་རེད། ནམ་ཞིབ་མོ་ཟིག་བརྟག་གི་ཁྱེར་འོང་དུས་སྐོར་ར་རྒྱག་གོ་མ་སྐྱེ་འགག་སྐྱེ་འགག་སྐྱེ་འགག་ཏག་ཏག་བས་ཅང་འོང་ནི་མ་རེད། ད་སྐྱེ་འགག་ཏག་ཏག་དེ་འདི་ང་ཆོ་གི་ནང་ཆོས་ནང་ལ་རྡུལ་སྐྱེ་འགག་བྱེད་ད་ཟེར་ནི་མ་གཏོགས་པ་རྡུལ་དེ་གི་འདི་སྐོར་ར་རྒྱག་མི་ཟེར་ག་ཡིན་ནའང་དེ་གཉིས་ཀ་དེ་གི་འགལ་བ་ཡོད་ནི་མ་རེད། དོན་གི་ཐོག་ལ་སྐྱེ་འགག་ཡིན་ན་ད་ནི་དེ་གི་དེ་མིག་ཤེས་ཨ་ཙི་ཟིག་ཞིབ་མོ་དེ་གི་ལྟ་སྐྱིད་དང་འཕྲུལ་ཆས་དེ་བྱ་ག་མ་བཟང་དུས། མིག་གི་ནང་ལ་དེ་ཧོར་ཧོར་དེ་མོ་སྣང་གོ་ནི། དེ་ཕྱིར་ན་སྐོར་ར་རྒྱག་ཟེར་བཞག་ན་མི་ཆོག་རྒྱུ་ཡོད་ནི་མ་རེད། དེ་འགལ་བ་ཡོད་ནི་མ་རེད། ད་འདི་འདྲ་པར་དེ་འདི་འདྲ་པར་ངོ་མ་ཡོད་ནི་མ་རེད། དེ་འདི་རྡུལ་ཕྲན་ཟེར་གྱི་དེ་འདི་རིགས་པར་རྒྱག་དོན་ཟིན་ནི་མ་རེད། པར་རྒྱག་དོན་པར་རྒྱག་དགོས་དུས་འོད་ལ་བརྟེན་ནས་རྒྱག་དགོས་ནི་རེད། འོད་ཀྱི་དེ་རྡུལ་འདི་ཐོག་ཞིག་བརྒྱབ་པའི་དེ་ཡར་པར་ཆས་ཀྱི་ནང་ཞིག་ཡོང་ཚར་དུས་དེ་དུས་དེ་འདི་རྡུལ་ཚང་མ་ཡང་རྡུལ་ཕྲན་ཆུང་ཆུང་ཆ་ག་ལ་རྩ་བ་ནས་དེ་རིགས་འོད་རྒྱག་མི་ཐུབ་ནི་དེ་མོ་ཟིན་དེ་ཐུབ་མ། འདི་རང་དཔེ་རིས་དཔེ་རིས། འོན་ཀྱང་ཚན་རིག་གི་ནི་དེ་བརྟག་དཔྱད་ཡེ་ལུགས་གཞན་པ་གི་པར་ངོ་མ་རྒྱག་མ་ཐུབ་ན། ད་ངས་ཚན་རིག་པ་མང་བོ་ལ་དྲིས་ནས་འདི་མྱིག་གི་ངོ་མའི་རྡུལ་ཕྲན་མྱིག་གི་ད་ཆི་རིག་ད་མི་རིག་ཟེར་ཡག་གི་ད་ནི་རྡུལ་ཕྲན་དེ་གི་འདི་ཆེ་ཤེལ་གི་མཐོང་ཐུབ་ད་མི་ཐུབ་ཟེར། ཆེ་ཤེལ་གི་ཕྲ་མཐོང་ཆེ་ཤེལ་གི་དེ་མཐོང་ཐུབ་ནི་མ་རེད་ཟེར་འདུག་ཡིན་ནའང་ཕྲ་མཐོང་ཆེ་ཤེལ་གི་རྗེས་དཔག་གི་བལྟས་ཁྱེར་འོང་དུས་འདི་རིགས་སྐོར་ར་རྒྱག་གོ་རྒྱུ་ད་འདི་ཆ་ག་ཁིར་གི་ཧ་གོ་ནི་རེད་ཟེར་བ་གི། དེ་རིང་ཡིན་དུས་དེ་གི་ད་འདི་རྩོམ་གཞི་ངོ་མ་བོ་འདི་རེད། ང་ཆ་གི་ན་རྡུལ་ཕྲན་ཟེར་གྱི་ཅན་པོ་རྩོམ་གཞི་དེ་འདི་རེད། ད་རྩོམ་གཞི་ཁིར་གེ་འཁྲུལ་བ་གི་ལོག་བསྡད་འདི། ད་འདི་རྩོམ་གཞི་ཁིར་གེ་དེ་གི་99%བོ་སྟོང་བ་ཡིན་ནི་འཁྲུལ་སྣང་གི་ལོག་བསྡད་འདི། དེ་ཐོག་ལ་ཡག་པོ་འདང་རྒྱག་དགོས། ད་ད་རུང་དེ་བས་ཡག་ཡོད་ནི་རེད་ཟེར། དེ་གི་ཆི་ཟིག་རེད་ཟེར་ན་རེད། རྣམ་པ་ཚོ་ད་ད་རིང་འདི་ཡིན་ན། འདིའི་ནང་ནས་དེ་གི་བལྟས་ཀྱང་ན་ད་ང་ཆ་གི་དང་པོ་འདི་རེད། འདི་གི་ད་རིང་ང་ཆ་གི་བཤད་གི་འདུག་རྒྱུ་དེ་འདི་རྡུལ་ཕྲན་འདི་རེད། རྡུལ་ཕྲན། དེ་ནས་ད་རྡུལ་ཕྲན་མར་ཡོང་དུས་འདི་དཀྱིལ་གི་དེ་མར་བླངས་བཏང་ན་རྡུལ་ཕྲན་སྙིང་པོ་རེད་ཟེར། རྡུལ་ཕྲན་སྙིང་པོ་ཟེར། རྡུལ་སྙིང་། དེ་ད་འདིའི་ནང་ཡང་རྣམ་གྲངས་ཁ་ཤས་བཟོ་ནི་རེད། འདི་རྡུལ་ཕྲན་སྙིང་པོ་དེ་ནང་གློག་རྡུལ་ཡོད་ས་དང་མེད་ས་དེ་དེ་མང་ཟ་གི། བླ་མ་མི་ཕམ་ཚང་གི་དུས་འཁོར་གི་འགྲེལ་བའི་ནང་ན་ད་ནི་དེ་འབྱུང་བ་ལྔ་ཡི་རྡུལ་ཟེར་དུས་དེ་དེ་མེ་རྡུལ་དེ་གློག་རྡུལ་ཡིན་ཟེར་བཞག་གོ། དེ་གློག་ཡིན་ཟེར་བཞག་གོ། ད་དེ་ཚོ་ད་ཐོ་ཐུག་སོང་རེད་ནི་མི་དེ་བླ་མ་མ་པ་ཚང་འདི་ཞིབ་འཇུག་གིས་ཀྱང་ཀློག་བསྡུར་མཛད་ནས་མི་ཤེས། ད་ནི་དེ་ང་ཅག་གི་བོད་གི་དེ་ད་རེས་འདི་མི་དེ་ནི་དེ་ད་དཔེ་ཡར་སྔ་མ་ཆད་དེ་ཡར་དེ་ཀློག་རིམ་གྱི་ཚན་རིག་པའི་ཟིག་གཉིས་ཀ་ཐོ་ཐུག་སོང་། སྟབས་བདེ་དབང་གི་ཐོ་ཐུག་སོང་ཟ། དེ་བོད་གི་ཅང་ཞིབ་འཇུག་ཡིན་མ་རེད། ད་དེ་ཚོ་ཡ་བ་འདྲ་འདྲ་ཡིན་ན་དང་གང་ལྟར་མདོར་ན་དེ་འདི་ཀློག་ཡོན་ཟེར་བ་འདྲ་དེ་འདི་ཀློག་བསྡུར་རེད། འདི་གཅིག་འདི། མྱང་བསྡུར་ཟེར་ཁྱེར་འོང་ད། ད་ངོ་མའི་ངོ་མ་བོ་ཡ་ཐི་དེ་གི་ནང་དེ་རྡུལ་ཕྲན་ལ་ཅིག་སྙིང་པོ་ཟིག་ཡོད་ན་འདི་ཡིན་ནི་རེད། དེ་དེ་ཟེར་ཡ་གི་དེ་གི་ཚན་རིག་པ་ཅིག་གི་དཔེ་བཞག་ན། དེ་གི་འདི་རྡུལ་ཕྲན་དེ་དཔེར་ན་དེ་གི་ད་དེ་རྐང་དྲུག་ར་བ་ཟིག་འདྲ་ཆེ་པོ་ཟིག་ཡོད་ཀྱི་དབང་དུ་བྱས་ན་ཟིག་དེ་རྐང་རྩེད་སྤོ་ལོ་རྒྱག་ས་གི་དེ་གི་ཧ་ལས་པ་གི་དེ་ཆེ་བོ་ཡ་ཁ། དཔེར་ན་རྡུལ་ཕྲན་དེའི་ཆེ་ཆུང་དེའི་ཚད་དེ་དེ་འདྲ་ཟིག་ཡོད་ན། དེ་ནས་རྡུལ་ཕྲན་སྙིང་པོ་གི་ཚད་དེ་ཆི་མོ་ཟིག་ཡོད་རྒྱུ་རེད་ཟེར་ན། རྐང་དྲུག་རྒྱག་ས་དེ་དག་ནང་དེ་དག་མེ་ཐར་ཆ་སྒམ་ཚད་ཟིག་དག་འཕངས་བཏང་ནི་འདྲ་ཟིག་ཡོད་ནི་མ་རེད་ཟེར་འདྲི་དག་རྐང་དྲུག་རྒྱག་ས་གི་དེ་མོ་ཐང་ཆེ་བོ་ཟིག་རེད། དེ་མེ་ཐར་ཉེ་དཔོར་སྐྱེད་གི་མེ་ཐར་ཡོད་དེ་སྒམ་ཚད་ཟིག་འཕངས་བཞག་ན་ཆུང་ཆུང་ཟིག་ཡོད་ན་ཁ། འོ་དེ་འདྲ་ཟིག་གི་ནི་རྡུལ་ཕྲན་དག་དེ་ལ་ལྟོས་ན་རྡུལ་ཕྲན་སྙིང་པོ་དཔེར་ན་གལ་ཏེ་རྡུལ་ཕྲན་དེ་རྐང་རྩེད་སྤོ་ལོ་རྒྱག་ས་གི་དག་ར་བ་འདྲ་དེ་མོ་ཆེ་བོ་ཟིག་ཡིན་ན། དེ་ནས་དག་ད་རེས་རྡུལ་ཕྲན་སྙིང་པོ་དེ་མེ་ཐར་སྒམ་ཚད་ཟིག་འདྲ་ཟིག་མེད་ཟེར། དེ་མོ་ཆུང་ཆུང་ཟིག་མ་གཏོགས་པ་ཡོད་ནི་མ་རེད་ཟེར། ད་དེ་འདི་དེ་ན་དེའི་མ་འཕྲོ་དེ་ཆི་ཟིག་ཟེར་ན་མ་འཕྲོ་འདིར་འདི་སེར་བོ་ལྗང་གི་ཚང་མ་དེ་ད་རེས་འོར་གྱི་འགལ་མེའི་འཁོར་ལོ་ཡིན་ནི་རེད། དེ་འགལ་མེའི་འཁོར་ལོ་ཚང་མ་འཁྲུལ་བ་ཡིན་ནི་རེད། དེ་དེ་ནས་ད་ཡ་ད་དེ་ཟིག་གི་འདི་དེ་ཟིག་གི་བདེན་གྲུབ་ཡིན་གྱི་རེད། དེ་གི་དེ་ན་དེ་གི་ད་འདི་བདེན་པ་ངོ་མ་ཡིན་གྱི་རེད་ཟེར་ན། འོ་ད་དེ་ཡང་ད་རུང་བདེན་པ་ཡིན་ནི་མ་རེད་ཟེར། དེ་གི་ད་དེ། ཆི་ཟིག་ཡོད་ནི་རེད་ཟེར་ནས་ན། ད་དེའི་ནང་ནས་མ་ར་དེ་གི་དེ་ད་རུང་དེ་གི་རྟགས་བཞག་ན་འདི་རེད། འདི་ན་འགམ་ན་ཡང་དེ་གི་འདི་གསུམ་གི་ལོག་ད་ཡ་གི་ན་དེ་གི་དེ་བར་བསྡུར་ཟེར་གྱི་བོ། དེ་བར་བསྡུར་ཟེར་གྱི་ད་དེའི་ནང་གི་བར་བསྡུར་ཟེར་གྱི་བོ་རེད། དེ་གི་མ་རེད། བར་བསྡུར་ཟེར་གྱི་དེ་ཀླད་གི་དེའི་ནང་གི་གཅིག་རེད། དེ་མང་བོ་ཟིག་གི་འདིའི་ནང་གི་རེད། དེ་ནས་ད་དེའི་བར་བསྡུར་ཟེར་གྱི་དེ་ད་རུང་བར་བསྡུར་ཚར་ནི་མ་རེད། བར་བསྡུར་དེ་དེའི་ནང་གི་གཅིག་རེད་མ་གཏོགས་གཞན་པ་མང་བོ་ཡོད་རེད། དེ་གང་ཡིན་ན་དེ་ཁ་ཕྱེ་བཞག་དུས་དེ། ཡང་དེ་གི་ད་རེས་འདིར་དེ་བས་ཆུང་གསུམ་གི་གསུམ་ལས་གྲུབ་བོ་ནི་རེད་ཟེར། འདི་གསུམ་ལས་གྲུབ་བོ་ནི་རེད། ད་ང་ཞིག་གིས་ལྕགས་ཀྱི་རི་བོང་ལུགས་དང་དེ་ལ་སོགས་པ་བདུན་འགྲེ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 ་གི་གྲུབ་པའི་འགྱོ་རྒྱུ་ར། དེ་ད་ཅིག་འདྲ་བ་མ་རེད། འདིའི་བར་བསྡུར་ཁ་ཕྱེ་ད་འདི་དེ་ནས་དེ་གི་ད་གསུམ་གི་དེ་གི་གྲུབ་བོ་ནི་རེད་ཟེར། གསུམ། དེ་ནས་ད་གསུམ་གི་གྲུབ་བོ་ན་ད་གསུམ་གི་དེའི་ཡང་དེ་ཁ་ཕྱེ་བཞག་ན་ཆི་རེད་འགྱོ་རྒྱུ་རེད་ཟེར་ན། འདི་འདྲི་རྟགས་སུ་རྒྱབ་ནོ་རེད་གི་འདི་ན། རེད་ག་ཨོ་ཡ། དེ་ཚན་རིག་པས་ཧ་གོ་ནི་མ་རེད་ཟེར་གྱི་རེད། དེ་རེད། འདི་མི་ཤེས་ཟེར་གྱི་རེད། འདྲི་རྟགས་སུ་རྒྱབ་ག་དེ་མི་ཤེས་ཟིག་ཡིན་ན་ཟེར་གྱི་རེད། དེ་བས་མ་ན་འགྱོ་དོ་གོ་ནི་མ་རེད། ད་འདི་ག་ཚོད་འདི་རེད། འདྲི་རྟགས་སུ་རྒྱབ་གི་གི་རྒྱབ་བཞག་ག་འདྲི་རྟགས་རྒྱབ་དེ་རྒྱ་ཡིག་གི་ནང་གི་ཆི་ཟིག་རེད་ཟེར་གྱི་པོ་རེད། ད་དེ་བས་མ་ན་ཆི་ཟིག་ཡིན་ད་རུང་ཧ་གོ་ནི་མ་རེད་ཟེར། འདིར་ཧ་གོ་ནི། འོན་ཀྱང་རིག་པའི་གཞུང་ལུགས་གསར་བ་གཅིག་དར་བོ་ནི་རེད། ད་དེ་ཆི་རེད་ཟེར་ན་དེ་ད་ང་ཞིག་འདི་ལྟ་དགོས་ནི་རེད། ཨོ་ཡ། དེའི་རིག་པའི་གཞུང་ལུགས་གསར་བ་གཅིག་དེ་ཆི་ཟེར་གི་ཡོད་རེད་ན། མགོ་མ་ངོ་མ་དེ་ཀུ་ཤུ་ཟིག་ར། འདི་ཀུ་ཤུ་ཟིག་ར། དེ་ནས་དཔེར་ན་དེ་གི་དང་པོ་ད་ཀུ་ཤུ་ང་ཞིག་གི་དངོས་པོའི་འཚོ་བའི་ནང་ན་རིག་གི་འདུག་གི་འདི་རེད་ཟེར། ཀུ་ཤུ་གི་མཚོན་བྱེད་བྱེད་དགོས་རེད། མཚོན་འདི་རེད། དེ་ནས་ཀུ་ཤུ་གི་དེ་གི་དེ་མ་ར་ཀུ་ཤུ་དེ་མ་ར་དེ་གི་ད་ང་ཞིག་གི་དེ་གི་འདི་བསྡུར། དབྱེ་བ་ཕྱེ་བཞག་ནས་ཇེ་ཆུང་བ་བཏང་བཞག་ན། དེ་ནས་འདི་རེད། ད་རྡུལ་ཕྲན་ལ་ལོག་འགྱོ་གོ་ཟེར། འདི་གཉིས་པ་དེ་རྡུལ་ཕྲན་རེད། རྡུལ་ཕྲན་ལ་ལོག་ནི་རེད་ཟེར། དེ་ནས་རྡུལ་ཕྲན་འདི་དག་ཡང་ཁ་ཕྱེ་ཁྱེར་འོང་ནས་ན། འདི་རེད། འདི་འོ་འདི་ཅན་པོ་དག་གློག་རྡུལ་རེད་ཟེར། དེ་ད་རེས་ང་ཞིག་གི་བཤད་ཚར། གློག་རྡུལ་གི་ལོག་ནི་རེད་ཟེར། དེ་ནས་གློག་རྡུལ་དེ་ཡང་དག་ཁ་ཕྱེ་དུ་བཤད་བྱུང་ནས་ན། དག་ད་འདི་ཡང་དག་བར་རྡུལ་ཟེར། རྒྱུ་རྡུལ་ཟེར། དེ་བས་ཆུང་བོ་ནི་རེད། དེ་རེད་ཟེར། དེ་ནས་དེ་ཡང་དག་ཁ་ཕྱེ་བཞག་ན་འདི་རེད། འདི་ན་རྡོག་མ་གསུམ་ཅན་ཟིག་ཐ་མ་ཡོད་བ། འདི་ཁར་ཁི་ཟེར་ནི་རེད། འདི་ད་ཁ་རྩང་དེ་རིང་ཡིན་ན་རྩོད་མེད་དུ་གྲུབ་བོ་ནི་རེད། ཞིབ་འཇུག་ཡིས་ཚོད་ལྟ་ཡིས་ད་ནི་ཧ་གོ་བོ་ནི་ཟིག་གི་རྡུལ་ཟིག་འདི་བས་ཆུང་ཟིག་ཡོད་མ་རེད། འདི་ཆུང་ཟིག་ཡོད་མ་རེད། དེ་རེད་ཟེར། ད་འོན་ཀྱང་དེའི་ཕྱིས་སུ་དེ་གི་ད་རེས་རིག་པའི་གཞུང་ལུགས་གཅིག་ཡོད་ནི་རེད། དེའི་རིག་པའི་གཞུང་ལུགས་དེ་བདེན་དཔང་ཧ་ལས་པ་སྟོབས་ལྡན་ཡོད་ཟེར་བ་འདྲ། ཡིན་ནའང་ད་རུང་དེ་གི་འདི་ཞིབ་འཇུག་གི་འདི་ཚོད་ལྟ་ཁང་གི་ནང་གི་ཚོད་ལྟ་ཡིས་ཁྱེར་འོང་འདི་ཡོད་ནི་འོ་དེ་གོ་ནི་མ་རེད། ཚོད་ལྟ་དེ་ཆི་ཟིག་ཡེད་གོ་ནི་རེད་ཟེར་ན། ཧ་ལས་པ་གི་ཁེ་མཚར་གི་ཚོད་ལྟ་ཡེད་གི་བ་ཁ། དེ་གི་དེའི་རྡུལ་ཕྲན་གི་དེ་གི་གཅིག་གི་གཅིག་ག་དེ་གི་རྡུལ་ཕྲན་གི་རྡུལ་ཕྲན་ལ་གདོང་འཛིང་གོ་སྐྱེ་གི་དེ་མོ་འཕྲུལ་ཆས་བ་དེ་གི་རྒྱབ་བཞག་དུས་དེ་གི་དེ་ཧ་ར་ཚང་མ་དེ་གི་འཐོར་སོང་དུས་དེ་གི་དེའི་ནང་ནས་རྡུལ་ཕྲན་ཁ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 ་ལེན་གོ་ནི་རེད། དེ་གི་དེ་ཟིག་གི་དེ་གི་འདིའི་སྙིང་པོ་རྡུལ་ཕྲན་འདི་ཆུང་ཞིང་ཆུང་གི་སྙིང་པོ་འདི་བྱ་ག་ཧ་ལས་པ་དམ་པོ་ཡིན་དགོས་ནི་རེད། དམ་པོ། དེ་གཏོར་གཏོར་སྐྱེ་ཚིག་ཧ་ལས་པ་དཀོན་པོ་ཡིན་དགོས་ནི་རེད། གལ་ཏེ་དེ་གཏོར་རེ་དེའི་ནང་གི་ནུས་པ་ཆེ་བོ་མངགས་འོང་དུས་དེ་ནས་དེ་གི་ད་རྡུལ་ཕྲན་མཚོན་ཆ་ལོག་འགྱོ་ནི་རེད། དེ་ཡིན་ན་དེ་གི་དེ་གཏོར་མི་ཐུབ་གོ་ནི་རེད། དེའི་ཕྱིར་ན་དེ་བས་མ་ན་ཇེ་ཆུང་བ་གཏོང་ཐུབ་གོ་ནི་མ་རེད། འོན་ཀྱང་རིག་པ་གསར་བ་གཅིག་ཡོད་ནི་དེ་ཆི་ཟེར་བ་གོ་ཟེར་ནི་ན། ད་རུང་དེ་ཇེ་ཆུང་བ་གཏོང་རྒྱུ་ཨ་ཁུ་ཟེར་གོ་འདྲ་ཟེར། ད་རེས་ནང་སྐྱིད་དེ་གི་དེང་སང་གི་དེ་གི་ད་རེས་ཚན་རིག་པ་རྣམས་ཀྱི་བཤད་གི་ཡོད་ནི། ད་ང་ཞིག་གི་ཟེར་ན་དེ་གི་ད་རེས་རྡུལ་ཕྲ་རབ་ཟེར་དྲི་མ། ང་ཞིག་གི་མངོན་པའི་ནང་ཕྲ་རབ་ཟེར་ཚར་དུས་དེ་བས་ཆུང་ཆུང་ཡེད་རྒྱུ་མེད་ནོ་རེད་མོ། རྡུལ་ཕྲན་ཟེར་ན་ད་རུང་དེ་གི་རྡུལ་ཕྲ་རབ་ད་ནི་རྡུལ་ཕྲན་ཉིད་ཁྱད་པར་བ་འདྲ། དེ་གི་ རྡུལ་ཕྲ་རབ་ཟེར་དུས་དེ་དབྱེ་བ་ཕྱེ་རྒྱུ་མེད་ནོ་ར། ད་འདི། འོ་དེ་འདི་ཁར་ཁི་ཟེར་གྱི་ཅན་པོ་དེ་དེ་ད་ཚན་རིག་པའི་རྡུལ་ཕྲ་རབ་རེད། དེ་མ་ནི་འགྱོ་རྒྱུ་མེད་ཁི་ཟེར་འོང་དེ། འོ་ད་འོན་ཀྱང་རིག་པ་གསར་བ་གཅིག་ཐོན་ནོ་ཆི་ཟེར་གི་ཟེར་ན། ད་རུང་དེར་འདི་འགབ་ན་གཉིས་དེ་ཐོན་ད་ག། འོ་ཅི་འཁྱག་འཁྱག་གི་འཇོག་ག་ཉག་ག། ད་འདི་གཉིས་འདི་སང་གི་ཟེར་ན། ད་རུང་འདི་ཇེ་ཆུང་བ་གཏོང་རྒྱུ་གི་ཟེར་དང་། འདི་ཇེ་ཆུང་བ་བཏང་བཞག་ན་ཆི་མོ་གི་ལོག་འགྲོ་གི་ཟེར་ན། ང་ཞིག་གི་སྒོར་མོ་བཅང་སྤྱད་གི་ནི་དག་ད་དེ་དག་འདི་འགྱིག་གི་དག་དེ་སྒོར་སྒོར་ཟིག་ཡོད། སྒོར་མོ་བཅང་སྤྱད། ཡང་ན་བུད་མེད་རྣམས་ཀྱི་སྐྲ་སྡོམ་སྤྱད་གི་དག་ཡོད། ཨོ། ངོ་མའི་ངོ་མ་དེ་དག་ད་དེ་མོ་སྒོར་སྒོར་དག་སྐུད་པ་སྒོར་སྒོར་ཟིག་རེད་ཡོད་གི་ཟེར་དང་། སྐུད་པ་དེ་ཡང་ད་རུང་དངོས་པོ་གཞན་ཟིག་གྲུབ་ནས། དེའི་སྐུད་པ་སྒོར་སྒོར་དེ་དེ་གཡོ་འགུལ་བྱེད་གོ་ནས། གཡོ་འགུལ་འདྲ་མི་འདྲ་སྣ་མ་སྣ་ཚོགས་བྱས་པའི་སྟོབས་ཀྱིས་དེ་ནས་དག་ད་རྡུལ་འདྲ་མི་འདྲ་དག་སྣང་འོང་ག་གི་ནི་མི་དོན་གི་ཐོག་ལ། དེ་མོ་ཟིག་རེད། ད་འདི་ང་ཞིག་གི་འདི་ལྟ་ད། འདི་རེད། འདི་རེད། འདི་ཧ་ར། ཞིབ་གི་དག་འདི་ད་དག་འདི་ཕྲ་མདོང་ཆེ་ཤེལ་ད་དེ་ཚོ་གོ་དག་འདི་མོ་ཞིབ་མོ་ལྟ་མ་ཐུབ་དུས། འདི་ཡང་དག་ད་རྡུལ་ཟིག་ངོ་མ་ཟིག་འདྲ་ཟིག་ཡིན་ནི་འདྲ་ཟིག་ཡིན་ནི་རེད། དག་རྡུལ་ངོ་མ། ཡིན་ན་ད་ནི་དག་ཞིབ་ཆ་ཡིག་སྟེ་ཡོང་གི་འདི་ར་སྐུད་པ་འདྲ་ཟིག་རེད། སྐུད་པ་འདྲ་ཟིག་ད། རྡུལ་དག་སྐུད་པ་འདྲ་ཟིག་རེད་འོང་། དག་འདི་སྐུད་པ་འདྲ་བོ་ཟིག་རེད་ནི་མི་དག་འདི་ངོ་མའི་ངོ་མ་རྡུལ་ཟིག་ཡིན་ནི་མ་རེད་ཟེར་གོ། འདི་སྐུད་པ་འདྲ་བོ་དེ་ཐེངས་རེ་དེ་འཇོ་འཇོ་གི་ལོག་ཐེངས་རེ་ཤར་ཤར་གི་ལོག་ཐེངས་རེ་སྒོར་སྒོར་གི་ལོག་ད་དག་གཡོ་འགུལ་སྣ་མ་སྣ་ཚོགས་པ་བྱེད་གོ། དེའི་སྟོབས་ཀྱིས་རྡུལ་མི་འདྲ་བ་འདྲ་མི་འདྲ་མང་བོ་སྣང་འོང་ག་གི་ནི་མི་དོན་གི་ཐོག་ལ་འདི་མོ་སྐུད་པ་འདྲ་བ་ཟིག་རེད་ཟེར། ད་དེ་དེ་བས་ཀྱི་ཇེ་ཆུང་ངོ་བཏང་སྟེ། ད་ད་ལྟའི་བར་དུ་འདི་བས་མ་རེད་ཇེ་ཆུང་འགྱོ་དོ་ནི་མ་རེད། འདི་བས་མ་ན། ད་འདི་བས་མ་ན་ད་རུང་ཇེ་ཆུང་ཇེ་ཆུང་ཆ་ཙིག་ག་སོང་དུས་དག་ད་ནང་པའི་དག་ང་ཅག་གི་དག་ད་རེས་འདི་ལང་ཀར་གཤེགས་པ་ལ་སོགས་པའི་ནང་ན་གསུངས་ཀྱི་དག་ད་སྣང་བ་ཐམས་ཅད་པོ་རབ་རིབ་དང་ནི་དག་འདི་སྐྲ་ཤད་ལྟར་དུ་ཡིན་ཟེར་གྱི་དེའི་ཐོག་ལྷུང་འདྲེ་སང་ནང་གཅིག་ཉིན་གཅིག་གི་གཉིས་ལོ་200་300་འགོར་གྱི། གཅིག་གི་གཉིས་ལོ་བརྒྱ་ཕྲག་མང་འགོར་གྱི། བར་ལོང་ཤག་ཤག་ཤག་གི་སྔ་མ་ན། ཨོ་ཕྱི་ཚོ་ན་མ་བོ་ཚང་མ་ནང་ན་ཡོད་གི། དག་ནང་ནས་ད་རེས་སྒྲ་དང་ཁ་དོག་ཟེར་ཟེར་ཡི་ཁྱེར་འོང་། རྡུལ་ཡང་ནང་ཡིན་ཟེར་ནམ་ཕྱི་ན་མ་བོ་ཙི་ཟེར་གྱི་འགྱོ་འདྲེ་སང་ནང་། ནང་པའི་དུ་བརྫིས་བཞག་འདྲེ་དག་སྔ་བ་ནི། འདི་ཤ་ཀ་ད་རུང་འགྱོ་ཐུབ་གོ་མ། ད་རུང་མ་ར་མ་ར་མ་ར་ཆི་མོ་ཟིག་འགྱུར་གོ་མི་ཤེས་དག་ད་ད་ལྟ་འདི་མོ་ཟིག་ཐུག་ད་འདི་བས་མ་ན་ཆུང་ཟིག་གོ་ནི་མ་རེད། ད་ང་ཤ་གི་ནང་པ་གི་འདི་ཚན་རིག་པ་ཁིར་སུ་གི་ནང་ལ་རྩོད་པ་ཡོད་ནི་རེད། ད་རུང་འདི་འདི་མོ་ཟིག་དག་ཡིན་དང་མིན་གི་རྩོད་པ་ཡོད་ནི་རེད། མང་ཆེ་བ་ཟིག་གི་འདི་རེད་ཟེར་གོ་འདྲེ། ད་ང་ཅག་གི་ནང་པའི་བལྟས་ན་གང་ལྟར་དག་ད་རེས་དག་དེའི་རྡུལ་ཆུང་ཆུང་གསུམ་ངོ་ཀྱི་དེ་ཡང་ད་རུང་དབྱེ་བ་ཟིག་བྱེད་ཀྱི་ཡོད་ཤག་ཤག་ནི་རེད། དག་བྱས་ན་འདི་མོ་ཟིག་གི་ལོག་འགྱོ་ན་ཐང་ཟེར། ད་འདི་མོ་ཟིག་གི་དག་ལོག་གི་ད་ནི་དག་དེ་ནས་མ་ར་ད་རུང་གཅིག་དག་བཤད་ན་ཇེ་ཆུང་བ་སོང་ན་ད་བར་ལོང་ཟིག་ག་ཚང་མ་ནུས་པ་ཟིག་གི་ལོག་འགྱོ་ཟིག་འདྲེ། ནུས་པ། ནུས་པ། ད་ནུས་པ་བརྫིས་དུས་ཆི་ཟིག་བརྫིས་ན་དག་ནུས་པ་བརྫིས་ན། ཅིག་རྡུལ་གི་དག་རྣམ་པ་རྩ་བ་ནས་མེད་ནི་དག་ད་འདི་ནམ་མཁའ་རུ་ཚང་མ་ཁྱབ་བའི་ཟླ་བ་ནི་དག་དེ་མོ་ནམ་མཁའ་ཚང་མ་ལ་ཁྱབ་བའི་ཟླ་བ་ནི་རླབས་གི་ཡ་བ་འདྲ་དེ་མོ་ཟིག་དེ་མོ་ཟིག་གི་ལོག་འགྱོ་ཟིག་དག་བར་ལོང་ཟིག་ག་དེ་བར་ལོང་དག་དེའི་རླབས་ཆ་ཀ་སར་རིག་རིག་ཡི་ཁྱེར་འོང་དུས་དེ། ཡང་ཐེངས་རེ་ཐེངས་རེ་དག་རིག་རིག་ཡི་དག་སར་དམ་པོ་གི་ལོག་འོང་དུས་རྡུལ་ཆུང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 ་རེ་དག་ལོག་འགྱོ་རེ། ཡང་ཧ་ར་གྱམ་འདྲ་སོང་དུས་དེ། དག་ད་ནམ་མཁའི་ཁམས་ཧར་ཚང་མ་གྱམ་འགྱོ་ནི་མ་གཏོགས་པ་དེ་བས་ཀྱང་མེད་ནི། ད་མཐའ་བཞི་སྔ་མ་ཟིག་ག་དེའི་ལོག་འགྱོ་ཟེར་བོ་ནི་རེད། དེ་ནུས་པ་ཟེར། ད་ལྟ་ཡང་དག་དེ་ཚོད་ལྟ་ཡི་ཁྱེར་འོང་དེ་དག་ཚོད་ལྟའི་དག་ཡང་བདེན་དཔང་ག་ལ་གང་འཚམ་མང་བོ་ཡོད་ནི་རེད། དག་ད་དེ་དེ་མོ་ཟིག་རེད། ད་མཐའ་བཞི་དག་འདི་ཡིན་ཟེར་བོ་ནི་རེད། འདི་རེད། ད་རྡུལ་གི་དེ་དངོས་པོ་མཐའ་དེ་ཚོ་ན་འདི་རེད་ཟེར་དག་དེ་དེ་འདི་དག་ད་འདི་ནང་པ་གི་ནི་དག་རོ་མང་མང་བོ་འདི་བཤད་དེ་ནང་པའི་འདི་ལས་ཡང་མ་རབས་འགའ་རེ་དེ་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། དག་འདི་ཡང་འགའ་རེ་དག་མེད་པ་ཡི་ཚར་དུས། དེ་ནི་དག་ད་ཚན་རིག་ལས་ཀྱང་སྔོན་ན་སོང་ཚར་ནི་རེད་ཟེར་བོ་གི་རྒྱུ་མཚན་འདི་དག་འདི་ཡིན་ནི་རེད། དེ་ན་ད་དེ་ན་ནང་པའི་ད་ཕྱི་མཐའ་བཞི་སྔ་མ་གང་རེད་ཟེར་ཁྱེར་འོང་དུས་དེ་ད་སྤྱིར་བཏང་མང་བོ་དག་བཤད་ཡོད་ཁ། ད་ནི་གཙོ་བོ་ངོ་མ་བོ་དེ་དག་འདི་སྐྲ་ཤད་ལྟ་བུ་ཟེར་ཅན་པོ་དག་ད་དེ་གཏམ་རྒྱུད་གི་ནང་ན་མང་ནི་རེད། ད་བཀའ་གི་ནང་ན་མང་ག་སྐྲ་ཤད་ཅན་པོ་དང་སྙིང་ཁུར་གི་ནང་ན་ཡོད་ཅན་པོ་དག་མཐའ་བཞི་སྔ་མ་དག་སྙིང་ཁུར་གི་ནང་ན་ལོག་གི་ཡོད་ནི་རེད་ཟེར། ད་མཐའ་མ་ཐ་ན་འདི་ཡན་ཆོད་པོ་དེ་གོ་བ་རྣམ་པ་ཚོ་དེ་དང་འདི་རེད། འདི་ད་རེས་འདི་ཡན་ཆོད་ན་དག་ད་ཅིག་ཡོད་ནོ་དག་འདི་ཁར་ཁི་ཟེར་ནང་སྐྱིད་ཆུང་བོ་རེད། ད་ཐ་ན་དེ་ཡན་ཆོད་དག་ད་མིག་ཤེས་འཁྲུལ་ནས་ལོག་ད་འགྲོ་དག་མྱིག་གི་ད་རིག་ནི་མ་རེད། འདི་དག་ང་ཅག་གི་ཤ་གི་མྱིག་ཟིག་གི་རྩ་བ་ནས་རིག་ནི་མ་རེད། ད་ནི་དག་ད་འདི་ཡང་དག་ད་དོན་གི་ཐོག་ན་རྡུལ་ལྟ་བུ་རི་དག་རི་རབ་ལྟ་བུ་ཟིག་ཡོད་ནི་མ་རེད། ད་རི་རབ་ལྟ་བུ་སྣང་སྐྱིད་པོ། ད་རེས་དག་སྐུད་པ་འདྲ་བོ་གི་དག་གཡོ་འགུལ་གི་སྟོབས་གི་དག་སྣང་འདྲེ་བཟོས་འདྲེ། ད་དེ་ཡན་ཆོད་དུ་ཚང་མ་ད་དག་འཁྲུལ་སྣང་གི་དག་བཟོས་པའི་དག་ད་དེ་དཔེ་བཞག་ན་དག་ད་འདི་སོ་ཕག་གི་དག་གྱང་ལས་གྱང་གི་ཁང་བ་གྲུབ་ན་སོ་ཕག་ཆི་ཟིག་ཡིན་ན་དག་དེ་ཁང་བའི་རྒྱུ་ཆ་དེ་དེ་ཡིན་དགོས་པ་དེ་འདྲ་ཟིག་གི་ནི། འདི་མོ་གི་ཆུང་ཆུང་ཡན་ཆོད་པོ་དེ་དག་ད་འཁྲུལ་བ་མིག་ཤེས་འཁྲུལ་བ་ལོག་ད་དེ་ཟིག་གི་ད་དངོས་པོ་འདི་ཚོ་ཐམས་ཅད་པོ་ཡོངས་སུ་རྫོགས་པ་བོ་མིག་ཤེས་འཁྲུལ་བ་ལོག་ད་འདྲེ། དེ་ཡིན་དུས་ད། འཁྲུལ་བའི་དེ་ད་རེས་འཇིག་རྟེན་འདིའི་ནང་ནས་ནི་དེ་མིག་ཤེས་དེ་དེ་འདི་འཇིག་རྟེན་གི་ནང་ནས་ཕྱིར་འཐེན་ཡིན་ད་ནི་དེ་དཔེར་ན་ང་ཞིག་གི་སྒོ་འཇོག་ཁ་ཅིག་ཡོད་ད་དེ་འཁྲུལ་ཤེས་མ་ཁ་འཁྲུལ་ཤེས་མ་འོ་ཙི་གི་ད་རེས་བལྟས་ད་ཁྱེད་རྣམ་པ་བལྟས་དམ། དཔེར་ན་འདི་རིགས་འཁོར་གི་འོ་ཅི་ཅམ་པོ་འདི་མྱིག་གི་བལྟས་ད་ན་ཧོར་ཧོར་ར། གལ་ཏེ་མྱིག་གི་མི་ལྟ་ཁ་ཅིག་ད་དོན་དངོས་པོ་ཐོག་ན་ཁ་ཁ་ཆི་མོ་ཡིན་རྒྱུ་རེད། འདི་མོ་ཟིག་ཡིན་རྒྱུ་རེད་ད། དེ་ནས་ཧོར་ཧོར་འདི་མོ་ཟིག་ཏུ་མྱིག་གི་མ་བལྟས་དེ་ལམ་སང་འདི་མོ་གི་ལོག་འགྱོ་འདྲེ་ད། དེ་མོ་འགྱུར་བ་ཆེན་པོ་འགྱོ་འདྲེ། དེ་ན་དངོས་པོ་འདི་ཚོ་ཚང་མ་དེ་རིགས་ད། འཁྲུལ་ཤེས་གི་ཡར་ཡར་སྐྱེ་སྐྱོང་ངེ་ད་དེ་མོ་ཡིན་ནི་ཟིག་ཡིན་ནི་རེད། ད་དེ་གོ་དགོས་ནི་རེད་ད། རེད། རྣམ་པ་ཚོ་དེ་རེད། དེ་ནས་ད་ཡར་ད་དེ་ཁྱེར་འོང་ན་འདི་རེད། ད་འདི་དཔེ་རིས་འདི་ད་འདི་རྡུལ་ཕྲན་གི་ད་དཔེ་རིས་རེད། འདི་རྡུལ་ཕྲན་གི་རང་དཔེ་རིས་རེད། འདི་འདྲ་བཟོ་ཡིན་འདྲེ་ནི་མི་ད་ད་རྡུལ་ཕྲན་པར་རྒྱག་ཐོན་ནི་མ་རེད། ད་དཔེ་རིས་རེད། འདི་ཧོར་ཧོར་ཟིག་ཨ་ཁ་འདི་སྔོན་པོ་སྔོ་སྔོ་རིས་རིས་ཟིག་ཨ་ཅོ་ད་ད་རྡུལ་ཕྲན་རེད་ཟེར། དེ་དཀྱིལ་ན་དཀྱིལ་ངོ་མ་ན་འདི་ན་ད་དམར་ཐིག་འདྲ་ཆུང་ཆུང་ཟིག་ཨ་ཅོ་ད་ད་རྡུལ་ཕྲན་སྙིང་པོ་རེད། རྡུལ་ཕྲན་སྙིང་པོ། ད་རེས་ད་ག་དེ་རྡུལ་ཕྲན་མཚོན་ཆ་ད་ལྕགས་བཟོ་སྤྱད་དུ་དཀྱིལ་ན་སྙིང་པོ་ཁི་ཞིག་ཡོད་ཀྱི་ཡོད་དེ་རེད། དེ་ནས་དེ་མ་ཡིན་པའི་དཔེར་ན་འདི་ག་རྡུལ་ཕྲན་དེ་ག་ལོག་ལོག་འདི་མོ་ཆེ་བོ་ཟིག་གི་ནང་ན་སྙིང་པོ་ཆུང་ཆུང་ཟིག་མ་ག་དེ་མཐའ་ཁ་གི་དེ་ཚང་མ། དེ་ག་འདི་འཁྲུལ་སྣང་རེད། མགལ་མེའི་འཁོར་ལོ་རེད། མཐའ་ཁ་གི་དེ་སྔོ་ལོག་ལོག་དེ་ཚང་མ་མགལ་མེའི་འཁོར་ལོ་རེད། ད་ཡོད་ནོ་དེ་འདི་དཀྱིལ་ན་ཡོད་ནི་ཅན་པོ་འདི་རེད་ཟིག་གཞན་པ་དེ་འདི་རེད། འདི་སྐོར་ནི་འདྲ་བོ་འདི་ཡ་བ་འདྲ་བོ་རེད། ཚང་མ་དེ། དེ་ནས་དག་འདི་ཧ་ཟུར་གི་འདི་རྣམ་པ་ཚོ་འདི་དག་གཟིགས་ར། འདི་ཡིན་ན་དག་ད་འདི་ཅིག་ཡོད་ནི་ངོ་མ་འདྲ་བོ་འདི་རེད་དག་བདེན་པ་ངོ་མ་འདྲ་བོ་དཀྱིལ་ན་ཡོད་ཀྱི་དག་འདི་རྡུལ་ཕྲན་སྙིང་པོ་རེད། དེ་ནས་དེའི་བར་ན་དག་ཅི་དེ་ཅི་དམར་བོ་ཟིག་དང་ལྗང་ཁུ་ཟིག་དང་སེར་བོ་ཟིག་རིམ་པ་གསུམ་ཨ་ཀ་དེའི་རིམ་པ་གསུམ་པོ་དེ་ཡང་དག་འདི་མགལ་མེའི་འཁོར་ལོ་དག་འདི་རེད་དག་འདི་ཡང་དག་འདི་གློག་རྡུལ་གི་རྡུལ་ཕྲན་སྙིང་པོ་རེ་རེ་གི་མཐའ་ཁ་ན་གློག་རྡུལ་ཆ་རེ་ཆ་རེ་ཡོད་ནི་རེད་དག་དེ་ཡང་མི་འདྲ་གི། ལ་ལ་གི་ནང་ན་མང་བོ་ཡོད་ཚ། ལ་ལ་ཉུང་ཉུང་ཟིག་མེད་ཚ་གི་དག་དེ་ཡིན་ན་གློག་རྡུལ་དེ་རེད། འདི་འདྲ་ཟིག་ཁ་ཅིག་དག་གློག་རྡུལ་མི་འདྲ་བ་གཅིག་གཉིས་གསུམ་བཞི་འདྲ་ཟིག་ཡོད་ཀྱི་དབང་དུ་བྱས་བཏང་ན་བཞི་ཆ་ག་ཁིར་ཆ་ག་འཁོར་ས་གི་ལམ་ཆ་ག་རེད། ཁིར་ཆ་འདི་རིང་འཁོར་གི་ད་དེ་ད་ཧོར་ཧོར་འདི་མོ་སྣང་ངོ་ནི་རེད། ད་དེ་ཟིག་གི་དག་རྣམ་པའི་མདོ་སར་བསྡུས་བཞག་ན་ཆི་ཟིག་སྐྱེ་བྲལ་ཟེར་ན་དག་འཇིག་རྟེན་འདི། ད་ཆུང་ས་ནས་བཤད་ན་ཅོག་ཙེ་འདི་ད་མགལ་མེའི་འཁོར་ལོ་ལས་གྲུབ་པ་རེད་ཟེར་གྱི་ད་དེ་རིང་སྐྱོན་ནི་རེད། ད་དོན་གི་ཐོག་ནས། ཨོ་ཡ། གསལ་བོ་བཤད་དུ་བཞག་གོ་ནི་རེད། དག་ད་རིགས་པ་བརྗོད་ན་མ་བརྗོད་ན་གང་ལྟར་ན་དག་དེ་དུས་དག་ཤེས་བསྡད་གོ་ནི་རེད། དག་དེ་རྡུལ་ཕྲན་འདི་ང་ཅག་གིས་དག་ད་སྔ་མ་ཐོག་མ་རིག་པའི་གནས་སྐབས་ན་དག་ད་དེ་ཚན་རིག་པ་གཅིག་གིས་དག་བལྟས་ནི་རེད། དག་མེ་ཏོག་དག་ཆུ་ནང་ན་འཐོར་ཡོད་ནི་མེ་ཏོག་ཆ་གི་མེ་ཏོག་གི་རྡུལ་ལ་མེ་ཏོག་གི་ཟེའུ་འབྲུ་ལ་དག་ཁིར་གི་དག་ད་རེས་འདི་ཕྲ་མཐོང་ཆེ་ཤེལ་གི་ཞིག་བལྟས་ཁྱེར་འོང་དུས་དེ། དེའི་རྡུལ་དེ་ཚང་མ་དེ་གཡོ་གཡོ་ནི་ཏག་ཏག་ཡིན་ཟིག་དེ་གཡོ་གཡོ་ནི། དཔེར་ན་ང་ཅག་གི་འདི་ཞིང་ནང་དེ་རླུང་བརྒྱབ་ན་ཞིང་ནང་དེ་སྟོན་ཁ་ཞིང་ནང་རླུང་གིས་ཞིང་ནང་རླུང་བརྒྱབ་དུས་དེ་ད་རླུང་འདི་རིགས་ཧར་མིན་ན་དེ་འབྲོག་པའི་དཔེར་ན་སྟོན་ས་རྩྭ་རིང་བོ་སྐྱེ་བོ་ས་གི་དེ་རླུང་བརྒྱབ་དུས་རླུང་གི་འདི་རིགས་རྩྭ་ཆ་ག་ཧ་ར་དེ་ཕྱོགས་གཅིག་ག་ཉ། ཡང་རླུང་ཕྱིར་ར་ཡོང་དུས་རྩྭ་ཆ་ག་ཕྱོགས་གཅིག་ག་མགོ་སྙོ་ཡི་དེ་རིགས་ཀ་དེ་འདྲ་ཡི་ཁྱེར་འོང་ད་ནི་དེ་དེའི་རྡུལ་དེ་ཆུ་གི་ནང་ན་ཡོད་ནི་རྡུལ་དེ་དེ་རིགས་གཡོ་གཡོ་ནི་ཏག་ཏག་ཡིན་ཟིག་དེ་དང་བལྟས་ཁྱེར་འོང་དུས། དེ་ནས་ཁིར་གི་བསམ་ན་དག་ད་འདི་ཕལ་ཆེར་ཆུ་ནང་ན་ཡོད་ནི་དག་རྒྱུ་མཚན་དང་ཡང་ན་མེ་ཏོག་གི་ནི་དག་ཡིན་གྱི་རེད། འོ་ཁ་ཁ་ཤ་ཁ་ད་དེར་ཡིན་གྱི་མ་རེད་བསམ་མི་ཁྱེར་འོང་། དེ་ནས་དག་གཞན་ཅིག་ཤིང་འདྲ་རྡོ་འདྲ་སྣེ་གཅིག་གི་ཁ་སང་ཞིག་དེ་དུས་དག་ཚང་མ་དེ་གཡོ་གཡོ་ནི་ཏག་ཏག་འདི་རེད། གཡོ་གཡོ་ནི་ཏག་ཏག་དེ་དེ་ཅང་པོ་དེ་ལ་འགུལ་སྐྱོད་དག་དེ་མྱི་དེ་དག་དེ་མྱིང་དག་ཁྱེར་འོང་། མྱི་དེ་དག་མྱི་དེ་མྱིང་ཕུ་ལང་ཟེར་གྱི་དག་ཕུ་ལང་འགུལ་སྐྱོད་དོ་ཡིན་ན་ཅིག་ཟེར་དེ་རེད་ཞོག་མྱི་མྱིའུ་མྱིང་རེད། དག་ཕྱི་རྒྱལ་གི་མང་ཟེར་མྱི་སེར་གི་ན་དེ་མྱིང་དག་སྐྱེ་གི་འོང་རེད། དེར་ཡིན་དུས་ད་འདི་ང་ཞིག་གིས་དག་དེ་ད་ནི་ཡིན་ན་དག་འདི་གཡོ་མེད་བརྟན་པོ་བར་བརྟན་པོ་བར་མེད་པ་དེ་མོ་ཟིག་ར། ཡིན་ན་དག་ད་རེས་དག་ད་འདི་དོན་གི་ཐོག་ན་དེ་མོ་རྩ་བ་ནས་མི་འདི་ཐམས་ཅད་པོ་གཡོ་བཞིན་པ་བཞིན་ཟེར་བ་རེད། དེ་འདི་ད་ང་ཞིག་གི་མིག་གི་དག་རིག་གནས་དཔེར་ན་ད་ལྟ་དག་ཅ་ཕོར་ལ་བལྟས་ན་ཅ་ཕོར་དག་མི་གཡོ་བ་ད་ཅ་ཕོར་བརྟན་པོ་མཐོང་རྒྱུ་དེ་དག་ང་ཞིག་གི་མིག་ཤེས་གི་འཁྲུལ་བ་ཡིན་ཟེར། དོན་གི་ཐོག་ལ་ཅ་ཕོར་བརྟན་པོ་མེད། ཚང་མ་རྡུལ་གཡོ་བོ་ནི་ཏག་ཏག་རེད་ཟེར། ད་ཁི་ཅིག་ཅེར་ནོ་ཅིག་མཐོང་ཞོག་ད་ངས་ད་རེས་ཟེར་ནས་ན། ང་ཞིག་གིས་དག་འདིའི་ཅ་ཕོར་དུ་ང་ཞིག་གིས་དག་ད་རེས་ད་འཇིག་རྟེན་གི་ནང་ལ་འདི་མོ་བཀྲ་ཞིང་གྲགས་པ་འདི་མོ་ཟིག་ཏུ་ལོག་འགྱོ་སྐྱིད་པོ་ཆི་རེད་གོ་ཟེར་ནས་ན། ད་ཁིར་གེ་བཀྲ་ཞིང་གྲགས་པ་ཡིན་ནི་མ་རེད། ང་ཞིག་གི་མྱིག་ཁི་ཅིག་ཟིག་ངན་ནས་དག་རེད་ཟེར། གལ་ཏེ་ང་ཞིག་གི་མྱིག་དག་གློག་རྡུལ་གི་དག་འདི་ཆེ་ཕྲ་མཐོང་ཆེ་ཤེལ་འདྲ་ཁི་ཅིག་ཟིག་བཟང་ཁ་ཆེ་ཞོག་ད། འོ་དེ་ནས་དག་འདི་གཡོ་གི་ཡོད་ནི་དེ་མོ་ཟིག་རེད་ཟེར། ད་དེ་ན་དག་འདི་ན་ཆུ་བླུགས་བཞག་ན་ར། ཆུ་བླུགས་བཞག་ན་མར་དག་ཤད་མི་རྒྱུ་གི་རྒྱུ་མཚན་ཆི་རེད། ཚན་རིག་པ་གིས་བཤད་ཀྱི་ཡོད་རེད། དག་ཚང་མ་དག་འདི་རིགས་སྟོང་བ་རེད་ཟེར་ནས་ན། དག་འདི་ང་ཞིག་གི་དག་གློག་རྡུལ་གི་དག་འདི་ན། འདི་དག་ཚང་མ་སྟོང་བ་རེད། དག་རྡུལ་ཕྲན་ཚང་མ་སྟོང་བ་རེད། དེ་སྟོང་བ་བར་སྟོང་ད་99%་དེ་སྟོང་བ་ཡིན་ན་ལག་ཁ་འདི་རིགས་བརྒྱབ་བཞག་ན་དག་ལག་ཁ་ཧར་དག་ཧུག་མི་སྟོན་གྱི་ཆི་རེད་བོ་ཟེར་དེ་བཤད་ཡོད་འདྲ་བོ། ཚན་རིག་པས་དོགས་སློང་ཡོད་འདྲ། དེ་ཆི་རེད་ཟེར་ན། ད་དེ་ལན་ཡག་ཤོས་དེ་ཆི་ཟིག་ཡིན་ཟེར་ནི་ཡིན་ན། དེ་གི་ད་འདི་རྡུལ་དུ་མ་ལུས་ཡོངས་སུ་རྫོགས་པ་འདི་རིགས་འཁོར་སྐྱོད་ཀྱི་ཧ་ལས་པ་མགྱོགས་པ་ཟིག་འཁོར་གོ་ནི་ཟིག་དེ་ཡིན་ནི་རེད། དེ་གི་དེ་རིགས་ཡིན་དུས་དེ། ཨོ་ད་དེ་དེ་རིགས་འཁོར་དུས་དེ་དེ་གི་དེ་རྡུལ་འཁོར་གི་ང་ཞིག་གི་ལག་གི་ནང་ན་ཡོད་ནི་རྡུལ་ཡང་དེ་རིགས་འཁོར་གོ་ནི་རེད། ཧ་ལས་པ་གཉིས་འདི་རིགས་དེ་འཁོར་གི་ཡོད་ནི་གཉིས་དེ་གི་འདི་སྐྱ་རེ་ཁྱེར་འོང་དུས་དེ། དེ་གི་རྡུལ་ཕྲན་ཧ་ཅང་དེ་གི་དཔེར་ན་འཁོར་གི་མེད་དེ་བརྡབ་འདྲ་ཟིག་ཡོད་ན། དེ་སང་བུད་འགྱོ་ནི་རེད་ཟེར། གཉིས་ཀ་འཁོར་གི་ཡོད་དུས་དེ་དེའི་བར་ན་བར་སྟོང་སྟོང་བ་ཟིག་དེ་གི་འདི་འཁོར་འཁོར་ཡིན་འགྱོ་ནི་རེད། ཕྱིར་གི་སྟོང་བ་ཡིན་རེད། ད་འཁོར་གྱི་ཧ་ཅང་ཧ་ཅང་མགྱོགས་ཆེ་སོང་བའི་སྟོབས་ཀྱིས་གཅིག་གི་གཅིག་གི་གོ་གི་དེའི་ནང་གཅིག་གི་གཅིག་དེ་གི་ནང་དེ་གི་འགྱོ་བ་འཇུག་ནི་མ་རེད་ཟེར། གཉིས་ཀ་དེ་གི་འཁོར་གི་ཡོད་པའི་རྒྱུ་མཚན་གྱིས། འོ་དེ་དཔེར་ན་འཁོར་ལོ་བཟོས་འདྲ་དཔེ་བཞག་ནས་ན། ཁིར་ཞིག་གི་དེ་གི་ད་དཔེར་ན་ང་ཞིག་གི་རྡོ་གཡུག་ཁྱེར་འོང་ད་ན་རྡོ་ཟིག་ན་རྡོ་བཞག་འདི་རིགས་གཡུག་བཞག་ན་མྱི་ཟིག་སར་བཅར་དགོས་ན་བཅར་མི་ཐུབ་བ་དེ་གི། དེ་འདྲ་ཟིག་གི་ངོ་མའི་ངོ་མ་རྡོ་འདི་ན་འགྱོ་དུས་འདི་ན་ཡོད་ནི་མ་རེད། འདི་ན་ཡོད་དུས་འདི་ན་ཡོད་ནི་མ་རེད། ད་གང་ལྟར་འཁོར་གྱི་མགྱོགས་འདྲེ་ན་མྱི་ཟིག་དེ་བཅར་དགོས་ན་བཅར་མི་ཐུབ་བ། དེ་ད་ཨ་ན་མ་ན་རེད་ཟེར་ཁྱེར་འོང་ལན་དེ་རྒྱབ་བཞག་འདྲེ། ད་རྡུལ་ཕྲན་ཚང་མ་འཁོར་གྱི་དེ་རིགས་ད་འགྱོ་བོ་ནི་རེད། ཚང་མ་འཁྲུལ་བ་རེད་ཟེར། ད་དེ་གཉིས་ཀི་བལྟས་ད་ན་དེ་ན་རིལ་རིལ་དེ་མོ་རྡུལ་འདྲ་ཟིག་ཅི་ཆ་རོགས་ཟེར་ན། ད་དེ་ང་ཞིག་གི་རླུང་འཁོར་ད་འདི་དབྱར་ཁ་ད་དྲོ་ཡོང་དུས་ད་རླུང་འཁོར་སྐོར་གྱི་ལྗང་བུ་དེ་གཤོག་པ་ཧ་ཅང་དེ་འདྲ་དུ་མགྱོགས་མགྱོགས་ཀྱིས་བསྐོར་བཞག་དུས་དེ་ང་ཞིག་གི་མྱིག་གིས་བལྟས་ན་ལོག་ལོག་སྐྱ་ལོག་ལོག་ཟིག་མ་གཏོགས་པ་རིག་གོ་ནི་མ་རེད། ད་གཤོག་པ་ཡིན་གྱི་གཤོག་པ་རྡོག་མ་གསུམ་པོ་ཡོད་ནི་མ་རེད། ད་ང་ཞིག་གིས་བལྟས་བཞག་ན་སྐྱ་ལོག་ལོག་ཟིག་རེད། སྙིང་ན་ད་རུང་ཡང་མགྱོགས་ན་ད་སྐྱ་ལོག་ལོག་ངོ་མ་གི་ལོག་ཀྱང་འོང་རེད། ད་དེ་ནི་དེ་ལྟར་ར་རེད་ཟེར། འདི་ཚང་མ་དེ་རིགས་རེད་ཟེར། འདི་རིགས་གི་འདི་ད་འོ་ཡ། དེ་རིགས་ཁྱེར་འོང་དུས་ད་དེ་བདེན་པའི་དངོས་པོ་གང་ན་ཡོད་ནི་རེད་ཟེར་ཁྱེར་འོང་དུས་ད་ངོ་མ་ངོ་མ་ཡོད་གོ་མ། ལག་པ་འདི་རིགས་རག་ནས་ན་ལག་པ་གི་ནང་ན་ཡོད་ནི་རྡུལ་ཆ་ག་དེ་རེད། འཁྲུལ་བ་རེད། མགལ་མེའི་འཁོར་ལོ་འདི་ཡང་འཁྲུལ་བ་རེད། འཁྲུལ་བ་དང་འཁྲུལ་བ་དེ་གི་ཁྱེར་འོང་དུས་ད་རེས་རྡོ་བསྐོར་དུས་ནང་བཅར་མི་ཐུབ་པ་ལྟ་བུ་རེད། ནམ་དོན་ལ་འདི་ན་ཡོད་ནི་མ་རེད་ཟེར་གོ་ནི་རེད། ཧ་ལས་པ་གསལ་བོ་བཤད་ཡོད་ནི་རེད། ཚན་རིག་པས་དབང་པོའི་སྒོ་ལྔ་གི་དེ་གི་སྣང་བ་དེ་ཚང་མ་མ་གི་ཟེར་གོ་ནི་རེད། དེ་གི་འོ་དེ་གཟུགས་ཀྱི་ཕུང་པོ་གི་ནང་ན་ཡོད་ནི་དེ་ཆ་ག་དེ་གི་དེ་ང་ཞིག་གི་ཚོར་བ་འདྲ་དེ་མོ་ཏག་ཏག་མ་གཏོགས་པ་དོན་གི་ཐོག་ལ་མེད་ནི་རེད་ཟེར། དེ་རིགས་ཟེར་བ་མེད་པའི་རྒྱུ་མཚན་འདི་རིགས་བཤད་ཀྱང་རེད། དོན་གི་ནང་ཆོས་དང་གཉིས་ཀ་ཨ་ན་མ་ན་ཧར་ཧར་ཐོད་ཐུག་ཡོད། འདིའི་ཐོག་ནས་རྟེན་འབྲེལ་ཟེར་གྱི་བོ་ད་ཧ་ལས་པ་ཧ་གོ་ཡོང་དགོས་རེད། ད་རྒྱུ་རྐྱེན་རྟེན་འབྲེལ་ད་རྟེན་ཅིང་འབྲེལ་བར་འབྱུང་བའི་ད་དངོས་པོ་འཇིག་རྟེན་འདི་རེད། ད་དེའི་འཇིག་རྟེན་འདི་མེད་ན་ཆི་ག་འདི་མོ་ཟིག་ཏུ་སྣང་བ་རེད་ཟེར་ནས་ན། ད་ད་རེས་རྟེན་གཅིག་གཉིས་རྒྱུ་རྐྱེན་གཅིག་གཉིས་ཟིག་ག་དེ་བརྟེན་ནས་འདི་མོ་སྣང་བཞག་རེད། ད་དེ་ཡིན་ན་ད་དབྱིབས་འདི་རེད། དབྱིབས་མེད་ཀྱི་རེད། ད་ཁར་སང་ཁ་དོག་ཡང་དག་མ་ཁ། ད་དབྱིབས་ཡང་མ་ཁ། འོ་ཡ། དེ་རིགས་ཡིན་ན་དག་ད་ནང་པའི་བཤད་ཀྱི་དག་སྟོང་པ་ཉིད་དུ་ད་རུང་ཚན་རིག་པ་རྣམས་ཀྱིས་ཕྲ་བའི་ཕྲ་བ་གི་དངོས་པོ་ཆུང་ཆུང་ཟིག་ཏུ་མེད་པ་ཡེ་དོ་ཡོད་མ་རེད། མ་དུ་ཉིན་ཚིག་ཉིན་པར་འདྲ་མེད་ཀྱི་བྱས་ཞོག་ད་ནི་ནང་པ་དག་གཅིག་གི་ལོག་ཚ་ཁྲི། འོ་ཡ། འོན་ཀྱང་སེམས་ཀྱི་ཕྱོགས་ཀྱང་གཅིག་གཅིག་ག་བ་འོ་ནི་མ་རེད། ནི་མ་དག་ཧ་ཟར་གི་དངོས་པོའི་ཐོག་ལ་ཧ་ལས་པ་གི་ནི་དེ་ནི་དག་དེ། ཁྱད་ཆོས་ཧ་ལས་པ་ཡག་འཇོག་གོ་ནི་རེད། དག་ཡང་ཁོང་ཆེ་གི་དག་འདི་རང་ང་རྒྱུ་མཚན་ཙམ་ཟིག་ག་དག་བཞག་ནི་གི་དག་འདི་རང་ང་ཁོང་ཆེ་གི་རྒྱུ་མཚན་དག་རང་ང་དེ་མོ་རེབ་འཛིན་ཟིག་ཚད་མ་འདི་ལག་ལེན་གི་ཐོག་དག་བཀོད་དེ་འཇོག་གོ་ནི་རེད། དག་ད་འདི་ཞིབ་འཇུག་གི་ཚ་བོ་ནང་དག་ང་ལྟ་ས་སོང་ངས་འཕྲིན་ཕྲན་གི་ནང་ལ་པར་ཟིག་དེ་རིགས་བཞག་བཞག་དག་ཅིག་ཕྱི་སོང་ན་ཡ་ར་ཅིག་དག་སྟོད་ཐུང་གཏོར་མ་འདྲ་གོན་བཞག་ནོ་འོ་དེ། དེ་དག་ཟངས་ཁང་ཧ་དེ་གཏོར་མ་གོན་བཞག་ནི་མ་རོ། དག་ཐོག་ཡ་ར་འདི་གོན་འཇོག་ཅིག་ཡོད་ནི་རེད། དག་ཐོག་ཡ་ར་དག་གོན་ད་འདི་དག་ད་ཚང་མ་ཡ་ར་ཙོག་ཅིག་འཐེན་ད་འདི་དེ་ཚང་མ་དག་ད་མགོ་ནས་རྔ་མ་མན་ཆད་ཡོངས་སུ་རྫོགས་པའོ། དག་དེ་རིགས་ཁེབས་ཡོད་ནི་དེ་མོ་ཡོད་རེད། དག་དེའི་ནང་ནས་དེ་བལྟས་དུས་ཁོང་ཆེ་གི་ཆི་རིགས་ལྟ་བ་གི་ཟེར་ན། རྡུལ་ཕྲན་དག་ད་རེད་ད། འདི་རྡུལ་ཕྲན་དག་གཉིས་ཀྱི་རིགས་ཐུབ་གོ་ནི་མ་རེད། པར་རྒྱག་ཐུབ་གོ་ནི་མ་རེད། འོན་ཀྱང་རྡུལ་ཕྲན་འདི་དག་འདི་རིགས་དག་ད་ཕྲེང་བསྒྲིགས་འདི་རིགས་ཡོད་ནོ་དེ་ད་དཔེར་ན་དག་གློག་རྡུལ་དེ་མོ་ཡང་ཁབ་ལྟ་བུ་དེ་མོ་ཆུང་ཆུང་ཅན་འདི་འདིའི་ཐོག་བཞག་ཁྱེར་འོང་དུས་དེ་དག་འདི་རྡུལ་ཕྲན་ཡོད་ས་ཐོན་དུས་ཡར་ཁི་ཅིག་བཀྱག་དག་བར་སྟོང་ཡིན་ས་མར་ཁི་ཅིག་མ་ཡིན། འདི་འདི་རིགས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 ་འགྱོ་བོ་ནི་དེ་མོ་ཟིག་དེ་མོ་ཟིག་རེད། དག་དེ་འདི་དེའི་པར་ཟིག་རྒྱབ་པའི་ཁྱེར་འོང་དུས་དེ། འོ་དེའི་དག་བར་སྟོང་ཡིན་ས་ཆ་ག་ལ་རྡུལ་ཕྲན་མེད་ས་ཆ་ག་ལ་ད་རེས་གི་དེ་མར་འོ་མ་འགྱོ་བོ་ནི་རེད། རྡུལ་ཕྲན་ཡོད་ས་ཆ་ག་རྡུལ་ཕྲན་གི་ཐོག་གི་ཡར་ཁི་ཅིག་བཀྱག་འོང་གོ་ནི་རེད། དེ་རིགས་ཚོད་ལྟ་ཡི་ག་ག་ཁོང་ཅིག་གི་དེ་རིགས་ཚོད་ལྟ་ཡི་གོ་ནི་ནི་མ་རང་གཉིས་གི་གཟུགས་དེ་ཡི་དག་ཡང་རྡུལ་ཕྲན་དག་རིག་ཐུབ་གོ་མ། དེ་ཕྲ་མཐོང་ཆེ་ཤེལ་གི་ཐོག་གི་བལྟས་ན་དག་མཐོང་ཐུབ་ནི་རེད་ཟེར་གི། དག་ཡི་གེ་ནང་བཤད་ཡོད་གི། དག་དེའི་ཁབ་ཀྱི་རྩེ་མོ་གཅིག་ལ། དག་ཁབ་ཀྱི་རྩེ་མོ་གཅིག་ལ། དག་འདིའི་དཔེར་ན་རྡུལ་ཕྲན་ད་རེས་དེ་ཆུང་ཆུང་ཆ་ག་མ་རེད། དག་གླ་གི་དེ་ང་ཞིག་གི་རྡུལ་ཕྲན་ནང་གི་ཆེ་ཡ་ཅན་པོ་དེ་ཡིན་ན། ཁབ་ཀྱི་རྩེ་མོ་གཅིག་གི་ཐོག་ཧ་རམ་འཕྲེད་ད་བསྒྲིགས་བཞག་ན། དག་རྡོག་མ་བདུན་སྒྲིག་ཐུབ་ནི་རེད་ཟེར། ཁབ་རྩེ་གཅིག་གི་ཐོག་ལ་རྡུལ་ཕྲན་རྡོག་མ་དེ་མོ་ཆུང་ཆུང་ཡིན་ནི་རེད། ཁབ་ཀྱི་རྩེ་མོ་གཅིག་ག་ད་རྡུལ་ཕྲན་གཅིག་གི་སྣེ་གཅིག་བཞག་གཅིག་གི་གཅིག་དཔེར་ན་ང་ཞིག་གི་དག་ད་དག་སོར་མོ་དང་དག་ཤིག་དང་གྲོ་མ་ཟིག་དེ་དག་ནེམ་འབྲི་ཆ་ག་འདི་རིགས་དག་བཞག་གི་ཁྱེར་འོང་དེ་རིགས་སྲིད་ཀྱི་ན། དེ་རྩི་རྩི་ཡི་ད་ནི་རྡུལ་ཕྲན་རྡོག་མ་བདུན་དེ་རིགས་འཕྲེད་ད་བཞག་ད་ན། ད་ཁབ་ཟིག་གི་རྩེ་མོ་ནང་གི་ཕྲ་ས་དག་འོ་དེ་འདྲ་ཟིག་དག་ ཡོད་ནི་རེད་ཟེར། དེ་གི་དེ་ཁབ་ཀྱི་རྩེ་མོ་ད་ལྟ་ཟེར་ན། ཡང་ན་ཁབ་ཀྱི་རྩེ་མོ་གཅིག་ལ་དེ་གི་ད་རེས་ཕྲ་མཐོང་ཆེ་ཤེལ་གྱི་བལྟས་ཁྱེར་ཡོང་དུས་དེ་རྡུལ་ཕྲན་རྡོག་མ་བདུན་ཡོད་གི་ཟེར། ཁབ་ཀྱི་རྩེ་མོ་གཅིག་ལ། དེ་རྡུལ་ཕྲན་ཚང་མ་འོད་འཕྲོ་གི་ཡོད་ནི་འདྲ། དཔེར་ན་གནམ་ནང་གི་སྐར་མ་དེ་འདྲ་ཟིག་བས་ད་ནང་ཆ་ག་ད་རུང་རིག་ཐུབ་གི་ཡོད་མ་རེད། དེ་མོ་ཆ་རིག་རིག་ཆུང་ཆུང་ཟིག་གི་རྡོག་མ་བདུན་ཨ་ར་དེ་གི་སྒྲིག་ཡོད་ནི་རེད། དེ་མོ་ཆུང་ཆུང་ཡིན་ནི་རེད་ཟེར་བ་རེད། ད་འདི་གཅིག་གི་སྐོར་བ་འདི་རིགས་ཀྱི་སྐོར་ར་རྒྱག་གི་ཡོད་ནི་ད་འདི་ཚོ་ཚང་མ་ཡང་གཞན་པ་ཟིག་གི་དེ་གི་རྗེས་དཔག་ག་བལྟས་ནས་ཁྱེར་ཡོང་དེ་རིགས་དེ་མ་གཏོགས་པ་འདི་དངོས་སུ་མྱིག་གིས་རིག་ཐུབ་ཀྱི་ཟེར་གི་མ་གི། དེ་གི་དང་མྱིག་གིས་རིག་ཐུབ་ནི་ཡིན་ན་མི་ཐུབ་ནི་ཡིན་བསམ་མི། ངས་ད་རེས་ཟེར་ནོ་ཧ་ལས་པ་མང་བོ་ལ་དེ་གི་ཚན་རིག་པ་དངོས་ཁམས་རིག་པ་མང་བོ་ལ་དེ་གི་དྲིས་ན་དྲིས་ནས་འདི་ཐུབ་ནི་མ་རེད་ཟེར་འདུག་གི། དེ་གི་ཡང་ཚན་རིག་པ་ཟེར་གྱི་དེ་ཡང་དེ་གི་ཚང་མ་ཡང་འདི་གཅིག་གི་རྣམ་གཞག་དེ་ཡང་ཤེས་ཡོད་མ་རེད། ཆི་རེད་ཟེར་ན་ཁིར་གེ་ཁིར་གེ་ཆི་ལས་ནི་ཡིན་ན་དེ་གི་དེ་འཇམ་པོ་དེ་གཏིང་ཟབ་མོ་དེ་གི་ཤེས་ཀྱི་མ་གཏོགས་པ་ཡང་གཞན་པ་དེ་ཚོ་ཡང་དེ་གི་དོ་སྣང་ཡེད་གོ་མ། ཡིན་ན་འདི་ཞིག་གི་སྐོར་དུ་ཅིག་རྒྱུན་ཤེས་འདྲ་ཟིག་ཡིན་པའི་རྒྱུ་མཚན་གྱིས་མང་བོ་ཟིག་གིས་ཤེས་ཡོད་ནི་རེད་ནི་མི། ཚན་རིག་པ་དེ་ཁིར་ཞིག་གི་འགྲོ་ལུགས་འདྲ་བོ་དེ་ཁིར་གི་ཞིབ་འཇུག་ཡེད་ཚ་ཆུང་ཆུང་ཟིག་གི་ཐོག་ལ་མྱི་ཚེ་གང་པོ་དེ་དེ་ཞིབ་འཇུག་ཡེད་ད་ནི་དེ་གི་བེད་སྤྱོད་བྱེད་ཀྱི་དེ་གི་ཧ་ར་ད་དེ་གི་བཙོང་རྒྱུ་དགོས། མཚོན་ཆ་ལས་དགོས་ན་ཆི་ལས་དགོས་ན་འཚོ་བའི་ནང་བེད་སྤྱོད་ཡེད་ཀྱི་དེ་མ་གཏོགས་པ་གཞན་པ་གི་དེ་གི་ཡང་ཅིག་ཡུལ་མོ་ཚང་མ་དེ་གི་ཞིག་མ་ག། དཔེར་ན་ང་ཞིག་གི་དཔེ་ཆ་འདྲ་ཟིག་བཞག་ན། དེ་ད་ཆི་དགོས་ནི་རེད་ཟེར་ནས་ན་དེ་གཞུང་བཀའ་པོད་ལྔ་བོ་བཞེངས་དགོས་ནི་རེད། རིག་གནས་བཞེངས་དགོས་ནི་རེད། ཕུན་སུམ་ཚོགས་པའི་ཡན་ལག་ཟེར་ན་བླ་མ་ཆེ་གི་མང་བོ་ཟིག་བཞེངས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 ་ཁྱེར་འོང་ད་ཡང་ལག་ལེན་ན་མི་འདེབས་ཀྱི་ཟེར་ར། ཆ་ག་མང་བོ་བཞེངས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 ་ལག་ལེན་ན་ཅང་ཨ་ཙི་མི་འདེབས་ག། དེ་གི་ཚན་རིག་པ་དེ་དེ་གི་ཆུང་ཆུང་གཅིག་བཞེངས་ཁྱེར་འོང་དེ་གི་དེ་ལག་ལེན་ན་འདེབས་གཏོང་དགོས་ནི་རེད་ནི་མི། རང་ལག་ལེན་ན་མ་བཏུབ་དུས་རང་ཁིར་གི་ཤེས་བྱ་ཇེ་མང་འགྱུར་གྱི་ད་ཤེས་རྒྱ་ཇེ་ཆེ་འགྱུར་གྱི་ད་བཞེངས་ནི་བཟོ་ནི་མ་རོགས། དེ་གི་ཆ་གི་དེ་ལག་ལེན་ན་འདེབས་ཀྱི་ཐོག་དེ་གི་དེ་དེ་རིང་འགྱོ་གོ་ནི་རེད། ད་དེ་ཡིན་དུས་དེ་མྱིག་གིས་མི་རིག་གི་དེ་གི་དེ་མོ་ཟེར་ཡག་གི་དེ་གི་འདི་དོན་གི་ཐོག་ན་ཡོད་ནི་རེད། རྒྱུད་རིག་པ་ཟེར་འདི་དེ་གི་འདི་རྒྱུད་རིག་པའི་རྩོམ་གཞིའི་བསྡུར་ཟེར་ཡག་ག། རྒྱུད་རིག་པ་ཟེར་གོ་ཆི་ཆི་རེད་ཟེར་ན་པི་ཝང་གི་རྒྱུད་ལྟ་བུ་ནི་དེ་གི་རེད། འདིའི་སྐུད་པ་འདྲ་དེ་རྒྱུད་པི་ཝང་གི་རྒྱུད་ལྟ་བུ་ཟེར་ར་དེ་ཁིར་ཆེ་གི་དེ་ཟེར་བ་འདྲ། དེ་གི་པི་ཝང་གི་རྒྱུད་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་དེ་གི་ཧར་འཐེན་བཞག་ན་པི་ཝང་གི་རྒྱུད་ལྟ་བུ་རེད། དེ་གི་འདི་རྒྱུད་རིག་པ་ཟེར་འདི་འདི་ཁིར་གི་མྱིང་ང་འདི་རིག་པ་དེ་མྱིང་ང་། འོན་ཀྱང་ད་རུང་དེ་གི་འདི་དེ་གི་འདི་ཡི་གེ་དེབ་ཐུག་ཧ་ལས་པ་མང་བོ་དེ་གི་བྲིས་ཡོད་ནི་ཚན་རིག་པ་ཆེ་གི་དེ་གི། ཡིན་ནའང་དེ་གི་འདི་ཚོད་ལྟ་ཁང་གི་ནང་གི་ཚོད་ལྟ་ཡིས་དེ་གི་ད་རུང་ཧ་གོ་ཡོད་ནི་མ་རེད། རིག་པའི་གཞུང་ལུགས་ཀྱི་ཐོག་ནས་དེ་གི་དཔྱད་པ་བརྒྱབ་པའི་ཁྱེར་འོང་དེ་གི་དེ་འདི་གོ་ཡོད་ནི་རེད། དེ་གི་ཚན་རིག་པ་རྣམས་ཀྱིས་ཟེར་ན། དེ་ཚོད་ལྟ་བཟང་ཤོས་དེ་ཀླད་པའི་ནང་གི་ཚོད་ལྟ་ཡིན་ནོ་དེ་ཟེར་ཡོད་ནི་རེད། དེ་འདི་དེ་ང་ཞིག་གི་ཚད་མ་གི་དེ་གི་ད་ནི་ཁྱད་པར་དུ་དེ་དབུ་མ་གི་དེ་གི་ཚོད་ལྟ་ང་ཞིག་གི་དབུ་མ་ལ་དཔྱད་པ་རྒྱག་ག་དེ་ཚོད་ལྟ་ཧ་ལས་པ་ཆེ་བོ་ཟིག་ན་འཇོག་ནི་རེད། ཚན་རིག་པ་ཡིན་ན་དེ་མོ་གི་དཔེར་ན་ང་ཞིག་གི་རྡུལ་དུ་དེ་གི་ད་ལྕགས་ཀྱི་རི་བོང་ལུག་དང་དེ་ལ་སོགས་པ་ཡིན་དགོས་ཟེར། མིན་ན་མི་ཉན་གི། རྡུལ་གཅིག་དེ་རྩོམ་གཞི་འཐད་དང་མི་འཐད་ལ་སོགས་པ་མང་བོ་ཟིག་བཤད་དེ་མཐར་རྡུལ་ཕྲན་གཏན་ན་གཏན་མེད་འདི་གཏན་ལ་ཕབ་ཀྱི་ཅན་པོ་དེའི་མྱིང་ང་། དེའི་མྱིང་ང་དེ་གི་ད་རེས་འདི་ཡིན། རིག་གཞུང་དངོས་ཁམས་རིག་པ་ཟེར་འདྲ། རིག་པའི་གཞུང་ལུགས་ཀྱི་དངོས་ཁམས་རིག་པ་ཟེར་འདྲ། ཚོད་ལྟ་ཡི་ཡོད་ནི་མ་རེད། རིག་པའི་གཞུང་ལུགས་ཏག་ཏག་གི་ཐོག་ནས་འགྱོ་ཡོད་ནི་རེད། དེ་ཡིན་དུས་ང་ཞིག་གི་དབུ་མ་འདྲ་ཟིག་དེ་ན་འདི་ཞིག་གི་བཤད་བཤད་ཡིན་ན་ཚན་རིག་གི་དེ་དངོས་ཁམས་རིག་པ་ཟིག་གི་ལོག་བསྡད་ཡོད་རེད། དེ་ཁིར་ཅིག་གི་ཟིག་ཀླད་པའི་ནང་ཟིག་ང་ཞིག་སེམས་ནང་ར་སེམས་ནང་གི་དེ་གི་ཚོད་ལྟ་ཡིན་ནི་དེ་ཚོད་ལྟ་ཡག་ཤོས་དེ་དེ་ཡིན་ནི་རེད་ཟེར་འདྲ། དེ་ཅན་པོ་དེ་མྱིང་དེ་དེ་རིག་གཞུང་ཟེར། རིག་གཞུང་ཟེར་ན་ད་རིག་པ་ཟེར་བཞག་ན་ཆོག་གི། ཡང་མིན་ན་རིག་པའི་དངོས་ཁམས་ཟེར་ན། རིག་པའི་དངོས་ཁམས་ཟེར་ན་ད་རིག་པ་ཏག་ཏག་བཤད་གོ་འདྲ་ནི་མི་ད་རུང་དངོས་སུ་ཚོད་ལྟ་ཡོད་ནི་མ་རེད། དེ་ཅན་པོ་དེའི་དེ་ཡིན་ན་དེ་འདི་བྲིས་བའི་དོན་རེད། དེ་སང་འདི་བྲིས་བའི་དོན་རེད། འདི་ཡིན་ཟེར་བ་འདྲ་དེ་མོ་རེད། ཨོ་དེ་ནས་དེ་ད་དེ་རིགས་ཡིན་དུས་ཁྱེར་འོང་དུས་དེ་ད་མར་ཇེ་ཆུང་ཇེ་ཆུང་དེ་ཚང་མ་འཁྲུལ་སྣང་ང་སོང་བའི་ད་ནི་ད་བར་ལུང་གི་ཅང་ཆེ་བོ་ཟིག་ཆ་ག་འཁྲུལ་བ་ཏག་ཏག་མ་གཏོགས་པ་གཞན་གི་དོན་དངོས་པོའི་ཐོག་ན་ཡོད་པ་ཟིག་མི་ལྷག་གི་ཁྱེར་འོང་རེད། དེ་མོ་རེད། དེ་ནས་དེ་རྡུལ་ཕྲན་རྣམ་པ་ཚོ་རེ་རེ་དེ་ཚོ་རེ་རེ། འོ་ད་དེ་ཆ་ག་རེད། དེ་དེ་མྱིང་ང་ཕྲ་བའི་དེ་འཇིག་རྟེན་ཟེར་ཁྱེར་འོང་དེ་རིགས་ཟེར་འོང་། དེ་ནས་ཕྲ་བའི་འཇིག་རྟེན་གྱི་དེ་གི་ནང་ལ་དེ་གི་མར་དེ་གི་སོང་དུས་དེ། ཕྲ་བའི་འཇིག་རྟེན་གྱི་དེ་གི་ནང་ལ་མར་སོང་དུས་ད་དེ་ཕྱིས་དེ་ཕྱིས་དེ་གི་བྱུང་ནི་ཅན་པོ་དེ་མྱིང་ཚད། ཚད་ད་བཞག་ཚད་རེད། ཚད་རྡུལ་ཟེར་གྱི་ཟིག་བྱུང་རེད། ད་འདི་རྡུལ་དེ་ཚང་མ་མྱིང་རྐྱང་རྐྱང་རེད། དེ་ནས་དེ་ཕྱིས་སུ་བྱུང་ནི་ཅན་པོ་དེ་ཚད་རྡུལ་ཟེར་གྱི། དེ་ཚད་རྡུལ་དངོས་ཁམས་རིག་པ་ཟེར་གྱི་ཅན་པོ་ད། ད་དེ་དེ་ལས་ཀྱང་དེ་གི་སར་དེ་གི་སེམས་ཙམ་པའི་ཕྱོགས་དེ་གི་སར་དེ་གི་ནང་པ་གི་དེ་གི་ཧ་ལས་པ་ནང་པ་དང་ཐག་ཉེ་ཡོང་གོ་ནི་རེད། དེ་ཅན་པོ་དེ་དེ་ཞིག་གི་དེ་གི་བཤད་ནོ་མྱི་མང་བོ་ཟིག་གི་དེ་གི་ད་ཡིན་ན་དེ་གི་དེའི་སྐབས་དེ་ལ་དེ་གི་མིའི་དེ་གི་ད་རེས་འདིའི་ཡིད་ཀྱི་ཤེས་པ་དེ་གི་ནི་དེ་གི་དེའི་དེ་གི་རྡུལ་ཕྲ་རབ་དེའི་ནང་ལ་དེའི་འཇིག་རྟེན་དེའི་ནང་དེ་གི་མིའི་ཡིད་ཀྱི་ཤེས་པ་དེ་དེ་གི་དེ་ནུས་པ་མང་བོ་དུ་མ་སྣ་ཚོགས་པ་དེ་གི་ཐོན་གི་ཟེར་ཡི་ཁྱེར་འོང་། དེ་རིགས་བཤད་ཡོད་གི། དེ་གི་ད་ལྟ་ནང་པ་དེ་ཤར་ཕྱོགས་གི་དེ་ཆོས་ལུགས་ཀྱི་བཤད་ལུགས་རེད་ཨ་ཟེར་ལ་ལས་དེ་རིགས་བཤད་ཡོད་ག། དེ་གི་ཤར་ཕྱོགས་ཀྱི་ཆོས་ལུགས་དེ་དེ་ཆ་ག་མཁས་པ་འཁོར་ཆ་ག་སྤྲོ་བསྟོད་འདྲ་བོ་དེ་ཆ་གི་དེ་གི་བཅར་འདྲི་ཡིས་དེ་དེ་གི་དེ་ཆོས་ལུགས་ཀྱི་བཤད་གོ་ཅི་ཤར་ཕྱོགས་གི་དེ་གི་དེ་མཚན་ཉིད་རིག་པ་གི་བཤད་ལུགས་རེད་ཨ་ཟེར་དེ། ད་ཡིན་ན་ཐང་ཟེར་འདི་ཁིར་ཞིག་གི་ཤར་ཕྱོགས་གི་བཤད་ནི་ཡིན་ན་ཐང་། གང་ལྟར་མདོར་ན་དེ་གི་དོན་དངོས་པོའི་ཐོག་ནས་དེ་མོ་ཟིག་ཡིན་དགོས་ཟེར་ཁྱེར་འོང་། དེ་རིགས་ཧ་ལས་པ་གཏིང་ཟབ་པོ་ཟིག་དེ་ཚད་རྡུལ་ཅན་པོ་དེ། དེ་ལས་ཀྱང་དེ་གཏིང་ཟབ་པོ་བཤད་བཞག་འོང་རེད་དང་། དེ་ནས་དེ་གི་དེང་སང་གི་དེ་གི་དངོས་ཁམས་རིག་པ་གི་ཀ་ཆེན་གཉིས་ཟེར་ནི་རེད། ཀ་བ་དཔེར་ན་ང་ཅག་གི་ཀ་བ་དཔེར་ན་དེ་གི་ད་རིག་པ་ཟིག་ག་ཡིན་ན་དེ་གི་ད་དཔེར་ན་དེ་གི་རིག་པའི་ཀ་ཆེན་གཉིས། ཡང་མིན་ན་སློབ་མ་ཀ་ཆེན་གཉིས་ཟེར་གྱི་བ་དེ་འདྲ་བ་ཁང་བ་ཟིག་གི་ན་ཀ་བ་ཆེན་པོ་གཉིས་འདྲ་ཟེར་ནི་རེད། དེ་གང་རེད་ཟེར་ན་གཅིག་དེ་ལྟོས་གྲུབ་རིག་པ་ཟེར་ནི་རེད། ལྟོས་གྲུབ་རིག་པ་ཟེར་གྱི་དེ་དངོས་པོ་ཐམས་ཅད་པོ་དེ་གི་ལྟོས་ནས་གྲུབ་པ། ད་དུས་ཚོད་ད་ཚེ་དཔེར་ན་ང་ཅག་གི་དེ་མྱི་གཅིག་གི་དཔེར་ན་ཁིར་གི་རིང་བོ་ཟིག་གི་དུས་ཚོད་རིང་བོ་ཟིག་ཏུ་སྣང་བ་སྐྱེས་ན་ཡང་གཞན་པ་ཟིག་ཡིན་དུས་དེ་ཐུང་ཐུང་གི་ལོག་བསྡད་ཡོད། དུས་ཚོད་ཐུང་ཐུང་ཡིན་ཟེར། ད་དེ་ཚོའི་སྐོར་བ་ཟེར་ཡོད་ནི་རེད། དེ་ཡང་འདི་འགྲོས་དེ་དང་འགྲོས་དེ་ལ་དེ་འབྲེལ་བ་ཡོད་གི་ཟེར་ཡོད་རེད། དཔེར་ན་མྱི་ཟིག་དཔེར་ན་བུ་སྤུན་གཉིས་ཡོད་ཁ་ཅིག་དེ་ཁིར་གཉིས་ཀ་དེ་ཉི་མ་གཅིག་ག་ཆུ་ཚོད་1་གི་ཐོག་སྐྱེས་ནི་ཡིན་ཁ་ཅིག་དེ། ད་གཅིག་པོ་དེ་ས་གོ་ལའི་ཐོག་གི་དེ་གི་ད་རེས་འདུག་འདུག་ཁ་ཅིག་ད། དེ་ནས་ཨེ་ཁི་ཅན་པོ་དེ་གཅིག་པོ་ཅན་པོ་དེ་དེ་གི་ད་འདི། ད་འདི་བོད་ཀྱི་རྡུལ་དང་མཉམ་པ་ཟེར་འདྲ། བོད་ཀྱི་རྡུལ་ཟེར་དུས་ཁེ་དུས་དེ་གི་བཤད་རྒྱུ་ད་ང་ཅག་གི་བོད་ཀྱི་རྡུལ་དེ་སྐར་ཆ་1་གི་ནང་ལ་ལེ་བར་དེ་གི་འབུམ་ཐེར་གསུམ་མ་འགྱོ་ནི་ཟེར། ཞི་ལས་འབུམ་ཐེར་གསུམ་མ། འོ་དེ་མོ་བོད་ཀྱི་དེ་གི་ད་འགྲོས་དང་མཉམ་ནས་དེ་མོ་གི་ནི་དེ་གི་འཕུར་གྲུ་དེ་གི་གནམ་མ་ཟླ་བའི་གོ་ལ་ད་གཞན་པའི་ཐོག་འགྱོ་སྐྱེ་ད་ག་དེ་མོ་མགྱོགས་པ་ཟིག་གི་ནང་བསྡད་དེ་དེ་གི་བུད་སོང་ན་ཟེར་དེ་གི། ཁིར་གཉིས་ཀའི་དེ་གི་ནང་ཆུ་དེ་དེ་གི་གཉིས་ཀའི་དེ་གི་མཉམ་དུ་མཐོང་བས། ས་གོ་ལ་གི་ཐོག་གི་དེ་གི་ཁ་ས་དེ་གཉིས་ཀའི་མཉམ་དུ་མཐོང་བས། དེ་ནས་དེ་གི་གཅིག་པོ་ད་ས་གོ་ལའི་ཐོག་བསྡད་བསྡད་རེད། ཨ་ཁེ་བོ་དེ་གི་འཇིག་རྟེན་འཕུར་གྲུ་ཧར་གཅིག་འཕུར་རེ་ཁྱེར་འོང་ད་ནི་ད་ཧོ་སོང་བས། ད་འགྱོ་དགོས་ས་སོང་བས། ད་དོ་ནུབ་ཕྱིར་ཡོང་བས་ང་གི་ས་གོ་ལའི་ཐོག་ཡོང་བས་དེ་གི་ཟ་མ་ཟ་དགོས་བསམ་མས། ནུབ་ཆུ་འཐུང་དགོས་བསམ་མས། ཕྱིར་ཡོང་ས་གོ་ལའི་ཐོག་ཅིག་ཐོན་དུས་གནའ་གི་དེ་ཁིར་གི་ཤ་ཉེ་ཅན་པོ་གནའ་ཟིག་གི་ནི་དེ་གི་ཤི་ཡི་ད་ནི་ཤི་སོང་། མྱི་ཚེ་གཅིག་པོ་རྫོགས་ཡི་ཤི་སོང་ཚར་རོ་ནི་རེད་ཟེར་འདྲི། དེ་གི་དེའི་ནང་འགྱོ་ནི་ཅན་པོ་དེའི་སྣང་བ་ཉི་མ་1་གི་སྣང་བ་ཡོང་ནི་མ་རེད། དེ་གི་དེའི་འཕུར་གྲུའི་ནང་འགྱོ་ནོ་འདི་ས་ཐོག་ན་ཡོང་ནི་ཅན་པོ་དེ་ལོ་བརྒྱ་ཕྲག་མང་དེ་སྣང་བ་ཡོང་ནི་རེད། དེ་དེའི་སྒོ་ནས་ལྟོས་གྲུབ་ཟེར་གོ་འདྲི། དེ་ཆི་ཟིག་འབྲེལ་བ་གི་ཟེར་ན་དོན་གི་འགྲོས་དེ་ལ་འགྲོས་མྱུར་མི་མྱུར་དེ་འབྲེལ་བ་ཡོད་གི། དེ་ཡིན་ཟིག་གི་དུས་ཚོད་ཟིག་གི་ཡང་དངོས་པོ་དེ་མོ་བོ་དེ་གི་བདེན་གྲུབ་མེད་གི། དེ་གི་འགྲོས་ལ་ལྟ་དགོས་ཟེར། དེ་བཞིན་དུ་དཔེར་ན་དེ་གི་ལྕགས་དེ་གི་ད་དཔེར་ན་འདོམ་པ་གང་ལྟ་བུ་ཡོད་ན་ཡང་དེ་བས་རིང་ཟིག་ཡིན་ནི་ཡིན་ན་ད་ས་གོ་ལ་འདི་ཁུར་གི་ཐོག་གི་བཞག་བཞག་ན་ད་འདོམ་པ་གང་ལྟ་བུ་ཟིག་རེད་ཟེར། ཡང་དེ་ད་རེས་གི་དེ་གི་འདི་བོད་ཀྱི་འགྲོས་དང་མྱུར་ནི་དེ་མོ་ཟིག་གི་དེ་གི་ནང་བཞག་གི་དེ་གི་གནམ་ནང་ཁྱེར་སོང་ན་ཚུར་ཇེ་ཐུང་བ་འགྱོ་གི་ཟེར་བ། དེའི་ཕྱིར་ན་དེ་གི་ཡུལ་ལྟོས་གྲུབ་ཟེར་བ་འདི་ཡུལ་དང་དུས་ལྟོས་གྲུབ་ཟེར། དེ་མོ་ལྟོས་གྲུབ་བཤད་ནི་བོ་དེ་ཡང་ཧ་ལས་པ་ཡ་མཚན་ཟིག་གི་བཤད་བཞག་འདི་ཡང་ང་ཅག་གི་ཡང་དེ་ནང་ཆོས་གི་ནང་ལ་དེ་བས་ཐུ་ད་ཐུ། དེ་བས་ཡན་ད་ཡན་ཟིག་གི་ནི་དེ་གི་ད་དུས་མ་ངེས་པ་ཡིན་ཚུལ་ད་དེ་གཅིག་རེད་བཤད་ཀྱི་དེ་རེད། བྱང་ཆུབ་སེམས་དཔའ་རྣམས་ལ་དེ་གི་ཅིག་རྣམ་པ་སྣ་ཚོགས་པ་ཟིག་སྣང་ལུགས་མང་སོང་བ་ག་དེ་བཤད་ག་ཁི་བཤད་གི་རིགས་པ་གི་དེ་གི་བཤད་ཀྱང་རེད། ང་ཅག་གི་དེ་བས་སྔོན་ནས་བཤད་དེ་བཞག་ནི་རེད། དེ་གལ་ཆེ་ཤོས་གཅིག་ཡང་འཇོག་ནི་རེད། དེ་ནས་གལ་ཆེ་ཤོས་གཉིས་པ་གལ་ཆེན་གཉིས་པ་ཅན་པོ་དེ་དེ་གི་ད་རེས་དེ་གི་ཚད་རྡུལ་དངོས་ཁམས་རིག་པ་ཟེར་གྱི་དེ་རེད། ཚད་རྡུལ་དངོས་ཁམས་རིག་པ། དེ་ནས་དེ་ཚད་རྡུལ་དངོས་ཁམས་རིག་པ་ཟེར་གྱི་དེ་དེ་གི་ཡ་མཚན་པ་ཟིག་དེ་གི་བཤད་གོ་ནོ་དེ་ཆི་རེད། འདི་རྡུལ་འདི་བཤད་ག་ཧ་ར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 ་དེ་ཚོང་དུས་དེ་བར་ལོང་དེ་གི་རྡུལ་ཡང་ཡིན་ནི་དེ་གི་རླབས་ཡང་ཡིན་ནི་དེ་མོ་ཟིག་གི་དེ་གི་ལོག་འགྱོ་བ་བཟོ་འདྲ། དེ་གི་རྡུལ་རླབས་གཉིས་ཡིན། ཡང་ན་དེ་གི་གཉིས་ལྡན། འོ་དེ་མོ་ཟིག་ཟེར་གཉིས་ཀ་ཡིན་པ་ཟིག་དེ་ཆི་ཟེར་གྱི་རེད། དེ་ཅིག་འགལ་བ་ཟིག་ཡིན་ནི་རེད། ཆི་ག་རེད་ཟེར་ན་དེ་གི་རྡུལ་ཟེར་ན་ནི་རི་ལི་ཆུང་ཆུང་དེ་གི་ད་རིང་ང་ཅག་གི་ལྟ་རྒྱུ་དེ་མོ་ཟིག་དགོས་འདྲ། རླབས་ཟེར་ན་ནི་ཧ་ར་འདི་རིགས་གང་ཡིན་ན་སྐྱ་མེད་ཟླ་བོ་ནི་དེ་མོ་ཟིག་དགོས་འདྲ། དེར་ཡིན་དུས་དེ་གཅིག་པོ་ཡིན་ན་གཅིག་པོ་ཡིན་ཁ་མ་ཉན་ནི་དེ་གི་དེ་མོ་ཟིག་ཡིན་ནི་རེད། ད་ཡིན་ནའང་ད་དེ་ཚོད་ལྟ་ཡེད་རྐྱེན་མང་ཟིག་གི་དེ་གི་བལྟས་ཁྱེར་འོང་དུས་དེ། འོ་དེ་གི་ཆི་ཟིག་རེད་ཟེར་ནི་ཡིན་ན། ད་དེ་གི་ད་རེས་དེ་རྡུལ་ཡང་ཡིན་ནི་དེ་གི་ཐང་རེ་རླབས་ཡང་ཡིན་ནི་དེ་གི་ད་དེ་མོ་ཟིག་གི་རྣམ་པ་ཅན་པོ་རེད་འགྱོ་རེད། ད་དེ་ཞིབ་གི་བལྟས་ཁྱེར་འོང་དུས་ང་ཅག་གི་འདི་རྡུལ་ལྟ་བུ་འདི་མོ་དངོས་པོ་ད་ཧ་ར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 ་ཇེ་ཆུང་ཇེ་ཆུང་བ་བལྟས་ཁྱེར་འོང་དུས་མཐའ་བཞི་སྔ་མ་འདི་ཧ་ར་རླངས་པ་འདྲ་ཟིག་གི་ལོག་ཁྱེར་འོང་དུས་ནམ་མཁའི་ཁམས་མ་ཁྱབ་ཁྱབ་འགྱོ་གི་དེ་གི་ད་རླངས་པ་འདི་ན་ད་ཡང་རགས་པ་རེད། ད་ནམ་མཁའི་ཁམས་ཧ་ར་ཚང་མ་ཁྱབ་འགྱོ་གི་དེ་གི་ཁོ་གོ་ས་མི་བཅད་ནི། གཉིས་ཀ་རིགས་ཀྱི་མེད་ནི། དབྱིབས་དང་མདོག་མེད་ནི། ཚང་མ་དེ་མོ་ཟིག་གི་དངོས་པོ་ཟིག་གི་ལོག་འགྱོ་ནི་རེད་ད། དེ་ནས་ད་ལྟ་ཅན་པོ་ཡང་སར་ཅི་དེ་སར་དེ་གི་འདིའི་ཁྱེར་འོང་འདིའི་ཚད་ཇེ་ཆེ་སོང་མོ་མཉམ་དུ་འདི་ཡོང་དུས་དེ་ཡང་ཡར་རྡུལ་གི་ལོག་གི་ཁྱེར་འོང་། ད་དེ་ཟིག་ཡ་ག་དེ་གློ་བུར་དུ་རྡུལ་ཟིག་འདི་རིགས་ཐོན་འཇོག་འདྲ་བྱ་གི་དེ། ཨ་ཡ། ཡང་དེ་ཧར་གྱམ་འདྲ་སོང་དུས་དེ་ཡང་དེ་ནམ་མཁའི་ཁམས་ཧར་ཚང་མ་ཧར་གྱམ་མེད་དེ་རིང་དེ་དེ་ཡང་ཅི་ག་གང་སོང་མི་གོ་ཅི་དེ་མོ། ད་དེ་ཡིན་དུས་མདོར་ན་རྡུལ་ཆུང་ཆུང་ཟིག་དེ་བར་སྣང་གི་ཁམས་ནས་མེད་འགྱོ་གི་ད་དེ་ཅན་པོ་རེད། དེ་མོ་ཟིག་ཟེར་བོ་ནི་རེད། ད་དེ་ནང་གི་རིག་པ་ཟབ་ཤོས་ལ་དེ་འཇོག་གོ་ནི་རེད། དེ་རྩོད་པ་མང་བྱུང་ནི་རེད། ད་འཛམ་བུ་གླིང་གི་དེ་འདི་དངོས་ཁམས་རིག་པ་གི་དེ་མཁས་པ་ཨེན་སི་ཐན་ཟེར་གྱི་ཟེར་བོ་རེད། དེ་ད་རུང་ཡང་རླབས་ཆེ་ན་བརྩི་བོ་རེད། དེ་ཚོ་ཞིག་གི་བློ་ཡུལ་དུ་མ་ཆུད་དེ་ད་ནི་རྩོད་པ་མང་བོ་བརྒྱབ་བརྒྱབ་ནི་རེད། དེ་རྒྱ་མ་དེ་ཅན་པོ་ཡིན་གྱི་ལོག་སོང་རེད། ད་ཆ་གི་འོ་འདི་ཚད་རྡུལ་དེ་དངོས་ཁམས་རིག་པ་ཟེར་གྱི་དེ་ དེ་གལ་ཏེ་འདིའི་དེ་རྒྱུ་མཚན་དེ་དེ་ཁྱེད་ཅིག་དེ་ད་རེས་གོ་ཡི་ཁྱེར་འོང་དུས་དེ་ཁྱོད་ཧ་ལས་ཡིག་ཞིག་གི་དེ་གི་དང་དུ་ལེན་མི་ཐུབ་ཀྱི་དེ་མོ་ཟིག་མ་རེད་ན། དེ་ཁྱོད་ཞིག་གི་དེ་དོན་དུ་གོ་མེད་ནི་རྟགས་ཡིན་ཟེར་ཡོང་དུས་དེ། འོ་ཡ། དེ་གལ་ཏེ་དཔེར་ན་ནི་དེ་ཁྱོད་དཔེར་ན་དེ་ད་མ་དེ་གླང་ག་ཆག་གི་ནང་ན་དེ་འདི་རྐུབ་སྟེགས་དེ་མོ་རིང་བོ་རེ་བཞག་འདུག་ས་ཡོད་གམ། གལ་ཏེ་ཁྱོད་དེ་གླང་ག་ནང་ན་རྐུབ་སྟེགས་རིང་བོ་ཟིག་གི་ཐོག་སྐྱིད་པོ་ཡི་དེ་ཉི་མ་ཧྲུལ་ཡི་བསྡད་བསྡད་དེ་ཁྱོད་ཟུར་དེ་ཡོང་བའི་མྱི་ཟིག་ཡོང་བའི་ད་ནི་མྱི་ཆ་མེད་ཟིག་གི་དེ་ཚད་ལྡན་ནས་ཞིག་རིག་པའི་དེ་གཞུང་ལུགས་དེ་ཁྱོད་ཅིག་བཤད་དེ་ཁྱེར་འོང་ན་ཁྱོད་ག་ལེ་དེ་སྨྱོ་ན་ཟིག་རེད་བསམ་མི་ཁྱེར་འོང་དང་ཁྱོད་གཟབ་གཟབ་ཡི་ཁྱོད་བྲོས་མི་འགྱོ་ཅི་ཟིག་མི་ཁྲིད་ཟེར་བ་དེ་དེ་ད་འོ་ད་དེ་མོ་ཟིག་གི་དེ་མོ་ཟིག་ཡིན་ནི་རེད། ད་ཡིན་གྱི་ངོ་མ་འོ། དོན་གྱི་ཐོག་ལ་ད་རེས་ཟེར་གྱི་འོ་དེ་འདྲ་བོ་དེ་བསྡུར་ར་ཡིན་སླ་བ་ཡིན། བ་ལང་དོར་ན་དངོས་པོ་འདི་ཆ་ག་བར་སྣང་ནས་ཡར་མེད་རྒྱུ་ཟེར་གོ། བ་ལང་དེ་རླབས་དེ་ཆ་ག་སར་འདིའི་ཁྱེར་འོང་ད་ནི་བར་སྣང་སྟོང་བའི་ནང་ནས་ཡར་དེ་ད་རྡུལ་ཟིག་དེ་ཐོན་འཇོག་དེ་རྡུལ་ཆ་ག་གི་འདི་ལོག་འཇོག་ད་དོན་གྱི་དེ་ཟེར་གོ་ནི་རེད། དེ་ཞིག་གི་ཚན་རིག་པས་བཤད་ཀྱང་ན་ཁ་མི་ཉན་གྱི་ཟིག་དེ་མོ་ཟེར་གོ་ནི་རེད། ད་དོན་ལ་ང་ཞིག་གི་ནང་པ་ལ་ཇེ་ཆེར་ཇེ་ཆེར་ཇེ་ཆེར་འགྱོ་གོ་ནི་རེད། ད་ང་ཞིག་གི་དེ་ད་སྟོང་ཉིད་ཅི་ཡང་མ་ཡིན་པ་ལས་ཅི་ཡང་འཆར་དུ་རུང་བ་ར། ང་ཆ་ག་ར་ཟེར་ན་དེ་རྫས་ཀྱང་ན་ཨ་ནི་འདི་ཆི་ཟེར་བ་འོ་མ་བཤད་ཀ་གོ་སོང་ཧ་ར་ད་རུང་ཅིག་ཉན་གྱི་རེད་ནམ། སྐྱག་གི་ཐན་དུ་འགྱོ་གི་མ་རེད། ད་ཁིར་ཆ་དེ་མོ་ཟེར་བ་རེད་ད། འོ་ཡ། དེ་ཡིན་དུས་དེ་ཚོའི་སྐོར་དུ་ཧ་ལས་པ་ཡག་ཡིན་ནི་རེད། ད་ད་རུང་ཡང་འདི་ན་རྩད་གཅོད་དེ་ད་རུང་མང་ཡོད་ཀྱག་གི་ད་ཚར་དུ་ཡིན་ན་དཔེར་ན་ད་འདི། ད་དཔེ་བཞག་ནས་ན་ད་ཀྲུང་གོའི་ནང་ན་ཡོད་ནི་ད་རྒྱ་ནག་གི་དཔེར་ན་ད་སློབ་གྲྭ་ཆེན་མོ་ད་ཅིག་ད་འདི་ཚན་རིག་འདྲ་དེ་མོ་ཁྲིད་ནི་ཟིག་དེའི་ལོ་རྒྱུས་ཟིག་བཤད་ན་ཁ་ཁ་གཞི་ནས་མིན་ནི་ཟིག་བཤད་ཀྱང་རེད། ད་ཤི་གི་དེ་མོ་གཏིང་ཟབ་མོ་ཟིག་ལ་ཁ་ཁ་གི་ལོ་ཟླ་བ་ན་ཁིར་ཅིག་ཡང་གོ་བ་ལེན་ལུགས་ཁ་ཁ་ཟིག་གི་ཐོག་ནས་ད་བླངས་ངས་དེ་མོ་ཞིབ་མོ་ཟིག་མི་བཤད་གི། ད་དེ་སྔ་མ་སྔ་མ་ཟིག་ག་ལོ་15་20་གོང་ལ་ངས་ཅིག་ག་ད་གྲུབ་མྱོང་བ་དེ་གཉིས་ཀྱི་བར་ན་བར་ཁྱད་ཟིག་ག་གི་ད་ཆི་ག་རེད་ཟེར་དུས་ཁིར་གི་ཟེར་ན། སློབ་གྲྭ་ཆེན་མོའི་ནང་ནས་དེ་ཁོང་ཞིག་གིས་སློབ་མ་ལ་བཤད་ན་དེ་མོ་གཏིང་ཟབ་མོ་ཟིག་བཤད་ཉན་ནི་མ་རེད་ནི་མི་ཞིག་གི་ད་གན་ཆད་ཀྱི་ཆེན་མི་གོ་བ་ལོང་འདི་འཇིག་རྟེན་འདི་ཞིག་གི་ཅང་དེ་བཞག་འདི་བཞག་མེད་དེ་འཛིན་མཚམས་འདྲ་བོ་རྩ་བ་ནས་མེད་ཀྱི་ལོག་གི་ད་ན་དེ་གི་བློ་རྙོག་འགྱོ་ནི་རེད། དེ་གི་དེ་མོ་བཤད་ཉན་ནི་མ་རེད། བར་མཚམས་ཟིག་གི་ཅིག་ཡོད་ཀྱི་ཅམ་པོ་བཤད་དགོས་འདྲ་ཟིག་དེ་ངོ་མ་ཡིན་ནི་ཡིན་ན་ཐང་ས་རེད། ད་ཡིན་ན་ཕྱི་རྒྱལ་གི་ཆེད་ལས་ངོ་མ་བོ་ཡིན་ནི་བཤད་གི་ད་གཏིང་ཟབ་མོ་ཡི་དེ་བཤད་དེ་མེད་ནོ་བཤད་ཀྱི་མེད་ནོ་བཤད་དེ་དེ་བཤད་འོང་འདྲ་དང་། ད་དེ་ཚོ་ཐམས་ཅད་པོ་དེ་ང་ཞིག་གི་དེ་གི་རྟེན་འབྱུང་གི་རིགས་པ་ལ། དེ་ནས་དེ་གི་ཧ་ལས་པ་གི་དེ་གི་ཉེ་ནི་དེ་མོ་ཟིག་རེད། དེ་གི་ཚན་རིག་གི་ད་ནི་མཐའ་མ་སྔ་མ་ཆུང་ཆུང་ཞིག་ཏུ་དེ་གི་མེད་ཀྱི་མ་ཡི་ཡོད་འདྲ་ནི་མི་དེ་མ་འཕྲོ་ཚང་མ་ད་ཉན་ནི་བདོག་འདྲ། དེ་ངར་ཆིག་གི་ཡིན་ན་དཔེར་ན་ངར་ཆིག་གི་དེ་གི་རྡུལ་ཕྲ་རབ་ཟིག་དེ་གི་ད་རིག་པ་བཤད་དེ་ཇེ་ཆུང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 ་ངག་དེ་བ་ལོང་ཟིག་ཇེ་ཆུང་འགྱོ་ཁ་མི་ཉན་ནས་ཇེ་མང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 ་མ་ཟད་ཇེ་ཆུང་བ་ལོང་ཟིག་གཞི་མེད་དུ་འགྱོ་ཁ་མི་ཉན་ནས་ཇེ་ཉུང་ཇེ་ཉུང་ཇེ་ཉུང་ཇེ་མང་ཇེ་མང་ཇེ་མང་འཕེལ་འགྱོ་རྒྱུ་མ་གཏོགས་གཞི་མེད་དུ་འགྱོ་ཁ་མི་ཉན་རྒྱུ་ཟིག་གི་ལོག་ག་གོ་བ་འདང་རྒྱག་ལུགས་ཧ་ཟིག་མ་འོང་ན། དེ་འདྲ་བོ་དེ་གི་ད་རེས་དེ་ཨ་ཁུ་བོ་ཚང་གི་དེ་གི་དེ་རིགས་ཞིབ་ཇེ་ཆུང་ཇེ་ཆུང་བོ་ངག་འོང་དུས་དེ་བ་ལོང་ངོ་མའི་དེ་གི་འདི་དེ་གི་རྡུལ་དེ་གི་རིལ་རིལ་འདི་འདྲ་ཟིག་ཡིན་ན་ད་རིལ་བོ་གི་རྣམ་པ་ཟིག་རྩ་བ་ནས་མེད་ཀྱི་ལོག་གི་ད་ནི་ཧ་ར་བཏང་འགྱོ་གི་འདི་རེད། ད་བཏང་སོང་འདི་རེད། བར་ཡང་བཏང་ཡང་མེད་ཀྱི་དེ་གི་གཞི་མེད་ཀྱི་ལོག་སོང་འདི་རེད་ཟེར་ན་ཡང་མིན་ནི་དེ་གི་ཆི་ཟིག་གི་ལོག་སོང་འདི་ན་རླབས་ཀྱི་ལོག་སོང་འདི་ཟེར་གོ་རླབས། རླབས་ཀྱི་ལོག་གི་ད་རླབས་ཟེར་རྒྱུ་ཆི་རེད་སོང་། ད་རྡུལ་འདི་མོ་དེ་གི་སྲ་ཞིང་མཐུག་པ་དེ་གི་མཐོང་རྒྱུ་ཡོད་པ་རེག་ཏུ་ཡོད་པ་དེ་མོ་དངོས་པོ་ཟིག་དེ་ཇེ་ཆུང་ཇེ་ཆུང་ཇེ་ཆུང་སོང་གི་ད་དེ་ནས་བར་སྣང་སྟོང་བའི་ནང་ཧ་ར་དེ་ད་གཡེང་སོང་ནོ་དེ་བཏང་སོང་ནོ་དེ་མོ་ཟིག་རེད། དེ་རླབས་ཀྱི་དེ་གི་དེ་མོ་རེད། དེ་གི་དེའི་ནང་ལ་ད་དེའི་ཐ་ཚོད་འདི་རིགས་སྐོར་ར་རྒྱག་གི་དེ་བྱ་གོ་ནི་མ་རེད། དེ་དེ་འདིར་སྐོར་ར་དེ་མ་ཁི་ཟེར་གོ་འདི་དེའི་ཆི་རེད་ཟེར་ན་དེ་གི་རྡུལ་ཕྲན་དེ་བྱ་ག་ཡོད་ཡ་གི་ད་དེ་གི་དཔེར་ན་རྡུལ་ཕྲན་གི་གློག་རྡུལ་གི་འདི་ཉིང་རྡུལ་གི་མཐའ་ཁ་ན་གློག་རྡུལ་ཨེ་ཡོད་གི་ཟེར་ན་ཡོད་གི་ཟེར། དེ་གི་ཡོད་ཟེར་ན་ཐེངས་རེ་འདིའི་འབུད་གི་ཐེངས་རེ་འདིའི་འབུད་གི་ཐེངས་རེ་དེའི་འབུད་གི་ཐེངས་རེ་འདིའི་འབུད་གི་དེ་མ་གཏོགས་འདི་རིགས་ཁིར་གི་དེ་གི་འགྲོས་དང་མཐུན་པའི་སྒོ་ནས་སྐོར་ར་རྒྱག་ནི་མ་རེད་ཟེར་གོ་ནི་རེད། དེ་འདི་ང་ཞིག་གིས་དེ་གི་སྐྱེ་ཞིང་འཇིག་པ་ཅན་པོ་དེ་མ་གཏོགས་པ་ད་འཁོར་གྱི་ཅན་པོ་དེ་ད་རགས་རིམ་ཟིག་ཡིན་བལྟས་ན་ད་རུང་འཁོར་གོ་ནོ་ད་རུང་ཁས་ལེན་ལེན་ནི་རེད་ཟེར་གོ་ནི། ཡིན་ན་ཞིབ་ཆ་གི་ཐོག་ནས་དེ་མོ་ཟིག་རེད། ད་དེ་ཁ་སང་དེ་རིང་གི་དེང་རབས་གི་ནི་དེ་གི་འདིའི་ནང་སྐྱེས་དེ་བས་མ་ན་མེད་ནོ་ཅན་པོ་དེ་གི་སོང་ཚར་ནི་རེད། དེ་གི་དེ་བས་མ་ན་ཚན་རིག་ཚང་དངོས་ཁམས་གི་ཐོག་ལ་ཅིག་ཅིག་ཟིག་བཤད་ཡོང་རྒྱུ་ནི་མ་རེད། དེ་གི་གཏིང་ཟབ་ཤོས་ངོ་མ་བོ་དེ་རེད། ད་དེ་ཅིག་གཏིང་ཟབ་བ་ཟབ་གི་ཧ་ལས་པ་ཡག་ཧ་ཟིག་རེད། འོ་དེ་གི་ད་འདི་རེད། དེ་གི་རིལ་བུ་དངོས་པོ་དེ་གི་སྲ་ཞིང་མཐུག་པ་ཚང་མ་བདེན་མེད་ཡིན་ཚར་སོང་རེད། དེ་གི་ད་བར་སྣང་ཧར་སྐམ་ཐལ་དེ་གི་དེ། ད་དེ་སྐམ་ཡོད་ཀྱི་ཅན་པོ་དེ་ཆི་ཟིག་རེད་ཟེར་ན། ད་དེ་དངོས་པོ་ཟིག་རེད་མི་རེད་ཟེར་ན། ད་དེ་དངོས་པོ་ཟིག་ད་རུང་རེད། སྐམ་ཡོད་བསྡད་ཡོད་ནོ་བར་སྣང་ཚང་མ་ཁ་བར་སྣང་ཡོངས་རྫོགས་དེ་སྐམ་ཡོད་བསྡད་ཡོད་ནོ་ཅན་པོ་དེའི་དེ་གི་དེ་རྡུལ་དེ་ད་རྡུལ་ཟིག་རེད་ཟེར་ན་རེད། དངོས་པོ་ཟིག་རེད་ཟེར་ན་རེད། དེ་ཡང་དེ་གི་བདེན་མེད་དེ་སྐྱེ་མེད་དེ་གཏན་ལ་ཕབ་དགོས་ནི་རེད། རེད་མ་གཏོགས་པ། ལོག་ལོག་ཅན་པོ་དེ་ག་དེ་ཅིག་ཅིག་མེད་ཀྱི་ལོག་སོང་རེད། དེ་རྡུལ་ངོ་མ་བོ་རིལ་རིལ་ཅན་པོ་གི་རྣམ་པ་དེ་རྩ་བ་ནས་མེད་པ་ཆགས་སོང་རེད། དེ་དེ་མོ་ཟིག་རེད། དེ་དེ་ཟིག་གི་དེ་ཞིག་གི་སྐོར་དུ་དེ་ང་ཅག་གི་དེ་ད་རེས་འདི་ནང་ཆོས་ལ་སར་ཅིག་བསྒྱུར་ན། ཡང་ན་བླ་མ་མི་ཕམ་ཚང་གི་དེ་ད་རེས་ངོམ་ དུས་འཁོར་གི་ནང་ན་གསུངས་པའི་དེ་དཔེར་ན་ནམ་མཁའི་རྡུལ་ལྟ་བུ། ད་དེ་བླ་མ་མི་ཕམ་ཚང་ཅིག་གསུངས་མ་ཕྱིར་ན་དུས་འཁོར་ན་གསུངས་པ་འདྲ། ད་ནམ་མཁའི་རྡུལ་ཟེར་གྱི་དེ་བླ་མ་མི་ཕམ་ཚང་གི་ནམ་མཁའ་ཁོ་རང་ལ་འགྲེལ་བཞག་གི། ད་ནམ་མཁའ་ཁོ་རང་ན་འགྲེལ་ན་ཉན་འདྲི། ནམ་མཁའ་ཟེར་གྱི་དེ་སྟོང་བ་སྟོང་རྐྱང་ཟིག་གོ་ནི་མ། ནམ་མཁའ་དེ་ན་ད་རེ་ཟིན་ན་གནམ་གྲུ་དེ་མོ་ཆེ་བོ་ཡར་བཀྱག་འགྱོ་བོ་དེ་དེ་འདི་ནང་ཅིག་ཡོད་དེ་བཀྱག་འགྱོ་བོ་ནི་མེད་ན་འདི་ཆི་ཟིག་བཀྱག་དགོ་ནི་དེ། ད་ཆི་ཟིག་ཡོད་ནི་རེད་ཟེར་ན་མཁའ་དབུགས་ཡོད་གོ་ནི་རེད། མཁའ་དབུགས། འོ་དེ་ཡིན་དུས་དེ་ནམ་མཁའ་ང་ཞིག་གི་སྟོང་བ་ཡིན་བསམ་གོ་འདྲི། ད་དོན་གི་སྟོང་བ་ཡིན་གོ་ནི་མ། ནམ་མཁའི་རྡུལ་ཟེར་གྱི་དེ་ཡང་ན་ད་རེས་རླབས་དེ་དེ་གི་དཔེར་ན་ནམ་མཁའི་རྡུལ་ལྟ་བུ་ཡིན་ན། ཡང་ན་མངོན་པ་ཀུན་བཏུས་ཀྱི་ནང་ན་དེ་གི་ད་རེས་ཡིད་ཀྱི་ཡུལ་ཁོ་ནར་གྱུར་པའི་རྡུལ་ཟེར་གྱི་ཟིག་བཤད་ཡོད་ན་དེ་གི་ཡང་ན་དེ་འདྲ་དེ་གི་ད་ལྟ་མིག་ཤེས་ལ་སོགས་པའི་ཡུལ་དུ་གྱུར་མ་རེད། ཡུལ་ཏག་ཏག་གོ་ད་ལྟ་རྡུལ་ཟིག་རེད་ཟེར་ཀྱང་ཡུལ་གི་ཧར་འཇོག་གྱི་མ་གཏོགས་པ་གཞན་གི་དབང་པོ་ཟིག་གི་ཡུལ་དུ་མི་གྱུར་ནི་རེད། ད་དེ་མོ་འདྲ་ཟིག་གི་ཐོག་དེ་གི་བསྒྲིགས་འོང་ན། ད་གཟུགས་ཀྱི་དེ་ཡོད་ན་ཐང་གང་ལྟར་དེ་ཐབས་ཤིག་སྔ་མ་ལ་ང་ཞིག་གིས་དེ་ད་ངོ་ད་རིང་འདི་རྡུལ་ཕྲན་ཆ་མེད། ད་ང་ཞིག་གིས་རྡུལ་ཕྲན་ཆ་མེད་ལ་སྔ་མ་བཤད་པ་མང་བོ་རྒྱག་མྱོང་བ་དེ་བས་ཆུང་ཆུང་མཐའ་ལ་དེ་ད་གཅིག་བཤད་དུས་དེ་དེ་ཁུར་གེ་གཞི་མེད་ད་ལོག་འགྱོ་ཟིག་གི་ཡིན་ན། དེ་ངོ་མ་འོ་རེད་ཡ་གི། དེ་ད་རིག་གི་དེ་རེད། རྡུལ་དང་པོ་རྡུལ་འདི་མོ་ཟིག་ཡིན་ནི་རེད། དེ་ད་གཅིག་བཤད་ཁྱེར་འོང་དེ་ད་ཚང་མ་བར་སྣང་ལ་འཁྱམས་སོང་རེད། དེ་བར་སྣང་ལ་འཁྱམས་མི་ཁྱེར་འོང་ད་ནི་དེ་རྡུལ་རི་བོ་གི་རྣམ་པ་རྩ་བ་ནས་མེད་དེ། དེ་ད་རླབས་ཟིན་ན་ནམ་མཁའ་ལ་འཁྱམས་སོང་ནི་དེ་མོ་ཟིག་རེད། དེ་ཅམ་པོ་དེ་ཡང་དེ་དེའི་ནམ་མཁའ་ལ་འཁྱམས་སོང་ནི་ཅམ་པོ་ད་ནུས་པ་གི་ལོག་སོང་ནི་རེད། དེ་ནུས་པ་ལས་ཀྱི་ལོག་སོང་ནི་རེད་ཟེར། དེ་འདིའི་ནམ་མཁའ་དེ་གང་ན་ཡིན་ན་ཡོད་ནི་རེད་ཟེར། དེའི་རྡུལ་དེ་གང་ན་ཡིན་ན་འདི་ཡོད་ནི་རེད། དེ་སར་འདིའི་ཁྱེར་འོང་ད་ནི་དེའི་འདུས་ཚད་དེ་ཡར་ཆེ་བོ་རེད། དེ་ད་ཡར་དེ་ཡང་རྡུལ་ངོ་མ་འདྲ་ཟིག་གི་ལོག་འོང་རྒྱུ། ད་དཔེ་བཞག་ན་ང་ཞིག་གི་རྩམ་རིལ་ཟིག་གི་སྟེང་ཆུ་མང་བོ་བླུག་གི་བསྡད་ན་ཧ་ར་དེ་གི་ད་རྩམ་ཁུ་གི་ལོག་འགྱོ་རྒྱུ་འདྲ་བོ། རྩམ་ཁུ་ཟིག་ཉི་མ་མང་བོ་བཞག་གི་ཆུ་ཆ་ག་སྐམ་མེད་ཙི་སི་ཡོང་ན་བ་ལོང་དེ་གི་སར་ཡང་རྩམ་པ་གི་ལོག་ལོག་གི་ལོག་འོང་རྒྱུ་འདྲ་བོ། ད་ཧ་ལམ་དེ་མོ་འདྲ་བོ། དེ་འདྲ་ཟིག་རེད་ཟེར་རྣམ་པ་ཚོ་རེད། ད་དེ་ལ་འདི་དངོས་ཁམས་རིག་པ་གི་དག་འདི་རགས་པའི་འཇིག་རྟེན་ཟེར་གྱི་འདི་དེ་མོ་ཟིག་ཟེར་གོ་ནི། འདི་ཚང་མ་ཧ་ལས་པ་གི་དག་ཧ་ལས་པ་གི་ཡག་ཧ་རེད། དེབ་དེང་སང་ཧ་ལས་པ་མང་བོ་ལྟ་ས་ཡོད་ནི་རེད། དག་དེབ་མང་བོ་ཨ་ཙི་ལྟ་ས་ཡོད་ནི་རེད། རྒྱ་ཡིག་འདྲ་ཟིག་ཤེས་ན་དབྱིན་ཇི་ཟིག་ཤེས་ན་ད་དེ་བས་མང་བོ་ལས་ཡོད། ད་རྒྱ་ཡིག་འདྲ་ཟིག་ཤེས་ཁ་ཞིག་ད་འདི་ཚོའི་སྐོར་བ་དག་ཧ་ལས་པ་གི་མང་བོ་ལྟ་ས་ཡོད་ནི་རེད། ཡ་མཚན་ཡིན་ནི་རེད། དག་ཕྱི་རོལ་གི་ཚན་རིག་པ་དྲང་མོ་བཤད་ན་དག་ཕྱི་རོལ་གི་དངོས་པོ་དེ་ཧ་ལས་པ་གི་ཞིབ་འཇུག་ངན་པ་ཡག་གོ། དག་ད་ལྟ་མྱི་ཚེ་མྱི་རབས་མང་བོ་བརྒྱུད་བྱུང་བའི་དག་རྒྱུ་མཚན་གི་རེད། ཧ་ལས་པ་གི་འདི་མོ་དེ་ཆི་ཟིག་གོ་སོང་ནི་ན་བསམ་གྱི་འདྲ་ར། ད་ཡ་མཚན་ཟིག་རེད། ངོ་ཤེས་གི་དཔེ་བཞག་ནི་ཡིན་ན། ད་རེས་དག་འདི་སྒྲ་གི་རྒྱུ་མཚན་དེ་ཤེས་ཁྱེར་འོང་ད་ནི་མྱིའི་སྒྲ་གློག་རླབས་བ་བསྒྱུར། གློག་གི་རླབས་དེ་ནི་དག་ཡང་ཧར་སོང་ཡང་མྱིའི་སྒྲ་གི་ཐོག་སར་བསྒྱུར་འོང་ག། དག་ཆི་ཟིག་བསྒྱུར་ག་གི། དག་དེ་ཚོའི་སྐོར་དུ་དག་ཧ་ལས་པ་གི་དག་ཡ་མཚན་གི་ལོག་བདག་འདྲི། འདིའི་རྡུལ་ད་རིང་ཞིག་གི་བཤད་ཀྱི་རྡུལ་འདི་ཞིག་གི་དག་སྐར་ཆ་རེ་རེ་གི་ནང་ལ་དག་ས་གོ་ལ་ལ་སྐོར་ར་རྒྱག་གོ་ན་སྐོར་ར་ལྔ་དྲུག་རེ་རྒྱག་སོང་འདྲི། དེ་མོ་མགྱོགས་པ་རེད། དག་དེ་ནས་དེ་ཡིན་པའི་རྒྱུ་མཚན་གི་དག་ད་གློག་རྡུལ་དེ་དེ་མོ་མགྱོགས་པ་ཡིན་དུས་དག་འདི་ནས་ས་གོ་ལའི་འདི་ཕྱོགས་ནས་སྐད་ཆ་བཤད་བཞག་ན་ཧུ་ཕྱོགས་ནས་སྐད་ཆ་བཤད་ན་གཉིས་ཀ་ཅང་བར་མཚམས་ཁི་ཞིག་ལ་མེད་ཀྱི་རྒྱུ་མཚན་རྡུལ་ཆ་ག་དེ་མོ་མགྱོགས་པ་ཡིན་གོ་ནི། དེ་ཚོའི་སྐོར་ལ་ཞིབ་འཇུག་ད་ཧ་ལས་པ་དག་ཡག་ཧ་ཡོད་ནི། དེ་ཆ་ག་ཚང་མ་ང་ཞིག་གི་དག་རྩ་བའི་ནང་ཆོས་ཀྱི་རྩ་བའི་རིག་པ་དང་ཞིག་གི་མི་འགལ་ནི་ཏག་ཏག་རེད། དག་ཐེངས་རེ་ཐེངས་རེ་དེ་ཆ་ག་ལ་བལྟས་ན་ད་རུང་ང་ཞིག་གི་དག་དབུ་མ་དང་འདི་ཚོ་ལ་དག་ཡིན་ན་ཅིག་གོ་བ་ཡག་ཧ་དག་སྐྱེ་སྐྱེ་ད་གོ་བ་སླ་མོ་ང་ཞིག་གི་ང་ཆོས་ཀྱི་རིག་པ་གི་བཤད་དེ་བཞག་ནོ་དེ་དེ་ལས་ཀྱང་ཟབ་མོ་ཇེ་ཟབ་གཏོང་སྐྱེད། འོ་དེ་མོ་འདྲ་འདྲ་རེད་བསམ་གི་འདུག་དེ་ནི། ད་དེའི་ཡན་ཆོད་དེའི་དག་ང་ཞིག་གི་ཕྱི་ཚོ་གི་དག་ཕྱི་རོལ་གི་ནི་དག་ད་ཕྲ་བ་དང་རགས་པ་གཉིས་ཀྱི་སྒོ་ནས་རང་མདོར་བསྡུས་མདོར་བསྡུས་སུ་དག་རྣམ་པ་ཚོ་ལ་ངོ་སྤྲོད་ཡེ་ཡོད་འདྲི། དག་ད་ཆི་ཟིག་སྐོར་དགོས་འདྲི་ཟེར་ན་ང་ཞིག་གི་དེ་ནས་དག་ཚན་རིག་དང་ནང་ཆོས་གཉིས་ཀ་གང་འཚམ་གང་འཚམ་ནས་གང་ཞིག་གང་ཞིག་ནས་དག་འགྲིག་གི་མ་གི་དག་སྐོར་དགོས་འདྲི། དག་འགྲིག་གི་མེད་ཚ་དེ་ཚོ་གང་འཚམ་འགྲིག་གི་མ་གི་ཟེར། དེ་ནས་འགྲིག་གི་མེད་ཀྱི་དེ་ཆ་ག་ང་ཞིག་གི་ནང་པའི་ངོས་ནས། ཁུངས་ཡོད་ལུང་ཡོད་ཙིག་རང་གི་རང་སྣང་གང་ཤར་གི་ཅིག་འཛེག་བསྡད་མ་ཡིན་ནི། ཁུངས་ཡོད་ལུང་ཡོད་ཙིག་གི་དེ་གཉིས་ཀ་དག་ཡ་ཧ་ཟི་དག་སྒྲིག་གི་ཡོད་གི་ད་མ་གི། འོ་དེ་དག་དེ་ཁར་སང་ཞིག་བཤད་ཚར་ར། དེ་ལྟ་དགོས་འདྲི་དེ། དེ་ནས་དེའི་མ་ར་ཡོང་ངེ་ཁྱེར་འོང་ད་ནི་དག་ད་འགྲིག་ནི་ཟིག་འོ་ནི་རེད། དག་འགྲིག་འགྲིག་བསྡད་འོ་ནི་གཅིག་གི་ལོག་བསྡད་འོ་ནི། དེ་ནས་གཅིག་གི་ལོག་བསྡད་འོ་ནི་དེ་ང་ཞིག་གི་ཆོས་རིག་གཅིག་གི་ལོག་ཡ་གི། དག་དེ་ཞིབ་མོ་ཟིག་དག་ཧ་གོ་བ་ཞིག་དེ་ནས་ཧ་གོ་ཚར་དུས་རྗེས་ནས། དག་ད་སང་ནང་དག་ང་ཞིག་གི་དཔེར་ན་ད་ང་ཞིག་གི་བླ་རུང་སྒར་འདྲ་ར་ད་བ་འདི་གི་ནང་ལ་ཆོས་ཁྲིད་ཚུགས་བཤད་ན་ད་འདི་བྱ་ག་ཅང་མི་དགོས་གི་གྲང་ཨ་མཚར་ར་དག་ཅིག་དག་རིག་པ་གཞན་པ་རེད། དག་རྒྱུས་ལོན་འདྲ་ཡེ་ས་མེད་དེ་རིགས་ཡག་སྣང་འདྲ་སྐྱེས་ན་དཔེ་ཆ་བ་ཚོས་དག་མཐོང་རྒྱ་ཇེ་ཆེ་འགྱོ་བ་དེ་ཡིན་ན་ཉན་གི་མ་གཏོགས་པ་མིན་ན་ང་ཞིག་གི་དག་སྔ་མ་ནས་དག་དབུ་མ་གི་དག་རིག་པ་དག་བཤད་གི་བསྡད་ན་དེ་བས་མི་དགོས། འོན་ཀྱང་དཔེར་ན་དག་ཅིག་སློབ་གྲྭ་ཆེན་མོ་འདྲ་རེད། དེ་ནས་དག་དེ་མ་ཡིན་པའི་ཤེས་ཡོན་པའི་སྡེ་ཁག་ཟིག་གི་ནང་ལ། ད་ང་ཞིག་གི་དཔེར་ན་ནི་དག་ད་ཟབ་མདོ་ལྟ་བུ་དེ་མོ་ཟིག་དག་བཤད་དགོས་ན་རྡོ་རྗེ་གཅོད་པ་འདྲ་ཟབ་མདོ་འདྲ་དག་དེ་མོ་ཟིག་བཤད་དགོས་ན། ད་འདིའི་ཐོག་ནས་དག་བཤད་དེ་སོང་ནི་ཡིན་ན། དེ་གི་ད་གོ་བ་ཧ་ལས་པ་གི་དེ་གི་ཡ་ཧ་དེ་གི་ལོན་རྒྱུ་ནི་རེད། དེ་གི་ཆ་གི་མ་རེད་ཟེར་དགག་པ་ཟིག་རྒྱག་ནི་རྩ་བ་ནས་དེ་གི་རྒྱག་ཐུབ་གོ་མ་ངོ་མ་རེད་བསམ་རྒྱུ་ཅོ་སུ་ཟིག་ཡིན་ན་གོ་བ་ལོན་རྒྱུ་ནི་རེད། དེ་དེའི་རྒྱུ་མཚན་གྱིས་དེ་གི་མང་བོ་ཟིག་གི་ནི་དེ་གི་དེ། དེ་གི་འདི་ནང་ཆོས་གི་ནི་དེ་གི་ངས་ཁ་སང་བཤད་ནས་ཨ་མི་རི་ཀའི་དེ་གི་འདི་བདག་གོ་དེ་ཨ་མི་རི་ཀའི་ནང་ཆོས་ཟིག་སྐྱེ་བ་སྔ་ཕྱི་ཁས་མི་ལེན་ནི་དེ་རོ་གི་སྐོར་བ་གི་འདི་སྟོང་ཉིད་དེ་ཀྱག་ཀྱག་དགའ་བོ་ནི་རེད། དེ་གི་དེ་སྟོང་ཉིད་ཡང་དེ་གི་ཁས་ལེན་དགོས་ནི་དེ་གི་དེ་ནང་པ་དེ་གི་ད་རེས་ཀྱི་སྐྱེ་བ་སྔ་ཕྱི་ཅང་དེ་ཁས་མི་ལེན་ནི་བདག་གོ་ནི་དེ་དེ་ཁ་བོ་མ་གོ་བརྡ་སྤྲད་ནི་མེད་དེ་དེ་གི་རེད་ནི་མི་ངོ་མ་གོ་བརྡ་སྤྲད་ན་ཁར་ཤ་གམ་མཁས་པ་ཏག་ཏག་རེད། དེ་གི་ཡང་ཁས་ལེན་ནི་རེད། ད་ནི་ཅང་གོ་བརྡ་འདྲ་ཅང་མ་ཞིབ་མོ་མ་སྤྲད་དེ་དེ་གི་རེད། དེ་དེ་ཞིག་གི་སྐོར་དུ་འདིའི་སྟོང་ཉིད་ཀྱི་སྐོར་དེ་ལ་ཧ་ལས་པ་ཁིར་ཆ་གི་དགའ་བོ་ནི་རེད། སྟོང་པ་ཉིད་ཀྱི་སྐོར་དེ་ལ། དེ་ད་དེ་ཡང་གསང་སྔགས་ཀྱི་དེ་ཕྱག་རྒྱ་ཆེན་པོ་ད་དེ་རྫོགས་པ་ཆེན་པོ་ཡང་དེ་ཟབ་མོ་བཤད་ཡོང་དེ་ཡང་ཧ་ལས་པ་ཡང་དེ་དགའ་ནི། མ་རག་མ་ས་ཡོང་བའི་དེ་ལས་རྒྱུ་འབྲས་ད་ནི་དེ་དེ་ཡང་དེ་དེ་སྐྱེ་བ་སྔ་ཕྱི་ཆ་ག་བཤད་དེ་ཆུང་དེ་ཞིག་གི་ཞང་ཁས་ལེན་མི་དོན་དམྱལ་བ་ད་དེ་ཆ་ག་དེ་བས་ཡང་མི་དགའ་ནི་ཡ་ར། དེ་ཉོན་མོངས་པ་ཡེ་ཤེས་རེད་ཟེར་གི་ད་ན་དེ་ཀྱག་ཀྱག་དགའ་ནི་དེ་ད་གཙོ་བོ་ངོ་མ་བོ་དེ་རང་དགར་ཤོད་ན་ཆོག་འདྲ་ཟེར་དགོས་ཡོད་ནི་རེད། ཡིན་རྒྱུ་ངོ་མ་བོ་ཆི་ཟིག་ཅན་པོ་ཁྱེར་གི་འདོད་པའི་ཡོན་ཏན་ལྔ་བོ་ལ་ཆི་ཟིག་ཡིན་ན་ཧ་ར་རང་དགར་དེ་ཧ་ར་དེ་འཛིན་པ་མ་ཡིན་དེ་ལོངས་སྤྱོད་གི་འདུག་ཟེར་ན་དགའ་རྒྱུ་དེ་དགའ་བོ་ཡོད་ནི་ཡིན་ས་རེད། གཙོ་བོ་འདྲ་བོ། དེ་དེ་ཡིན་ཟིག་གི་དེ་གི་ད་དམྱལ་བ་འདྲ་འདི་མོ་ཅིག་དེ་གི་དམ་པོ་ད་ནི་ཅིག་དེ་གི་ད་དེ་ཅིག་བཀག་རྒྱ་མོ་ཅིག་དེ་མོ་ཡོད་ནི་རེད་ཟེར་ཁྱང་དེ་ད་ཅིག་མོ་སྤྲོ་ཡོད་ནི་ཡིན་འདྲ་ཟིག་རེད། དེ་གི་རྣམ་པ་དེ་ན་ད་གང་ཅན་པོ་དེ་སང་གི་ཡིན་ན་འདི་སྟོང་ཉིད་དང་འདི་ཞིག་གི་སྐོར་དེ་ཧ་ལས་པ་དེ་གི་དང་ལེན་ཡེད་གོ་ནི་རེད། དེ་སུ་གི་ཡིན་ན་དེ་གི་དང་ལེན་ཡིན་འདི་མོ་ཟིག་རེད། འདི་ཞིག་གི་སྐོར་དུ་ཤེས་ན་དེ་གི་ཅིག་ཅིག་ཤེས་ན་ཐང་རེ་ཐང་རེ་ཤེས་ཤོར་དགོས་ཡོད་ན་ཐང་རེད། དེ་གི་མིན་ན་ཤོར་དགོས་མེད་ན་ད་ངར་ཆེ་གེ་ད་རིག་པ་ངི་ཆེ་གེ་རིག་པ་གི་བྱ་གི་འདུག་ཀྱི་ད་བ་དེ་གི་དངོས་སུ་མངོན་སུམ་མ་བལྟས་ན་དེ་མོ་ཟིག་ཡིན་ཟིག་བསམ་རྒྱུ་ངར་ཆ་ག་ལའང་དེ་གི་ངེས་ཤེས་ཟིག་སྐྱེ་སྐྱེ་ད་ཧ་ལས་པ་དེ་གི་ཡག་པོ་རེད་བསམ་གི། འོ་ད་དེ་ཡིན། ད་དེ་ཡན་ཆོད་དེ་ནས་ངི་ཆེ་གེ་དེ་གི་དེ་འཇིག་རྟེན་གི་ཕྱིའི་དངོས་པོ་ལ་དེ་གི་ད་རེས་འདི་དཔྱད་པ་གཏོང་རྒྱུ་དེ་མདོར་བསྡུས་ཟིག་དེ་གི་དེ་མོ་ཟིག་གི་སྒོ་ནས་དེ་གི་དེ་འདི་ཆོག་ས་གི་ད་དེ་མོ་ཟིག་ཞིབ་མོ་ཡིས་དེ་གི་བཤད་ནས་ན་འདི་ཆ་ག་མང་བོ་ཞིབ་མོ་ཙག་ཙག་མང་བོ་ཡོང་འདྲ་ལ་ལ་དེ་ནང་ཆ་ག་ཅང་དགོས་ཡང་མི་དགོས་མཁོ་ཡང་མི་མཁོ་གི། དེ་གི་བཤད་ན་ཚན་རིག་པ་ཟིག་གིས་དེ་དེ་གི་ཞིབ་མོ་བཤད་དེ་དཔེར་ན་དེ་གི་འབུ་གཅིག་ཁེན་དེ་ཟིག་ག་དེ་གི་ཞིབ་འཇུག་ཡིན་ནས་དེ་གི་མྱི་ཚེ་གང་བོ་དེ་ལ་དེ་གི་ད་དཔེ་འཇོག་ཁ་ཅིག་ད་གྲོག་མ་ལ་ཞིབ་འཇུག་ཡིན་ཟེར་ན་ད་ཁིར་གི་གྲོག་མའི་ཆེད་ལས་པ་བརྫིས་དེ་གཞན་པ་ཅང་ཅི་ག་ཤེས་ནི་མ་རེད། ཚན་རིག་པ་ཟིག་གི་ནང་བརྩི་ནི་དགོས་ནི་རེད། དེ་ཚན་རིག་པ་ཟིག་ཡིན་རེད། ཡིན་ནའང་གྲོག་མ་མ་གཏོགས་པ་གཞན་པ་ཅང་ཅི་ག་ཤེས་ཡོད་མ་རེད། ད་གྲོག་མ་དེ་གཅིག་བཤད་དགོས་དུས་དེའི་ཕྱི་ནང་གསང་གསུམ་གི་ཆི་ཟིག་ཏུ་བཤད་དགོས་ན་དེ་ད་དེ་འདྲ་ཟིག་དེ་དཀའ་མོ་ཡིན་ནི་རེད། དེ་དེ་མོ་འདྲ་བོ་རེད། དེ་ཡིན་དུས་དེ་ནི་དེ་འདི་ཞིབ་འཇུག་གི་དེ་རིགས་ཞིབ་མོ་ཡི་ཞིབ་འཇུག་གི་འགྱོ་བ་ནི་རེད། དེ་ཆ་ཧ་ལས་པ་ཞིབ་ཆ་ཅན་བློ་ཞིབ་ཆ་ཅན་དེ་ཡག་ཧ་རེད་བསམ་གི། ངི་ཆི་གི་ཡིན་ན་ངི་ཆི་གི་ཡིན་ན་དཔེར་ན་དེ་གི་ད་འཇིག་རྟེན་ཅིག་ཕྱི་ནང་མང་བོ་ཟིག་ལྟ་གི་འདུག་ནི་རེད། ཡང་གཏིང་ཟབ་མོ་མང་བོ་ངི་ཆ་ག་བཤད་ཀྱི་ཡོད་འདྲ་ནི་མ་ཡང་ཞིབ་ཅིང་ཕྲ་བ་བཤད་དགོས་དུས་དེ་ཡང་སྐབས་སྐབས་སུ་དེ་ངི་ཆི་གི་བཤད་དགོས་ན་ཡང་ཅུང་ཟད་དེ་དཀའ་མོ་ཡིན་པའི་སྐབས་དེ་མོ་ཡོད་འདྲ། དེ་རིགས་ཡིན་ན་ཤེས་ན་ཅུང་ཟད་དེ་ཡག་པོ་ཡིན་ས་གི་བསམ་གི། ད་རྣམ་པ་ཐམས་ཅད་པོ་དེ། དེ་ཡིན་དུས་དེ་གི་ད་དེ་ཡན་ཆད་ནས་ངི་ཆི་གི་ཕྱི་འཇིག་རྟེན་གྱི་དེ་གནས་ཚུལ་ཕྱོགས་ཚུལ་བཤད་པ་ཟིག་གི་དེ་དེ་མོ་ཟིག་གི་ཡིན་རྒྱུ་ཆོག་དེ་གི་གཞན་པ་ཁྱེད་རྣམ་པ་ཆེ་གི་ཞིབ་གི་ག་ལེ་བལྟས་ད་དེ་གི་རྒྱ་ཡིག་འདྲ་ཤེས་ན་ནི་ཧ་ལས་པ་ཡག་འདྲ། དེ་གི་མ་ཤེས་ན་ནི་ཡང་དེ་སོ་རྗེས་མ་གར་དེ་བོད་ཡིག་འདྲ་དེ་གི་བསྒྱུར་རེ་ཁྱེར་འོང་ན་ནི་ཡང་དེ་གི་ཡང་ཨ་ཙི་དེ་གི་ཡག་ས་གི། དེ་གི་ད་ཡང་ཡིན་ན་དེ་གི་བོད་ཡིག་ཡིན་ན་ཡང་དེ་བོད་ཡིག་གི་དེ་གི་འདི་འདིར་ད་འདི་ཆེ་གི་མྱིང་ཆ་ག་ད་ཡག་ཧ་དང་ཐོག་མ་བཞག་དེ་ཡང་དེ་གི་ཡང་མགོ་སྐོར་སྐྱེ་འདྲ་གི་ལོག་ཆི་ཟིག་ནས་མི་གོ་གི་ལོག་འགྱོ་འདྲ། ད་གང་ལྟར་དེ་གི་དེ་རིགས་ལྟ་བསམ་ན་རྒྱ་ཡིག་ཁི་ཤི་ཤེས་ན་དེ་གི་ཡག་ཤོས་རེད། ད་དེ་མིན་ན་དེ་གི་ད་ངི་ཆི་གི་དེ་མདོ་སྡེ་པ་དང་དབུ་མ་པ་དང་འདི་ཆི་གི་ནང་མ་འདི་ཤིག་ཅིག་འདི་ཆི་གི་ནང་བཤད་ཡོང་གི་མ་གི་ཐ་སྙད་གི་དེ་གི་བེད་སྤྱོད་བཏང་ལུགས་ད་དེ་ཆ་ག་མང་བོ་བཤད་ཀྱི་ཡོད་འགྲོ་འདི། ད་རེས་ང་ཚོད་ལྟ་ཁང་ཟིག་གི་ནང་ལྟ་ས་སོང་བ་ཟིག་ནི་དེ་སང་གི་དེ་གི་དེ་ཡེ་གོ་འདྲ་མིན་ན་གང་ན་ཡིན་ན་ཡེ་གོ་འདྲ། དཔེར་ན་རྡུལ་ཕྲན་ཆུང་ཆུང་གི་ཐོག་ནས་རེད། ད་ངི་ཆི་གི་དཔེ་བཞག་ནས་ན་གོན་པ་ཟིག་བཟོ་དགོས་ནས་ན་ངི་ཆི་གི་སྟོད་འགག་བཟོ་བཟོ་ཡིན། འདིའི་མཐའ་མ་དམར་བོ་སེར་བོ་བཞག་འདི་ན་དམར་བོ་བཞག་དེ་ཅན་པོ་རགས་པའི་འཇིག་རྟེན་གི་ཐོག་ནས་འདི་རིགས་སྒྲིག་གི་ཡོད་ནི་ར། ད་རྡུལ་ཕྲན་གི་ཐོག་སོང་བ་ཁྱེར་འོང་ད་ནི་དེ་གི་རྡུལ་ཕྲན་ངོ་མ་བོའི་ཐོག་སོང་བ་ཁྱེར་འོང་དེ་གི་རྡུལ་ཕྲན་ཁིར་གེ་འགྲོ་ལུགས་ཟིག་ག་དེའི་འགྲོ་ལུགས་དེ་ཧར་གཏོར་རེ་ཁྱེར་འོང་ད་ནི་དེ་མིན་ནི་ཟིག་གི་འགྲོ་ལུགས་ཟིག་དེ་སྒྲིག་གི་ཡོད་ནི་རེད། དེའི་འགྲོ་ལུགས་དེ་དེ་གི་སྒྲིག་ད་འདི་དེ་དེ་གི་དེ་ད་རྒྱུ་ཆ་དེ་གི་ངི་ཆི་གི་དེ་གི་དེང་སང་རྒྱུ་ཆ་དེ་གི་འཚོ་བའི་ནང་ལ་ཅིག་ཁང་བ་ལས་ཀྱི་འཕྲུལ་ཆས་ལས་ཀྱི་ཁང་བ་ད་དེ་གི་ཁང་བ་ལས་ཀྱི་ད་དེའི་ནང་ན་ཡོད་ནི་རེད། དེ་དཔེར་ན་འཕྲུལ་ཆས་གི་ནང་ནས་ཅིག་འདྲ་མི་འདྲ་ལས་ཀྱི་གི་རྒྱུ་ཆ་གསར་བ་ཏག་ཏག་བུད་ཡོང་གོ་ནི་རེད། རྒྱུ་ཆ་གསར་བ། རྡུལ་ཕྲན་གི་ནང་སོང་བསྒྱུར་གོ་འདྲ་དེ་མོ་ཆེ་ས་ཟིག་ནས་བསྒྱུར་གོ་ནི་མ་རེད། རྡུལ་ཕྲན་གི་ནང་སོང་རྡུལ་ཕྲན་གི་ཐོག་ནས་རྩ་བའི་ཁིར་གེ་དེ་རྡུལ་ཕྲན་ཁིར་གེ་དེ་གི་རྩ་བའི་ཆོས་ཉིད་ཙི་ག་ཁ་དེ་ཆོས་ཉིད་ད་རག་གཏོར་རེ་དེ་རེ་གོ་འདྲ། ཟ་མ་ཡང་ནའང་དེ་དང་དེ་དང་འདྲ་རེད། གྱོ་ནས་ཆ་ག་ཡང་དེ་ཡང་དེ་གི་ཡང་སྐྱེ་དངོས་རིག་པ་དེ་དེ་ཧ་ལས་པ་གི་ཡ་མཚན་ཅན་ཟིག་ག་གི་དེ་གི་དེ་སྐྱེ་དངོས་རིག་པ་དེའི་ནང་སོང་ཡང་ཞིབ་གི་ཅིག་བལྟས་ཁྱེར་འོང་དུས་དེ་ནི་དེ་གི་ད་རང་ཁ་རྒྱག་ཤེས་མི་ཤེས་མ་གཏོགས་པ་ དེ་གི་ད་རེས་ཀྱི་མིའི་དེ་འདྲ་དེ་གི་ད་དཔེར་ན་མངལ་ཆགས་ལུགས་ད་ནི་དེ་གི་མར་སྐྱེ་ལུགས་ད་ནི་མངལ་ལ་གནས་ལུགས་ད། དེ་སོ་ཨ་ན་མ་ན་དེ་གི་མྱི་ཨ་ན་མ་ན་དེ་གི་ལོག་ད་འོ་འདྲ་དེ་གི་དེ་ཕོ་ད་མོ་ད་དེ་འདྲ་དེ་གི་དེ་རིམ་པ་བཞིན་དུ་ནི་དེ་གི་ཡང་ས་བོན། དེ་ས་བོན་ཆ་ག་གི་ཡར་རིམ་གྱིས་དེ་གི་ཡོང་ལུགས་ཚང་མ་དཔེར་ན་མེ་ཏོག་ཟིག་ན་ཚང་མ་དེ་ར། དེ་ནས་ཡང་ཚན་རིག་པས་དེ་ཧ་གོ་སོང་དུས་དེ་དེའི་རྩ་བའི་ཆོས་ཉིད་དེ་བསྒྱུར་ཡིན་འགྱོ་རེད། དེ་བསྒྱུར་རེད། དེ་བསྒྱུར་ཡི་བུད་སོང་དུས་དེ་དེ་གི་ད། དེ་མིན་ན་འབྲུ་རིགས་ཡིན་ན་ཆུང་ཆུང་ཟིག་མི་སྐྱེ་ན་དེ་གི་ད་ཀྱག་ཀྱག་གི་མང་བོ་ཅན་ཟིག་དེ་གི་སྐྱེ་ནི། དེ་མོ་གི་དེ་གི་ལོག་ཡི་ད་ནི་དེ་དེ་རིགས་དེ་དེ། དེ་གི་ནི་དེང་སང་ཞིང་གི་དེ་མོ་གི་ནང་མང་བོ་ཀྱག་ཀྱག་དེ་གི་རྨོ་ཡི་ད་ནི་དེ་གི་དེ། ད་མ་རེད་ཞིང་གཅིག་གི་ནང་ནི་དེ་གི་ཧ་ལས་པ་མང་བོ་ནི་འབྲུ་རིགས་མང་བོ་ཐོན་གོ་འདྲ། དེ་ཟིག་མེད་ན་ད་དཔེར་ན་ཀྲུང་གོ་རྒྱལ་ཁབ་འདྲ་ནི་མི་མང་བོ་ཅན་ཟིག་གི་ཧ་ལས་པ་གི་ཁ་ཟས་རྩ་བ་ནས་སོས་དཀའ་བོ་ནི་རེད། དེ་མོ་དེ་རིགས་བསྒྱུར་བཞག་ཡི་ད་ནི་དེ་གི་དེ་ཡོང་གོ་ནི་རེད། ད་དེ་གི་དེ་ཨ་མི་རི་ཀས་ཡང་དེ་རིགས་བསྒྱུར་ཡི་ཁྱེར་འོང་། རྒྱ་ནག་མང་བོ་བཙོང་། རྒྱ་ནག་གི་དེ་ངོ་རྒོལ་མང་བོ་ཡིས་ལ་ལ་ཟིག་གི་དེ་བཟོ་ན་མྱིའི་ས་བོན་མེད་ཀྱི་ལོག་ཡི་ད་ནི་མྱིའི་རྒྱུད་པ་ཡང་ཆད་རྒྱུ་རེད་ཟེར་དེ་ཟེར་འོང་རེད། ཡིན་ན་ཐང་དེ་གི་ཆི་རེད་ཟེར་ན་དེ་ཁིར་གི་ས་བོན་གི་ས་བོན་ཁ་ཁ་ཟིག་གི་སྐྱེད་མི་ཐུབ་ནི་ཟིག་རེད། ས་བོན་ཡིན་ན་མིན་ན་ཧུ་ནས་ལེན་དགོས་རེད། དེ་གི་ས་བོན་ཁ་ཁ་ཡོད་ནི་ཟིག་རེད། དེ་གི་ས་བོན་བསྒྱུར་ཡི་སོང་ཚར་ནས་སྐྱེ་དངོས་རིག་པ་གི་མ་དེ་ཆུང་ཆུང་ཟིག་གི་ནང་བསྒྱུར་ད་ནི་མར་དགོས་ཟིག་དེ་གི་རེད། དེ་བལྟས་དུས་དེ་གི་ད་དེ་ཡ་མཚན་ཅན་ཟིག་འདི་དེ་གི་ཅི་ཁིར་གེ་དེ་གི་དཔེར་ན་ཧ་ཟིར་སི་རིའི་ཤིང་བོང་གཉིས་ཡོད་ཀྱི་ན་ཤིང་བོང་གི་གཙོ་བོ་དེ་རླུང་གི་ཁུར་འགྱོ་བོ་ཚུ་དེ་ས་བོན་དེ་ཆ་ག་ས་བོན་རླུང་གི་ཁུར་རེ་དེ་གི་ཕོ་གི་ས་བོན་རླུང་གི་ཁུར་རེ་མོ་གི་དེ་གི་ད་རེས་ཐོག་བཞག་ད་འདི་དེ་ནས་དེའི་ནང་ནས་མངལ་ཆགས་ཆགས་ཡི་ག་ལེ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 ་ཡར་ཆགས་འོང་ཚུ། ཡང་ན་ནགས་ཚལ་ཡིན་ན་ཧ་རི་སི་རི་ནང་ཆ་ག་ཡང་རླུང་གི་ཁུར་གོ་ཚུ། རླུང་གི་ཁུར་གི་མེད་ནི་ཆ་ག་ཡང་ཁུར་གཉིས་ཀ་ཡང་གཅིག་ཉི་མའི་འོད་འདྲ་ད། ལ་ལ་ཟིག་ཏུ་དེ་གི་སྦྲང་རྩི་གི་དེ་གི་སྦྲང་མ་ཆེ་གི་ཁྱེར་འགྱོ་བོ་ཚུ། སྦྲང་མ་ཆེ་གི་དེ་གི་མཆུ་གི་དེ་གི་སྦྲང་རྩི་དེ་གི་བཟོས་ཡི་ཁྱེར་འོང་དེ་ཆེ་གི་མཆུ་ལ་དཔེར་ན། ཕོ་གི་དེ་གི་ད་རེས་དེ་མེ་ཏོག་གི་ནང་ནས་དེ་གི་བཟོས་ཡི་དེ་ས་བོན་ཅུང་ཟད་འབྱར་སོང་དེ་མོ་གི་དེ་གི་མེ་ཏོག་གི་ནང་སོང་དེ་དེ་ས་བོན་དེ་ཁྱེར་འགྱོ་བོ་འདྲ། སྦྲང་མའི་སྦྲང་མ་དེ་ཡང་ཧར་སར་སྒོ་ཅི་ཟིན་ཟིག་དེ་གི་དེའི་རྒྱུ་མཚན་གི་སྲོག་ཆགས་དེ་ཆ་ག་དེ་གི་སར་འདྲ་འཇོག་ཁ་ཆེ་གོ་ད་མེ་ཏོག་ཚང་མ་དེ་གི་སྐམ་མེད་དེ་བར་ན་ཧར་སར་ཁྱེར་ནི་མེད། དེའི་ཕྱིར་ན་འཛམ་བུ་གླིང་འདི་ཚང་མ་རྟེན་ཅིང་འབྲེལ་འབྱུང་ཡིན་ཟིག་དེ་གཅིག་གི་གཅིག་འབྲེལ་ཡོད་ད་བོ་ནི་དེ་དེའི་བར་གི་གཅིག་མེད་ཀྱི་བྱས་ཞོག་ད་ད་ལྟ་རིང་འདྲ་བོ་དེ་ཁྱེར་དག་མེད་སོང་ནི་རེད། དེ་ད་སྦྲང་བ་མེད་སོང་ན་སྦྲང་རྩི་བཟའ་ཡི་དེ་ཧར་སར་ཁྱེར་ནི་མེད་ཀ་དེ་ད་ཕོ་ཕོ་རེད་མོ་མོ་རེད། དེ་དེ་དེའི་བར་ན་འབྲེལ་བ་ཡིན་མེད་ལས་སོང་མེད། དེ་ད་མེ་ཏོག་དེ་སྐྱེ་མི་ཐུབ། ད་དེ་རིགས་ད་མྱི་ལ་ཡང་དེའི་རྒྱུ་མཚན་དེ་ཧ་གོ་ཡི་ད་བོ་ནི་མྱི་དེ་ཧ་གོ་ཡི་ད་མྱི་བསྒྱུར་གི་བོ་འདྲ་དེ་དེ། མྱི་བསྒྱུར་རེ་ཁྱེར་འོང་དུས་ད་དེ་གི་ད་སང་ན་ང་ཆ་ག་འདྲ་བོ་བསྒྱུར་མེད་ནི་ཅན་པོ་དེ་གི་ཅང་རྩེད་མོ་ཞིག་མར་གཡུག་འཇོག་ཅིག་ཅིག་ཅང་མི་ལོམ་སྐྱེད་པོ་གད་སྙིགས་ངོ་མ་གི་ལོག་ཅིག་ཅན་པོ་རེད། བསྒྱུར་ཚར་ནི་ཅན་པོ་ཚང་ཚེ་རིང་བོ་ཡིན་ནི་དེ་གི་ནུས་པ་ཆེ་བོ་ཡིན་ནི་ཅིག་ཀྱག་ཀྱག་གི་ནུས་པ་ཅན་དེ་མོ་ཏག་ཏག་ཡིན་ཟེར་བོ་ནི་རེད། ད་དེ་སོ་ཅང་ཨེ་ཡོང་མི་ཡོང་མི་ཤེས། ད་དེ་ཕྱིར་གི་ཆོས་ཉིད་དེ་ལ་བལྟས་ན་དེ་ཡོང་མི་ཡོང་དོན་མེད་ནི་འདྲ་ཟིག་རེད། ཨེ་མི་ཡོང་བསམ་གྱི་འདྲ་ཟིག་རེད། ཅི་གང་ཡིན་ན་དེ་གི་མྱི་ད་འདི་དཀྲུག་ཡོད་སོང་དུས་དེ། དེ་ཁིར་གེ་མ་དཀྲུག་ན་ཁིར་གེ་ཆོས་ཉིད་གཙོ་བོ་ཙི་ག་དེ་གི་དེ་ཞིབ་གི་དེ་ཁྱོང་དུས་དེ་དཀྲུག་སོང་དུས་དེ་གི་དེ། ད་ཕྱོགས་གཅིག་ནས་དེ་མོ་གི་ལོག་འགྱོ་འདྲི་དེ་གི་ཡར་བཟང་ང་ད་ཆེ་བོ་ད་དེ་མོ་དེ་ཕྱོགས་གཅིག་ནས་ཡང་དེ་ཆོས་ཉིད་དེ་དཀྲུག་སོང་དུས་ཡང་ཕྱོགས་གཞན་ན་མི་རིགས་ས་ན་ཡང་དེ་སྐྱོན་ཡང་མང་ཡོང་གོ་ཚུལ་ད་དེ་རིགས་དེ་མོ་ཏག་ཏག་ལས་གོ་ནི་རེད། ད་ཚན་རིག་པས་ད་རིགས་གི་དེ་མོ་ཅིག་རིག་པ་ཆ་ཚིག་ཤེས་ཚར་དུས་དེ་སྟེང་ང་སོང་སྟེང་ནས་བརྒྱུད་རེ་དེ་རིགས་ཁྱེར་འོང་དུས་དེ་དཀའ་མོ་ཡོང་གོ་ནི་རེད། དེ་རེད། དེ་མོ་འདྲ་པོ་རེད་ལམ་རྣམ་པ་ཚོ་རེད། ད་དེ་ཞིག་གི་སྐོར་དུ་ང་ཞིག་གིས་དེ་མངོན་པ་མཛོད་ཀྱི་དེ་གི་ད་རེས་ལྕགས་ཀྱི་རི་བོང་ལུག་དང་བསྡུར་ཅན་པོ་བཤད་ཐུབ་ནི་མ་རེད། བཤད་དགོས་ནི་ཡང་མ་རེད། ང་ཞིག་གིས་དེ་བདག་མེད་པ་ཡེད་སྐྱིད་པོ་རེད། དེ་ཉོན་མོངས་པ་མེད་པ་ཡེད་སྐྱིད་པོ་རེད། གན་ཚང་གི་དེ་ཉོན་མོངས་པ་ཇེ་མང་ང་དང་མ་སྐྱིད་པོ་རེད། དེ་ཁར་ཆེ་གི་དེ་མོ་ལེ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 ་རྔ་མ་རྣམ་པས་རང་གི་རང་བརླག་གི་ཁྱེར་འོང་ད་ནི་སང་ནང་མ་ཁག་ས་ཀྱི་འགྱོ་སེམས་ཐག་གོ་མོ་དོན་འདི་ས་ལོག་ལོག་ཏུ་ད་འཛམ་འགྲོ་བ་མིའི་རིགས་དེ་རེད། དེ་ཧ་ལམ་ཟིག་ཁར་ཆེ་གི་གོ་བོ་རེད། དེ། དེ་དེ་མོ་འདྲ་བོ་རེད། དེ་གི་ད་དེའི་ཐོག་ལ་ཅིག་བལྟས་འདི་ན་ཧ་ལས་པ་ཡག་པོ་རེད། དེ་ཤ་ཀ་དེ་གི་ཞིབ་གི་བལྟས་ན་འཇིག་རྟེན་འདི་ཅིག་ཏུ་མཚར་བོ་ཡིན་ཟིག་བསམ་གྱི། རྟེན་འབྲེལ་ཟེར་གྱི་དེ་ད་བཅོམ་ལྡན་འདས་གི་གསུང་གི་བཅོམ་ལྡན་འདས་གི་དེ་བསམ་གྱིས་མི་ཁྱབ་པ་བཞིའི་ནང་ན་གཅིག་དེ་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་གསུང་བོ་ན་བཅོམ་ལྡན་འདས་གི་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་འདི་མོ་ཟིག་ཡིན་ས་གི་བསམ་གྱི་དེ་ཡོད་ནི་རེད། དེ་གི་དེ་ཤ་ཀ་ཚང་མ་རི་མོ་བྲིས་ད་དེ་མོ་མི་ན་བརྙན་ལྟ་ས་ཡོད་ནི་རེད། རེད། དེ་འདྲ་མི་འདྲ་དེ་ཧ་ལས་པ་གི་དེ་ཡག་ནི་རེད། དེ་སོ་དེ་གི་ཅིག་ང་ཞིག་གི་དཔེར་ན་མངོན་པ་མྱི་ལ་ལ་དེ་དེ་མོ་བཤད་པ་རྒྱག་རྒྱུ་དེ་དགའ་མོ་ཡག་ག་དེ་གི་མངོན་པ་འདྲ་དེ་མོ་ན་དེ་ནས་ཧར་བཤད་དེ་ནས་ཧར་བཤད་ན་ཧ་ལས་པ་དེ་གི་ཡག་ཧ་རེད། ཡིན་ནའང་ང་ཞིག་གི་དེ་གི་ཡག་ཧ་ཟིག་དེ་གི་འགྲེལ་བཤད་ཡག་ཧ་ཟིག་རྒྱབ་བི་དེ་ནས་འགྲེལ་དགོས་འགྲེལ་ནི་མི་ཡང་དེ་གི་ཨོ་ད་འདི་མོ་ཡིན་ཟིག་ནི་མི་ང་ཞིག་གི་བཤད་ཀྱི་ད་ཅིག་མ་ཡིན་ཟིག་བསམ་ན། ཡང་ང་ཞིག་གི་མ་གོ་ཡོད་ནི་རེད། ང་ཞིག་གི་བཤད་ཀྱི་དེ་དེ་བས་ཀྱང་གཏིང་ཟབ་ཟིག་བཤད་དེ་འགྱོ་བོ་ནི་དེ་མོ་ཟིག་རེད། དེ་ཕྲ་ཞིང་ཞིབ་པ་དེ་བཅོམ་ལྡན་འདས་ཀྱིས་མི་གསུང་གི། མི་གསུང་བའི་རྒྱུ་མཚན་དེ་ཆི་ག་རེད་ཟེར་ན་དེ་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་མེད་པ་བྱེད་པ་ལ་དེ་ཕྲ་ཞིང་ཞིབ་པ་དེ་དགོས་གི་མེད་གི། དེ་གི་རེད། དེ་ཕྲ་ཞིང་ཞིབ་པ་ད་རེས་ས་བོན་ཆ་ག་ཧ་ཧྲེ་སི་ཧྲེ་ཡི་དེ་རིགས་ཀྱི་ད་དེ་གི་མྱི་འདྲ་མི་འདྲ། མྱི་འདྲ་མི་འདྲ་དག་ཡོང་དག་དེ་ངས་སྐྱེ་བ་སྔ་ཕྱི་དག་དེའི་ནང་ལ་བྲིས་བཞག་དག་ན་བཅོམ་ལྡན་འདས་ཀྱི་སྐུ་རིང་དག་དེ་ཡོད་ཁ། དེ་ཚོ་ཅིག་དབུ་ཡོད་རྩ་ཅི་ཟེར་རེད། ད་ཡིན་ཚར་ཡ། འདུལ་བའི་ནང་ལ་བརྫིས་བ་གི་དག་རྒྱ་གར་གི་དག་ཚོང་བ་རྣམས་དག་ས་ཆ་ཡུན་རིང་སོང་བའི་ད་ནི་དག་ཡུན་རིང་བ་ཁྱིམ་མ་ཐོན་གྱི་མ་ཡིན་ཟིག་ན། དེ་དུས་ཕྱི་ན་ཡོད་ནི་དག་ད་རེས་བུད་མེད་ཆེ་གི་བཟའ་ཟླ་ཆེ་གི་དེ་དུས་དག་ད་རྒྱ་གར་ན་དུས་སྟོན་ཆེ་བོ་རེ་ཡོད་དུས་དེ་དུས་མི་མ་ཡིན་ཆ་ག་ཐོན་ཡོང་གི་འཛའ། མི་མ་ཡིན་ཆ་ག་ཐོན་ནི་དག་དེ་ཆ་ག་ད་དག་གཉེན་སྡེ་བའི་ཁྱེར་འོང་དག་འདྲེ་གི་ནི་དག་དེ་བུ་སྐྱེ་ཡི་ཀྱང་ཅིག་སྐྲ་སྙོམས་པོ་ཅན་སྐྲ་ལྗང་ག་ཅན་སྐྱེ་འདྲེ་བཞག་གི་ན། དེ་ཆ་ག་ཚོ་བལྟས་ན་ད་རང་སྐྲ་ཟིག་ལ་བལྟས་ན་ད་ཅང་འདྲེ་ཟིག་མཚམས་མ་གོ་འདི་ཕྱི་རྒྱལ་ཟིག་གི་ཅིག་ཧ་དེ་ཡོ་རོབ་ཟིག་གི་ཅིག་ཐོན་མྱོང་ཟིག་གོ་བསམ་གྱི་ཟིག་ད་ཡང་དེ་རེད་མ་གི་ཡང་ཆི་ག་རེད་ཟིག་དེ་ཡང་མྱིག་མང་བོ་ཅན་ད་དེ་མོ་སྐྱེ་འདྲེ་བཞག་ག་དེ་ཡང་ཡོ་རོབ་དུ་མ་རེད། མྱིག་མང་བོ་ཅན་མ་ཁེ་ན་ནི་མི་སྐྲ་ལྗང་གི་ད་སྐྲ་སེར་བོ་ཟིག་དེ་ད་ཅང་རང་ཨ་དེ་དེ་འདྲེ་བཏགས་བཟང་རེད། ནི་མི་ད་ཅང་མ་ཡིན་ཟིག་གོ་བསམ་གྱི་རེད། ད་ཡང་མྱིག་མང་བོ་ཅན་ད་ཡང་ཅིག་མགོ་མང་བོ་ཅན་དེ་མོ་སྐྱེ་བཞག་གི་ན། མི་མ་ཡིན་དང་མི་གཉིས་ཀ་དག་སྡེབ་དུས་དེ་མོ་སྐྱེ་གིན་ཟིག་ག་འོ་དེ་དེང་སང་ལས་འོ་ནི་རོ། དེ་དེང་སང་ལས་ནི་སྲོག་ཆགས་མང་ས་བོན་མཉམ་དུ་སྡེབ་པའི་ཁྱེར་འོང་། འདྲ་མི་འདྲ་ལས་འོ་ནི་རེད། དེ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་འགལ་བ་ལས་ཆོག་གོ་ནི་མ་ད་ཡིན་ན་ལ་ལ་ཟིག་གི་ལྐོག་ག་དེ་རིགས་མང་ལས་འོ་ནི་རེད། དེ་མོ་ཞིག་རྣམ་པ་ཚོ། རེད། དེ་རིགས་ད་འདྲ་མི་འདྲ་མང་བོ་རེད། དེ་ཅིག་འདྲ་མི་འདྲ་མྱི་མང་བོ་ལས། དེ་མྱི་གི་དོན་སྣོད་དག་མང་བོ་ལས། དོན་སྣོད་ཆ་ག་ད་སང་ནང་ཅང་དག་ཅང་དགོས་འོ་ནི་མ་རེད། དག་ད་དག་དོན་སྣོད་ཁ་ཁ་ལས་འོ་ནི་རེད། སྙིང་ཁ་ཁ་ལས། འཕྲུལ་ཆས་ལས་ལས་ཀྱང་སྙིང་ཁ་ཁ་ལས། དག་དེའི་ལས་སྐྱིད་པོ་ནི་དག་ད་རེས་འདི་ཤ་གི་གྲུབ་སྐྱིད་པོ་བོ་དེའི་རྡུལ་དུ་གོ་ཚར་དུས། དེ་དུ་ཁིར་གེ་ཤ་བརྫིས་ན་གང་ལྟར་རྡུལ་ཟིག་ར། དུ་ཇེ་མང་མི་ཁྱེར་འོང་དུ་སྙིང་ལས། དུ་གི་ད་རེས་དུ་གློ་བ་ལས། དུ་གི་མཆིན་པ་ལས་ཚག་ར་ཡིག་དང་སང་ཁྱེར་གི་མ་ཉན་ན་མར་ཡིག་ཁྱེར་འོང་གཅིག་སར་སྤྲད་དུས། ཨ་ར་དེ་མོ་ཡེ་ཟེ་ཡོད་ནི་རེད། དུ་གི་ད་ཡེ་ཅི་ཅང་ཡེ་ན་ཐང་ས་གི་དུ་གི་ཅིག་མི་ལས་གི་ལས་ལས་ན་ཙི་གི་དེ་མོ་ལས་ལས་ལས་གི་རྔ་མ་དེ། དུ་མཇུག་རྫོགས་ཀྱི་དེ་ཡིན་འདུག་ཡེ་གི་དུ་གི་དེ་མོ་ཡར་ལས་མར་ལས་ཡི་བ་ལོང་ཆ་ག་འཆོར་རེ་རེད། ཁིར་གེ་ཆོས་ཉིད་བརྩི་གོ་ནི་ར། དུ་དཀྲུག་ཡེ་ཅིག་ཨ་ཙི་བ་དང་བོ་རི་ཁ་ཁྲ་ཆེ་སོང་། ཡར་དཀྲུག་མར་དཀྲུག་ཡེ་ཅིག་ལས་ལས་གི་རྔ་མ་བ་ལོང་འཆོར་རེ་ད་ནི་དུ་གི་ཤི་གི་བདུད་ཀྱི་གསུམ་གྱི་མེ་ཁྱེར་ཟིག་གི་ལོག་གི་རེད། དེ་ནས་འགྲོ་བ་མིའི་རིགས་མཇུག་རྫོགས་ཀྱི་རེད། ད་དེའི་སྔོན་དུ་ཅིག་མགྱོགས་དང་མྱུར་གི་རྣམ་པའི་བདེ་བ་ཅན་ན་ཆ་ག་འགྲོ་མ་ཐུབ་དེ་རེད། དེའི་ཐ་ཚོད་དཀའ་མོ་ཡོང་གི་རེད། གན་ཚང་དུ་གི་རིག་པ་ཁྲ་ཆེ་སོང་བས་རེད། ཅིག་དེ་མོ་ལས་ལས་ལས་གི་རྔ་མ། ད་མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟིག་གི་དུ་ཅན་པོ། དུ་ཚོའི་སྐོར་བ་དུ་ད་ལམ་སང་དུ་གི་འདུག་ཧ་གོ་ཚར་འདྲ་འོང་། ང་ཅིག་གི་ཉིག་ད་ངོ་མའི་ཚད་མ་མ་ཡིན་ཟིག་བསམ་གྱི་འོ་རེད། ཧ་ལས་པ་གི་གསལ་བོ་རེད། ཇོ་རིག་པའི་གཙང་བཞི་དེ་དག་ད་རུང་ཆ་མེད་ཡིན་ཟེར་གྱི་མ་རེད་མ་རེད། ཚན་རིག་པ་གིས་ད་རུང་ཟེར་ནི་མ་རེད། ད་རུང་མི་གོ་ཟེར་ད་རེས་དྲི་རྟགས་རྒྱབ་བཞག་གི། ད་རུང་དེ་མར་སོང་ན་ད་རུང་ཡོད་ནི་རེད། ད་ཆི་ཟིག་ཡིན་མི་ཤེས་ཟེར་གྱི་ཕོ་རེད། དེ་མར་ཡ་དེ་ན་ད་ཆི་ཟིག་ཡོད་འདྲི་ཟེར་ན་ད་མི་ཤེས། ད་རུང་མི་གོ་ཟེར་འདྲི། ཁིར་ཆོ་གིས་ཚང་མ་ཁ་ཁ་དབྱེ་ལུགས་དང་ངི་ཆོ་གིས་རིག་པ་གི་འདང་རྒྱབ་པའི་དེ་རིགས་དབྱེ་འོང་འདྲ། ཁིར་ཆོ་གིས་དེ་རིགས་དབྱེ་ནི་མ་རེད། ཁིར་ཆོ་གིས་ཆ་ག་དེ་མོ་རྡུལ་ཕྲན་དུ་གི་ད་དུ་ཆེས་འགྱོ་བར་མི་ཤེས། དུ་གི་རྡུལ་ཕྲན་དཔེར་ན་དེ་རྡུལ་ཕྲན་དེ་རིགས་སྡོང་ཚང་རྒྱག་སྤྱད་ཅན་པོ་དེ་ལ་ཡུར་གླང་རེ་འདྲ་རེ་ཡོད་ག་དེ་མོ་ལེ་བར་མང་བོ་ཡོད་གི་དུ་གི་རེད། དེ་ལེ་བར་མང་བོ་ཅན་པོ་ནང་དུ་གི་རྡུལ་ཕྲན་དེ་རིགས་མི་ག་ཁྱེར་འོང་དེ་སྡོང་ཚང་གཅིག་རྒྱབ་ད་འདི་དུ་གི་རྡུལ་ཕྲན་དུ་འཐོར་འགྱོ་བ་གི། དུ་གི་འཐོར་དུས་དེའི་ནང་ནས་དེ་རྡུལ་ཕྲན་རིགས་མི་འདྲ་བ་དབྱེ་ཡོད་ནི་རེད། ད་འདི་ཚོའི་སྐོར་བ་དེ་ད་རུང་འཐོར་ཐུབ། འདི་གཏོར་སྤྱད་ཀྱི་འཕྲུལ་ཆས་ཟིག་གོ་ནི་མ་རེད། ད་རེས་ཆུང་ཆུང་ཁར་ཁི་ཟིག་གི་ཟ་ཁ་དུ་གཏོར་སྤྱད་ཀྱི་འཕྲུལ་ཆས་ཟིག་མེད་ནི་རྒྱུ། མ་འོངས་པ་ལ་འཕྲུལ་ཆས་ཇེ་བཟང་སོང་ན་དེ་ཡང་གཏོར་རེད། དུ་ཡང་ཁ་ཁ་ལོག་ན་མི་ཤེས་རེད། དེ་ནས་ད་དེ་བས་མ་ན་ཆི་ཟིག་ད་རུང་མི་གོ་གི་ཟིག་འོང་། ཅིག་ཚན་རིག་པ་ཟིག་གི་སྐད་ཆ་འུ་ཡིན་བསམ་གྱི་དེ་མོ་བཤད་ནི་རེད་བོ། དེང་སང་བཤད་ཡོང་རེད་བོ། ཟླ་བའི་གོ་ལ་དང་ཅིག་གི་མྱིག་གིས་མ་བལྟས་ན་ཨ་ཡ་གི་ད་མ་ཁི་ཟིག་དེ་རིགས་ཟིག་ནི་རེད། འཇིག་རྟེན་གི་ཁམས་ཁར་སང་ཅིག་གི་སྟེང་འདུག་ཅན་པོ་དག་མྱིག་གིས་མ་བལྟས་ན། དེ་ཡོད་ས་ཡ་གི་ད་ཡོད་ས་མ་གི་ཟིག་དེ་རིགས་བཤད་པ་རྒྱབ་བཤད་གོ་ནི། ད་ཚོད་གི་ངོ་མ་བཤད་ན་ཚན་རིག་པ་ཟིག་ད་ངོ་གཙོ་བ་ཟིག་གི་རྩ་བ་ནས་མི་བཤད་ཀྱི་འདྲ་ཟིག་རེད་དོ། ད་ཡིན་ནའང་དེ་གི་ད་འདི་ཚད་རྡུལ་རིག་པ་ཟིག་གི་དེ་དངོས་ཁམས་རིག་པ་ཟིག་གི་དེ་ཐོན་ཚར་བའི་རྗེས་ནས་དེ་གི་ད་དེ་ཞིག་གི་སྐོར་ར་ཡིད་ཀྱི་ཤེས་པ་ངི་ཞིག་གི་ཡིད་ཤེས་ཀྱི་ནུས་པ་དེ་ཧ་ལས་པ་གསལ་བོ་ཐོན་གོ་ནི་རེད། དེ་ནས་དེ་ལས་གཞན་པའི་དེ་གི་རྡུལ་གི་ནང་ལ་ཡང་ཧ་ལས་པ་གི་ཁྱད་མཚར་དེ་གི་གཅིག་ཤེས་ཡོང་རེད། དེ་གི་དེ་ཆི་རེད་ཟེར་ན་རྡུལ་དེ་གི་གཉིས་དེ་གི་ཁབ་གི་བཞག་དུས། རྡུལ་གཉིས་ཁབ་ཀྱི་ཡི་དུ་གཏོར་ད་འདི་དེ། དེའི་རྡུལ་དེ་གཉིས་ཀ་དུ་ཐག་རིང་ཐུང་དུ་ལེ་བར་30་ཡར་མར་དེ་མོ་གི་ད་ལེ་བར་13་དེ་མོ་གི་དུ་ཧན་ཆོད་གི་དུ་དེ་རིགས་ཁབ་ཀྱི་ཡི་དེ་རིགས་ད་འདི་དེ། དེ་འདིའི་རྡུལ་དུ་འདི་ཆི་རིགས་དུ་འགུལ་སྐྱོད་ཀྱི་ན་ཧ་ད་ཨ་ན་མ་ན་དེ་རིགས་འགུལ་སྐྱོད་ཀྱི་འདི་གཉིས་ཀའི་བར་ན། འདི་ཧར་འཁོར་ན་ཁ་ཚུར་འཁོར་ན་ཚུར་དེ་མོ་ཟིག་གོ་ནི་རེད་ད། དེ་གཉིས་ཀའི་བར་དེ་ན་འདི་གཉིས་ཀའི་བར་ན་འབྲེལ་བ་ཟིག་ཡོད་སེམས་ཐག་གོ་མོ་དགོ་འདྲེ་ནི་འབྲེལ་མེད་ཟིག་འདི་ཁ་ཉན་དགོས་མ་རེད། ད་སྔ་མ་ཡིན་ན། འདི་འོད་ཀྱི་འཇིག་རྟེན་གྱི་ཁམས་ཀྱི་དག་འདི་འགྲོས་ཟིག་ཡིན་ན་འོད་ཀྱི་འགྲོས་ཅན་པོ་དེ་བས་ཡ་མཚན་རྩ་བ་ནས་དག་མེད་ཟིག་ཁྱེར་འོང་དེ་རིགས་བཤད་ཀྱི་ཡོད་འདྲེ། དེ་ཟིག་ཡོད་ཚོང་དེ་ཚན་རིག་གི་རྣམ་གཞག་མང་ཟིག་འཇིག་འགྱོ་འདྲེ་དག། དེ་བས་མགྱོགས་སུ་མེད་ཟེར་འོང་འདྲི་དག་ད་ད་རིགས་དེ་གཉིས་ཀ་འདྲ་ཟིག་དེ་ན་འོད་གི་དག་དེ་བས་ཀྱང་མགྱོགས་ད་འོང་འདྲི། ད་རིགས་དེ་གཉིས་ཀ་འདི་ཆི་ཡིན་གི་ན་དེ་ཆི་ཡིན་གི་ཨ་ན་མ་ན་ཡིན་དེ་རིགས་དེ་རིགས་ཨ་ན་མ་ན་དེ་རིགས་འགུལ་ཡི་ཁྱེར་འོང་དེ་རིགས་གོང་འདྲི། དེ་གཉིས་ཀའི་བར་གི་འགུལ་སྐྱོད་བྱེད་ལུགས་པོ་ཨ་ན་མ་ན། ད་དེ་གཉིས་ཀའི་བར་དུ་ན་ད་ཆི་ཟིག་གི་འབྲེལ་བ་ཡོད་ནོ་ད་ཡང་དེ་ཧ་གོ་བོ་ནི་མ་རེད། དེ་གཉིས་ཀའི་བར་དུ་འབྲེལ་བ་དེ་ཤེས་གོ་ནི་མ་རེད། འབྲེལ་བ་ཟིག་ཡོད་སེམས་ཐག་གོར་མོ་རྡོ་ཡོད་ན་འབྲེལ་བ་དེ་ཆི་ཟིག་ཤེས་གོ་ནི་མ་རེད། མ་ཤེས་པའི་དོན་དག་ཧ་ལས་པ་མང་ནི་ཁིར་ཆ་ག་ཞིབ་འཇུག་ཡེ་ཤེས་ཡོད། དེ་མོ་རེད། ད་དེ་རིགས་དེ་ཡོང་དུས་ང་ཆ་གི་དེ་ཡོང་ནས་ན་ངོ་མ་ངོ་མ་དེ་ཡོང་ན་ཁིར་ཆ་ག་དེ་མོ་བཤད་བཤད་གི་ལ་ལ་ཟིག་གི། དཔེར་ན་དེ་གི་ད་ཅ་ཕོར་འདི་འདྲ་ཟིག་བསམ་བློ་བཏང་ནས་ན་ང་ཆ་གི་བལྟས་ན་འདི་འདི་མོ་ཟིག་བས་མ་ཁི་བསམ་གྱི་ཟེར་ཡ་དངོས་པོ་འདི། གཅིག་གི་ཡག་ཉེས་དེ་གི་འདི་ཆ་ཤས་འདྲ་བོ་དེ་འདི་ཁྱིམ་དུ་གང་བསྡད་ན་ཐང་ཟིག་འདྲ་དེ་གི། འདི་ཆ་ཤས་ངོ་མ་ད་རིགས་ཀྱི་དེ་འདི་རེད། མི་རིགས་ཀྱི་དཔེར་ན་དེ་གི་དཔེར་ན་འདི་གདུགས་ང་ཆ་གི་དེ་གི་གདུགས་རྒྱལ་མཚན་གཉིས་ཀྱི་གདུགས་ཀྱི་ཏོག་འདྲ་ཡིན་ཀ་ཅི་ད། ད་གདུགས་ཀྱི་དེ་འཕྲོ་དེ་གི་ཤམ་བུ་ད་དེ་ཆ་ག་ཧ་ལས་པ་གི་ནི་ཆེ་བོ་ད་རུང་ཡོད་འདྲ། དེ་འདྲ་བ་ཟིག་གི་ནི་དེ་གི་ང་ཆ་གི་དེ་གི་བེད་སྤྱོད་བཏང་གི་བོད་ཀྱི་དེ་གཉིས་ཀྱི་རིགས་ཀྱི་འདི་ཆོ་བསྐོར་བ་དེ། ད་དེ་གི་དངོས་པོ་རྡོག་རྡོག་འདི་འདྲ་ཟིག་རེད་ཟེར། ཡིན་ནའང་འདིའི་ཆ་ཤས་ལ་ལ་ཟིག་ཏུ་ཁྱིམ་དུ་གང་ང་བསྡད་འོ་ནི་དེ་མོ་ཡིན་ནའང་ཆོག་གི་ཟེར་འོ་འདྲ། ཡིན་ས་ཡ་ཁོ་གི་ཟེར་དུ་ཚན་རིག་པ་ལ་ལ་གི་དུ་ཟེར་ག་དེ་ལྟའི་རྒྱུ་མཚན་བཟུང་ནི་རེད་བོ། དུ་ཆ་རེབ་ཟིག་དེ་དེ། ཚོད་ལྟ་ཟིག་ཡོད་ནི་རེད། དེ་གི་ཤིང་ཟིག་ག་དེ་གི་འདི་མོ་ཤིང་ཟིག་ག་འདི་བྲག་ཕུག་འདི་རིགས་གཉིས་ཤར་ཤར་གཉིས་དེ་གི་ཧུད་དེ། ཤིང་ཟིག་ག་འདི་རིགས་བྲག་ཕུག་ཤར་ཤར་གཉིས་ཧུད་ཀྱི་ཡོད་འདྲ། དེ་གི་འདི་ཕྱོགས་གི་ཧ་ར་དེ་གི་རྡུལ་ཆུང་ཆུང་ཞིག་གི་འདི་རིགས་ཧ་ར་འགྱོ་བ་བཞུགས་དུས་དེ། ད་རྡུལ་དེ་གི་གར་དེ་རྡུལ་ཁུར་གེ་གཅིག་དེ་བས་ཀྱང་མིན་ན་དེ་བྲག་ཕུག་གང་རུང་ཟིག་གི་ནང་གི་ཧར་རྒྱབ་བ་འགྱོ་དགོས་འདྲ། དེ་ཧར་རྒྱབ་དུ་ན་དེ་གི་རྟ་སྐད་དེ་དངོས་པོ་ཆི་ཟིག་ཡོང་དེ་གི་རྟ་སྐད་དེ་མོ་བཞག་བཞག་འདྲ། དེ་གི་དེ་རིགས་ཁྱེར་འོང་དུས་དེ་རྡུལ་ཟིག་འདི་ནས་ཧར་མངགས་བཞག་དུས་དེ། དེ་གི་དེའི་རྟ་སྐད་དེ་ནི་དེ་གི་དེའི་ཧར་གཉིས་ཀ་དེའི་ནང་གི་ནས་དེ་གི་མཐོང་འོང་ནི་ཟིག་གོ་འོང་ནི་རེད། དེ་གི་རྡུལ་དེ། དེ་གི་དེ་ཟིག་གི་དེ་གི་རྡུལ་དེ་དེ་གི་དེ་ང་ཞིག་གི་མཐོང་བ་ལྟ་བུ་ཁུར་གེ་དེ་གི་རྡུལ་རི་ལི་དེ་མོ་ཟིག་ཡིན་ནི་བཟུང་སྟེ། གང་ལྟར་དེ་གི་དེ་ཤེལ་ཁང་གཉིས་པོ་ནས་ནི་གཅིག་གི་ནང་མ་གཏོགས་གཉིས་ཀྱི་ནང་ནས་ཡོང་དོན་ཟིག་རྩ་བ་ནས་ཡོད་ནི་མ་རེད། ཡིན་ནའང་ཧར་རྒྱབ་ན་རྟ་སྐད་བཞག་འོང་ནི་དེ་གཉིས་ཀྱི་ནང་གི་མཐོང་འོང་གི་གང་གི་གོ་འོང་འདྲ། དེ་གི་དེ་རིགས་ཁྱེར་འོང་དུས་འོ་ད་རྡུལ་དེ་ཁུར་གེ་ངོ་མ་བོ་དང་གཉིས་ཀྱི་རིགས་ཀྱི་འདྲ་བོ་ད་འདི་རེད། ད་ནི་ད་ད་རུང་འདིའི་ར་ལག་རིགས་ཚེ་ཡ་ལག་དེ་ཚོ་ལ་ཡང་འདི་ཁྱིམ་དུ་གང་འདོད་ན་གོ་ས་མ་གི་ཟེར་བོ་འདིར་ཟེར། ཚར་རོ་ཟེར་བ་གི་ད་ལྟ་ཡིན་ན་ཐང་དུ་ངོ་མེད། མྱི་ཚོ་དུ་ང་ཆ་གི་འདི་རིགས་ཧར་བུད་སོང་ན། མྱི་བུད་སོང་ན་དེ་རྒྱབ་གི་རླུང་དུ་དུ་བཟོ་ཐོན་ནས་ཁྱེར་འོང་ག་མྱི་རྒྱབ་ན་རླུང་བ་ཁ་ཧ་ལམ་དེ་ཡ་བ་འདྲ་འདྲ། དེ་མོ་ཟིག་ཡིན་ན་ཐང་ཐང་ཞིབ་གི་བལྟས་ཀྱང་ན་དངོས་པོ་ཟིག་རྒྱུ། འདི་ཁ་སང་ང་ཞིག་གི་ལྟ་རྒྱུ་བོ་འདི་ངས་བལྟས་ན་ཧ་ལས་པ་དོན་དག་ཆེན་པོ་རེད། དེ་ང་ཞིག་གི་ངོ་མའི་བདེན་མེད་ཟེར་རྒྱུ་བོ་འདི་ཞིག་གི་ཐོག་ནས་ཧ་ལས་པ་ཡག་ཡོང་ཐུབ་ནི་འདྲ་ཟེར། འོ་དེ་འདི་ཞིག་གི་ཐོག་ནས་རེད། ཐབས་ཤིག་ང་མ་སེམས་ཀྱི་ཐོག་དེ་གི་ཆེ་མིན་འདི་ཞིག་ག་གོ་མ་ནམ་སྤྱི་ཚོགས་དངོས་པོ་དེ་ད་ཅིག་བདེན་པ་མེད་ནི་བོ་ད་ཁྱད་པར་དུ་ད་རེས་འགྲོས་གི་ཐོག་ནས་ཁྱེད་རྣམ་པས་དེ་གོ་དགོས་འདྲ། དེ་གི་འགྲོས་གི་ཐོག་ནས་དེ་གི་མགྱོགས་མི་མགྱོགས་གི་ཐོག་ནས་དེ་གི་འཇིག་རྟེན་འདི་བདེན་མི་བདེན་འདི་ད་རེས། དེ་ལོག་ཟླ་བ་ནོར་འཇིག་རྟེན་འདི་བདེན་མི་བདེན་འདི་དག་ཐམས་ཅད་ཡོངས་སུ་རྫོགས་པའོ། དཔེར་ན་ང་ཅིག་གི་ལྕགས་འོར་འོར་ཟིག་གི་ཁྱེར་འོང་འདི་རིགས་བཞག་བཞག་ནི་དེ་དང་འགལ་མེད་གཉིས་ཀ་དག་བདེན་མི་བདེན་གི་རྒྱུ་མཚན་འདི་ཆི་རེད་ཟེར་ན། དག་གཉིས་ཀི་དག་ད་རེས། འདི་འགྲོས་མགྱོགས་མི་མགྱོགས་དག་མཐོང་མི་མཐོང་དེ་མ་གཏོགས་པའི་མགྱོགས་མི་མགྱོགས་གཉིས་ཀི་དག་ནི་མགྱོགས་པ་མཐོང་མི་མཐོང་མ་གཏོགས་པ་གཞན་པ་ཅིག་ཅར་དེ་གཉིས་ལ་དོན་གི་ཐོག་ན་བདེན་འཛིན་མེད་ཀྱི་ལོག་ཟླ་བ་འགྲོ། དེ་ཚོའི་སྐོར་དུ་དུ་ང་ཞིག་གིས་དེ་ཚོ་ལ་ཞིབ་མོ་བཀོད་ཁྱེར་འོང་ནི་ཡིན་ན། དེ་གི་རིག་པའི་གཞུང་ལུགས་ཀྱི་ཐོག་ནས་ད་དངོས་པོ་འདི་ཚོ་ངོ་མའི་སྒྱུ་མ་རྨི་ལམ་འདྲ་བོ་ཡིན་ནོ་ཧ་ལས་པ་རྩ་མོ་གོ་ནི་རེད། ནང་ཆོས་ཀྱི་ཁུར་གི་ལམ་ཟིག་ལས་ཡིག་བཞག་འདྲ་དེ་གི་སར་བསྒྱུར་བཅོས་བསྒྱུར་བཅོས་ཀྱི་གོ་འདྲེ་ནི་མི་དེ་གི་དེ་མིན་ན་ནང་ཆོས་ཀྱི་བཤད་ལུགས་དེ་མེད་ན་ད་ཡང་ཚན་རིག་པ་རྐྱང་བ་འདྲ་བོ་འདི་ད་ཁུར་ཅིག་གི་ཡང་དེ་ཞིག་གི་སྐོར་དུ་འདང་རྒྱག་གི་ཡོད་ས་མ་རེད། དེ་གི་དེ་མོ་གཏིང་ཟབ་མོ། ད་ཚན་རིག་པ་ན་ན་དགའ་བོ་དག་འདི་མགོ་འདི་རིམ་བྱ་རེ་ཟླ་བོ་ནི་བཟོ་བ་ཨ་ཤི། འོ་དག་ཁ་ཀྱག་ཀྱོན་མར་དག་དེ་ཁ་ཀྱག་ཀྱོན་མར་དག་དེ་འཛམ་བུ་གླིང་གི་ཚན་རིག་པ་དག་ཅང་སྐད་གྲགས་ཆེ་ཤོས་རེད། དག་དེ་ཅན་པོ་ད་ནང་སྐྱིད་དག་འདི་ཧ་ལས་པ་གི་ནི་སེམས་ཁྲལ་ཆེ་ས་བོ་དེ་དག་ད་འདི་འཕྲུལ་ཆས་གི་མྱི་འདྲ་མི་འདྲ་མང་བོ་ལས་ཡོང་དགོས་ནི་རེད། འཕྲུལ་ཆས་གི་མི་ཧ་ལས་པ་འདྲ་མི་འདྲ་མང་བོ་ལས་ཡོང་དགོས་ནི་རེད། ད་ལྟ་རེད། འཕྲུལ་ཆས་གི་མི་འདྲ་མི་འདྲ་ལས་ཁྱེར་འོང་ད་ནི་དག་མཐའ་མ་སྔ་མ་དག་ཁུར་ཆ་གི་ད་དེ་ན་འཕྲུལ་ཆས་གི་མི་ཆ་ག་ལ་རྣམ་ཤེས་སྐྱེ་ཡོང་ནི་རེད་ཟེར་དེ་ཐོག་ཧ་གོ་འདྲི་ད་དེ་ད་ཅང་སྐྱེ་ས་མ་གི་ད་ནི་དག་འཕྲུལ་ཆས་གི་མི་དེ་མོ་འདྲ་མི་འདྲ་མང་བོ་ལས་ཁྱེར་འོང་བ་ལོང་དེ་ཆ་ག་རུ་ཁྱབ་བརྡལ་གི་ལོག་དེ་འཇིགས་སྐུལ་རིང་ལུགས་པའི་མ་འོངས་པ་ལ་ལོ་20་30་ཟིག་གི་ནང་ལ་འདིའི་རྡུལ་ཕྲན་གི་ལག་ཤེས་དེ་ཆ་ག་འཇིགས་སྐུལ་རིང་ལུགས་པའི་ལག་འགྱོ་གི་ཉེན་ཁ་ཡོད་གི་ཟེར་བོ་ནི་དག་དེ་གན་ཆ་གི་ལག་སོང་དེ་གན་ཆ་གི་དེ་གོ་ཚར་དུས་དེ་གན་ཆ་ག་ནི་མཆོད་རྒྱར་བཞག་ཟིག་ཅིག་ཐེ་ཚོམ་ཡོད་ཡག་གཉིས་ཐེ་ཚོམ་ཡོད་མ་དེ་ཡིན་ཟིག་གི་ནི་དེ་དེའི་ལག་རྩལ་དེའི་ནང་སོང་དུས་དེ་ནས་དེ་ཚང་མ་མ་ཁ་ཁ་ཡི་ཐ་མ་སྔ་མ་དེ་ད་རེས་ ད་ན་ནིང་ཤི་སོང་རེད། དེ་འཇའ་རེ་དོ་ནི་ཅན་པོ། དེ་ཡིན་སེམས་ཁྲལ་ཆེ་ཤོས་དེ་དེ་ཡིན་གོ་ནི་རེད། དེ་ཅང་ཡིན་ན། འཕྲུལ་ཆས་གི་མོ། ད་རེད། འཕྲུལ་ཆས་གི་མྱི་དེ་གི་ད་མྱི། དཔེར་ན་འཕྲུལ་ཆས་གི་མྱི་དེ་གི་མྱི་གསར་སྐྱེས་གི་འཕྲུལ་ཆས་གི་མྱི་ལས་ན་སྦྲང་བུ་ཟིག་འདྲ་བོ་ཡོད་ནི་མ། སྦྲང་བུ། སྦྲང་བུ་འདྲ་ཟིག་ལས་དེ་སྦྲང་བུ་འདྲ་བོ་དེ་གི་ད་རིང་ཕུར་རེ་ཁྱེར་འོང་ད་བརྒྱ་སྟོང་གྲངས་མེད་པ་ཕུར་རེ་ཁྱེར་འོང་། དཔེར་ན་དམག་ཅང་ཁྲི་ཕྲག་མང་བོ་ཟིག་ཡོད་ན་དེ་སྦྲང་བུ་འདྲ་བོ་དེ་ཐོག་ཞིག་མངགས་ད་འདི་དེ་གི་དེ་ཚང་མ་མྱི་ཐོག་བ་བས་ཁྱེར་འོང་ས་ས་ཅིག་གི་མྱི་ཚང་མ་བསད་རྒྱུ་ཀྱི། ཉི་མ་ཏག་ཏག་ལས་ཡོང་ནི་རེད་ད། ད་ལྟ་ཉེན་ཁ་ཆེ་ཤོས་དེ་དེ་རེད། ད་དེ་མོ་འདྲ་ཡིས་དེ་མོ་ལས་དེ་འཕྲོ་མྱིའི་ལུས་པོ་དེ་ཆ་ག་བསྒྱུར་རེད། མྱིའི་ལུས་པོ་བསྒྱུར། ཕྱི་ཚོ་བོ་ཟ་ཀྱི་བསྒྱུར། དེ་འཕྲོ་དེ་དག་ད་རེད་དག་མཚོན་ཆ་འདྲ་མི་འདྲ་མང་བོ་ལས་དེ་རིགས་དག་ད་ཚང་མ་དེ་རིགས་མ་ཁ་བསད་འགྱོ་རེད། ཚན་རིག་འདི་མཐའ་བཞི་སྔ་མ་ནི་ཚན་རིག་དེ་འཛམ་བུ་གླིང་གི་ཉེས་ཅན་གྱི་ལོག་འགྱོ་སེམས་ཐག་རེད། མཐའ་བཞི་སྔ་མ། དེ་མོ་རེད་རྣམ་པ་ཚོ།